ཨོ་ད་ང་ཚོ་ཁ་སང་གི་མཚམས་དེ་འདི་རེད་ཤག་སངས་རྒྱས་ལ་ཡ་ད་སངས་རྒྱས་ཀྱིས་མར་གསུངས་བྱས་ནས་རྒྱལ་པོ་ཡར་དྲི་བ་ཞུས་ཡོང་དུས་ག་ལ། དེ་རེད་ད། འཁོར་བ་མི་རྟག་པ་ག་རེ་རེད་ཟེར་ཆོག་རོ། འཁོར་བ་ཟེར་དེ་མི་རྟག་པ་གང་འདྲ་རེད་ཟེར་ད། མི་རྟག་པ་དེ་ག་རེ་གྲུབ་རེད། སྣོད་ཀྱི་འཇིག་རྟེན་མི་རྟག་པ། བཅུད་ཀྱི་འཇིག་རྟེན་སྣོད་ཀྱི་ད་སྣོད་ཀྱི་ཕུང་ད་ཅིག་སྣོད་ཀྱི་རེད་བ། སྣོད་ཀྱི་འཇིག་རྟེན་མི་རྟག་པ་དང་བཅུད་ཀྱི་སེམས་ཅན་མི་རྟག་པ་བྱས། ད་ཁ་སང་ང་ཚོ་སྣོད་ཀྱི་འཇིག་རྟེན་མི་རྟག་པ་དེ་འགྲོ་ནས་དེ་ནས་བཅུད་ཀྱི་སེམས་ཅན་མི་རྟག་པ་ཡིན་པ་སྒྲུབ་པའི་སྐབས་ལ་སླེབས་བསྡད་ཡོད་རེད། བཅུད་ཀྱི་སེམས་ཅན་མི་རྟག་པ། ད་དེ་ཡིན་དུས་ཤོག་གྲངས་དེ་འདིར་འདུག་ཤོག་གྲངས་དགུ་པ་རེད་དོ། ཤོག་གྲངས་དགུ་པ། བཅུད་ཀྱི་སེམས་ཅན་མི་རྟག་པ་སྒྲུབ་པའི་སྐབས་ལ་ད་དེ་ནས་མར་འཕྲོས་ཡོང་དུས་ག་ལ་ཤོག་གྲངས་དགུ་པའི་གི་མ་གི་གཤམ་དེ། ད་གཤམ་ནས་ཡར་བརྩིས་པའི་ཡིག་ཕྲེང་གཅིག་གཉིས་གསུམ། དེ་གསུམ་དེ་གཤམ་ནས་ཡར་བརྩིས་པའི། འོག་ནས་ཡར་བརྩིས་པའི་ད་ཡིག་ཕྲེང་གཅིག་གཉིས་གསུམ། དེའི་བར་དུ་དེ་ལ་བཞི། ད་བཞི་པའི་སྒང་ལས་དེ་རོ། རྩ་བ་དེ། རྩ་བ་བཞི་པ། ད་བཞི་པའི་སྒང་ལས་ཡང་ཡིག་ཕྲེང་ཡར་འོག་ནས་བརྩིས་པས་ན། དེ་དུ། བྱ་དང་ཁྱི་སྤྱང་ལ་སོགས་རྣམས་ཀྱིས་ཟ། ད་བྱས་ཙང་ང་ཚོ་ཉེ་བར་ལེན་པའི་ཕུང་པོ་ཟེར་ཡ་དེ་ལ་ཞེ་པོ་ཅིག་གཅེས་སྤྲས་བྱས། ཞེ་པོ་ཅིག་ཆགས་ཞེན་བྱས་བསྡད་པས་ན་མཐའ་མ་དེ་ལ་འགྲོ་ས་དེ་སེམས་ཅན་གཞན་གྱིས་ཟ་ཡག་གི་ལོངས་སྤྱོད་ཡག་གི་ཟས་རེད་མ་གཏོགས་སོ་སོ་ལ་གང་ཕན་ཐོགས་མི་འདུག་རེད་བ། སྐྱེ་བ་ཕྱི་མ་ཕན་ཆད་ནས་ཕན་གང་ཐོགས་མི་འདུག་ཟེར་བ། ད་ཟ་འགྲོ་གི་རེད། བསྙེན་བཀུར་བས་ཀྱང་འཆི་བདག་སྲིན་པོ་འཕྲོག་ད་རེད་བ། ད་ང་ཚོ་ལུས་དེ་ལ་མགོ་བསྐོར་ནས་ད་བསྙེན་བཀུར་ཞུ་གི་ཡོད་རེད་བ། བསྙེན་བཀུར་ཞུ་ཡ་དེ་ད་བསྙེན་བཀུར་ཞུ་ས་ཡོད་ན་མེད་ན་ང་ཚོ་གི་སོ་སོ་གི་ད་རྒྱུད་ཀྱིས་བསྡུས་པའི་ཕུང་པོ་དེ་ལ་ཞུ་བསྡད་ཀྱི་ཡོད་རེད། ཞོགས་པ་ནས་དགོང་དག་བར་དུ་དེ་ལ་གོས་གཡོག་ཡ་ཡིན་ནའི་འདྲ་ཟས་སྤྲད་བསྙེན་བཀུར་ཞུས་བསྙེན་བཀུར་མགོ་བསྐོར་ནས་ད་དེ་ལ་བྱ་ར་བྱེད་དེ་ཡོད་རོ། བྱ་ར་བྱེད་པའི་མཐའ་མ་དེ་ལ་སྲིན་པོ་འཆི་བདག་སྲིན་པོ་འཕྲོག་སྲིན་པོ་ལབ་དུས་མི་ཟ་མཁན་ཟེར་གྱི་ཡོད་རེད། མི་ཟ་མཁན། མི་ཟ་མཁན་གྱི་དེ་མིང་དེ་ལ་སྲིན་པོ་ལབ་འདུག་ད་དེ་འཆི་བདག་དེ་ད་སོ་སོ་སྲོག་འཕྲོག་གི་ཡོད་རེད། ལུས་དེ་ནས་དེ་ནས་ལུས་དང་རྣམ་ཤེས་གཉིས་ཁ་ཁ་བཟོ་མཁན་དེ་འཆི་བདག་རེད་བ། འཆི་བ་ཟེར་མཁན་དེ་རེད་བ། འཆི་བདག་གིས་འཕྲོག་མཁས་པས་སྨོད་ཅིང་བླུན་པོས་ཆགས་པས་གནས་ས། མཁས་པ་རྣམས་ཀྱིས་ང་ཚོ་ཉེ་བར་ལེན་པའི་ཕུང་པོ་ཟེར་གྱི་ཡོད་རོ། མཁས་པ་ལབ་དུས་ག་རེ་རེད་ད། ཉེ་བར་ལེན་པའི་ཕུང་པོ་གི་གནས་སྟངས་དེ་ཇི་མ་ཇི་བཞིན་མཁྱེན་མཁན་མཁས་པ་སོགས་ཀྱིས་དེ་ནས་ཉེ་བར་ལེན་པའི་ཕུང་པོ་ལ་སྨོད་ཟེར་དུས་ད་སྨད་པ་བྱེད་ཡ་དེ་ཆོ་ཡོད་མ་རེད་རེད་བ། དེ་ལ་ཡ་ཆགས་ཞེན་བྱས་ན་སྙིང་པོ་ཡོད་མ་རེད་ཟེར་མཁན་དེ་སྨད་ར་བྱེད་ཡ་བྱེད། བླུན་པོ་ཆགས་པའི་གནས་རེད་བ། བླུན་པོ་ཟེར་དུས་ད་གང་ཡང་མི་ཤེས་མཁན་གཅིག་གི་ཆགས་པ་གཅིག་ཡོད་རེད། ལུས་དེ་ཆགས་པ་བྱེད་སའི་གི་གནས་འདྲ་བོ་ཡང་དག་པ་བརྩི་ཡ་གི་གནས་འདྲ་བོ་དེ་ཕུང་པོ་དེ་ལ་བྱེད་བསྡད་ཀྱི་ཡོད་རེད། མཁས་པས་ནི་དེ་སྐྱོན་དུ་བཏགས་ཡོད་རེད། སྐྱོན་དུ་བཏགས་ནས་དེ་ལས་གྲོལ་ཡག་གི་ཐབས་ཤེས་གནང་གི་ཡོད་རེད། དེ་བས་ཟེར་བ། མཁས་པས་སྨོད་ཅིང་བླུན་པོ་ཆགས་པས་ནི། དེ་བས་མཁས་པ་སུ་ལ། དེ་བས་མཁས་པ་ལུས་ལ་སུ་ཞིག་ཆགས་ས། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་རྒྱུ་མཚན་མཁས་པ་དང་བླུན་པོ་གི་རྒྱུ་ཁྱད་པར་དེ་འདྲ་ཡོད་པ་ཡིན་དུས་མཁས་པས་ཀྱི་ལུས་ལ་ཆགས་པ་སུ་ཡང་བྱེད་ཀྱི་མ་རེད། རེད་བ། མཁས་པ་སུ་ཡིན་ན་མཁས་པ་ཡིན་ཚར་བའི་རྗེས་ལ་ལུས་ལ་ཆགས་པ་བྱེད་ཀྱི་མ་རེད། ལུས་ལ་སུ་ལ་ག་རེ་ཟ། དེ་བས་མཁས་པ་ལུས་ལ་སུ་ཞིག་ཆགས་སམ། ལུས་ཀྱི་ཆེད་ནི་ཡ་ང་འཇུག་མི་བྱ་ས། ད་ང་ཚོ་ལུས་ཀྱི་ཆེད་དུ་དཀའ་ལས་རྒྱག་རྒྱུ་ཡོད་མ་རེད། ང་ཚོ་དཀའ་ལས་ག་རེ་རྒྱག་པ་ཟེར་ན་སྐྱེ་བ་ཕྱི་མ་ཕན་ཆད་ལ་ཡ་ད་ཅིག་འཁོར་བ་ལས་མ་སྐྱེ་ཡ་གི་རབ་བྱུང་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ། དེ་མ་བྱུང་ནས་ཐར་པའི་གོ་འཕང་ཐོབ་ཡ། དེ་མ་བྱུང་ནས་སྐྱེ་བ་བརྒྱུད་ནས་ད་བདེ་འགྲོ་ཡག་པོ་ཅིག་ཐོབ་པའི་ཆེད་དུ་དཀའ་ལས་རྒྱག་དགོས་རེད་མ་གཏོགས་ཚེ་འདི་གའི་ལུས་དེ་ལ་ཞེ་པོ་ཅིག་གཡོག་པོ་རྒྱུག་བསྡད་ན་དགོས་པ་ཡོད་མ་རེད། ཐ་མ་དེ་ལ་ལུས་དེ་ཕན་ཆད་ཐོགས་མ་རེད། རེད་བ་ཡ། ང་ཚོ་འཆི་འགྲོ་བའི་སྐབས་དེ་ལ་ལུས་དེ་ང་ཚོ་ལ་ཁྱོད་ཀྱིས་ངའི་མི་ཚེ་འདིའི་ནང་ལ་ཁྱོད་ལ་ང་ལ་ཡག་པོ་བྱས་སོང་ཚུལ་གཅེས་སྤྲས་བྱེད་མཁན་ཅིག་ཡོད་མ་རེད་བ། བསམ་བློ་བཏང་མཁན་ཅིག་ཡོད་མ་རེད་བ། དེ་འདྲ་ཡིན་ཙང་ད་ག་རེ་བྱེད་དགོས་རེད་ལབ་ན་དེ་ལ་གླ་ལེན་གོས་ལེན་བྱིན་ནས་སུས་ཟ། ད་ང་ཚོ་ལུས་དེ་ལ་ང་ཚོ་ཡིན་ན་དེ་རེད་བ། གླ་སྤྲད་ཀྱི་རེད་བ། ལས་ཀ་བསྐུལ་ནས་གླ་སྤྲད་ཀྱི་རེད་བ། སེམས་ཅན་ད་མི་གཞན་པ་ཡིན་ན་ལས་ཀ་སོ་སོ་ལས་ཀ་འདྲ་བོ་བྱེད་དགོས་ཡིན་ན་དེ་ལ་ལས་ཀ་བསྐུལ་གླ་སྤྲད་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་ལུས་རྟེན་ཕུང་པོ་དེ་གླ་ལེན་འདྲ་བོ་སྤྲད་བྱས་ནས་གོས་གཡོག་ཟས་སྤྲད། དེ་ནས་ལས་ཀ་བསྐུལ་ཡ་དེ་རེད་ད། ལས་ཀ་བསྐུལ་ཡ་ཅིག་ང་ཚོ་ཡིན་ན་མི་གླ་སྒྲིག་མཁན་གྱི་མི་གླ་སྒྲིག་གི་རེད་བ། མི་གླ་སྒྲིག་དུས་མི་དེ་ལ་ཁ་ལག་སྤྲད་གོས་ཅིག་གོས་དེ་སྤྲད་དེ་ནས་ཉི་མ་ཉིན་གང་ལས་ཀ་བྱེད་འཇུག་གི་རེད་བ། དེ་ལ་ཞེན་ཆགས་བྱེད་ཀྱི་མ་རེད་བ། གཡོག་པོ་དེ་ལ་ཞེན་ཆགས་བྱེད་ཀྱི་རེད་བས། བྱེད་ཀྱི་མ་རེད་བ། ད་གཡོག་པོ་དེ་ལ་ངས་ཁ་ལག་སྤྲད་ཀྱི་ཡོད་རེད། ངས་གོས་སྤྲད་ཀྱི་ཡོད་རེད། ཁོ་ལས་ཀ་བྱེད་ཡིན་ད་ཡིན་ཟེར་གྱི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་ང་ཚོའི་ལུས་དེ་ལ་ཁ་ལག་སྤྲད་གོས་གཡོག་ནས་ལས་ཀ་བྱེད་འཇུག་གི་རེད། ལས་ཀ་ག་རེ། ད་དགེ་བ་བསག་ཡ་དེ་རེད་བ། ལུས་ཀྱི་ཕྱག་འཚལ་མཆོད་པ་འབུལ་དཀོན་མཆོག་ལ་མཆོད་པ་འབུལ་ཡ་དེ་འདྲ་བྱེད་དགོས་རེད་གསུངས་རེད་བ། བྱས་ནས་སུ་ལུས་ཀྱི་ཕན་ཕྱིར་ཟ། ཡུན་གྱི་ཕན་ཕྱིར་བསོད་ནམས་གསོག་ཏུ་འཇུག་ཟ། ད་ལྟ་རེད་བ། ང་ཚོ་དེ་སྤྱོད་འཇུག་ནང་ལ་ཡོད་རེད། ད་ལྟ་འདི་རྩ་བ་དེ་ཚིག་འདྲ་མ་རེད་མ་གཏོགས་དོན་དག་ལ་ལུས་ལ་ཤ་ཞེན་མ་བྱེད། ལུས་དེ་ཚེ་འདི་གའི་གི་ཅིག་གི་ལུས་རྟེན་རེད་མ་གཏོགས་སྐྱེ་བ་བརྒྱུད་ནས་ཕན་ཐོགས་གང་ཡོད་མ། ད་དེ་ལ་གཡོག་པོ་བསྐུལ་དགོས་རེད། གཡོག་པོ་བསྐུལ་སྟངས་ག་འདྲ་རེད་ཟེར་ན་ཟས་སྤྲད་གོས་གཡོགས་ནས་སྤྲད་དགོས་རེད། གཡོག་པོ་བསྐུལ་དགོས་རེད། ཞེན་ཆགས་མ་བྱེད། བདག་པོ་རྒྱག་དགོས་རེད་གསུངས་རེད་བ། ཡིན་ནའི་ང་ཚོས་ལུས་ལ་བདག་པོ་མ་བརྒྱབ་པའི་གཡོག་པོ་ཡིན་ན་དེ་ཨང་སྲོག་ སྲོག་གནས་ཀྱི་མ་རེད་བ། སྲོག་མ་གནས་ན་གང་ཡང་ཕན་ཐོགས་མ་རེད་བ། ལུས་གནས་ཡག་གི་ཆེད་དུ་ལུས་དེ་ག་རེ་ཆེད་དུ་གནས་དགོས་རེད་ཟེར་ན། སྐྱེ་བ་རྒྱུན་གནས་དང་ཕན་བདེ་སྐྲུན་ཡག་གི་ཆེད་དུ་ལུས་ཡག་པོ་གནས་ཡག་ཆེད་དུ་བདག་པོ་རྒྱག་དགོས་རེད། ཡིན་ནའི་ཞེན་ཆགས་མ་བྱེད་ཟེར་དེ་འདྲའི་དབྱེ་བ་ཕྱེ་ནས་གསུང་གི་རེད། དེ་ཡིན་དུས་ད་དེ་དོ། ཡུན་གྱིས་ཕན་ཅིང་བསོད་ནམས་གསོག་ཏུ་བཅུག་ཟེར། བསོད་ནམས་གསོག་ཏུ་བཅུག་ལབ་དུས་འཇུག་པ་པོ་རང་ཉིད་རེད། ལུས་ལ་གསོག་བཅུག་ད་འཇུག་པ་པོ་གང་ཟག་རེད་བ། སོ་སོ་རེད་བ། ད་ལས་ཀ་བྱེད་མཁན་འདྲ་བོ་ལུས་ཀྱིས་བྱེད་དགོས་རེད་བ། ཁ་ནས་འདོན་ཡ་དང་ལུས་ཀྱིས་ཕྱག་འཚལ་བ་དང་ལུས་ཀྱིས་སྐོར་བ་འགྲོ་ཡ་དེ་ཚོ་གང་ག་ལུས་ཀྱིས་བྱེད་དགོས་རེད་མ་གཏོགས་བྱེད་པ་པོ་དེ་བསྐུལ་དགོས་ཀྱི་ཡོད་རེད། བྱེད་བཅུག་དགོས་ཀྱི་ཡོད་རེད། དེ་འདྲས་བྱེད་དུ་བཅུག་དེ་ནས་ས། བདག་ནི་གྲོགས་ནི་དགེ་སྡིག་གཉིས་ལས་མེད་ས། ད་གྲོགས་པོ་ངོ་མ་བྱེད་རོགས། སོ་སོ་མཉམ་དུ་ལ་སྐྱེ་བ་བརྒྱུད་ནས་མར་འགྲོ་རོགས་འདྲ་བོ་དེ་སྡིག་པ་དང་དགེ་བ་དེ་མ་གཏོགས་ཡོད་མ་རེད། ཕུང་པོ་དེ་ཡོད་མ་རེད། རེད་བ། ཕུང་པོ་དེ་ང་ཚོ་བཞག་ཞིག་འགྲོ་གི་འདུག་སུ་ཡིན་ནའི་ང་ཚོ་མཐོང་ཆོས་རེད་བ། ཕུང་པོ་བཞག་ནས་ད་ཤི་འགྲོ་གི་ཡོད་རེད། མི་གང་ག་ལོ་ཤི་སོང་ཟེར་དུས་ཕུང་པོ་བཞག་ཞིག་འགྲོ་གི་ཡོད་རེད་བ། ཕུང་པོ་དེ་ཉི་མ་ནམ་ཤི་མེ་ལ་བརྒྱབ་བཞག་གི་འདུག་དེ་ཡིན་དུས་ག་ལ་ད་སོ་སོ་མཉམ་དུ་ལ་ཡོད་མཁན་སུ་རེད་ལབ་ན། བདག་གི་གྲོགས་ནི་དགེ་སྡིག་གཉིས་ལས་མེད་ས། སོ་སོ་མཉམ་དུ་ལ་ལུས་དང་གྲིབ་མ་བཞིན་དུ་སོ་སོ་ག་པར་སླེབས་ན་དེར་སླེབས་སྡོད་མཁན་གྱི་གྲོགས་པོ་དེ་ག་རེ་རེད་ཟེར་ན་སྡིག་པ་དགེ་བ། སྡིག་པ་ཡག་མང་པོ་ཡོད་ན་ནི་སྡུག་བསྔལ་མྱོང་གི་རེད། དགེ་བ་ཡག་པོ་ཡོད་ན་ད་བདེ་བ་ཐོབ་ཀྱི་ཡོད་རེད་བ། གཉིས་ལས་མེད་ས། དེ་ཡང་མཐོ་རིས་ཐར་པའི་དེ་ཡང་ས། དགེ་བ་མཐོ་རིས་ཐར་པའི་རྒྱུ། ད་དགེ་བ་འདྲ་པོ་བསགས་ཡོད་ན་ནི་རང་ཉིད་ཀྱི་སྐྱེ་བ་སྔོན་མ་ལ་ད་ཚེ་འདི་ག་ལ་ཡིན་ན་དགེ་བ་འདྲ་པོ་བསགས་ཡོད་ན་སྐྱེ་བ་ཕྱི་མ་མཐོ་རིས། མཐོ་རིས་དང་དེ་ནས་དེ་ལས་ཀྱང་གཅིག་གི་ཡར་ལམ་ག་རེ་ཟེར་བ་ད། མི་རྟག་པ་དང་བདག་མེད་པ་དང་དེ་འདྲས་ཀྱི་གནས་ལུགས་འདྲ་པོ་བསྒོམས་པའི་དགེ་རྩ་བསགས་ཡོད་ན་ནི་ཐར་པ་ཐོབ་ཀྱི་རེད། དེ་མིན་པ་ད་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་བཟང་པོ་བསྒྲུབས་བཞག་པ་ཅིག་ཡིན་ན་མཐོ་རིས་ཐོབ་ཀྱི་རེད། མཐོ་རིས་ཟེར་དུས་སྐྱེ་བ་དེ་རེད། ད་ལྷ་དང་མིའི་གོ་འཕང་རེད་བ། ཚེ་འདི་ལ་ཡང་ལུས་རྟེན་འདི་ལ་བརྟེན་པའི་དགེ་བ་དེ་གཅིག་གི་དགེ་བ་བཅུ་གྲུབ་ཡོད་ན་ནི་མཐོ་རིས་ཐོབ་ཀྱི་རེད་ཟེར་ལ་རེད། དེ་ནས་དེ་གི་ཡང་གི་ས་ལམ་གྱི་རིམ་པ་འདྲ་བོ་ཅིག་སྐྱེས་བྱས་ནས་ད་ག་རེ་ཟེར་དགོས་རེད། ད་ང་ཚོ་ནི་ཆོས་དཀོན་མཆོག་ཟེར་ཆོས་རེད་བ། མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཁ་སང་ང་ཚོ་ཆོས་ཀྱི་སྡོམ་བཞི་བཤད་ཡིན་པ། དེའི་ནང་ནས་བདག་མེད་པའི་གནས་ལུགས་འདྲ་བོ་སྒོམ་བྱས་ནས་བསོད་ནམས་བསགས་ཡོད་ན་ནི་ཐར་པ་ཐོབ་པའི་རྒྱུ་འགྲུབ་ཀྱི་རེད། འཁོར་བ་ལ་སྐྱོ་བ་སྐྱེས། ཐར་པའི་ཡོན་ཏན་མཐོང་བའི་ཐོག་ནས་དེའི་རྒྱུ་བསགས་ཡོད་ན་ནི་ཐར་པ་ཐོབ་ཀྱི་རེད། ད་དེ། དེ་ཡང་དགེ་བ་མཐོ་རིས་ཐར་པའི་རྒྱུ་ས། སྡིག་པ་ངན་སོང་སྡུག་བསྔལ་འབྱུང་བའི་རྒྱུ་ས། ད་ལྟ་རེད་བ། དགེ་བ་དེ་མཐོ་རིས་དང་ཐར་པ་ཐོབ་པའི་རྒྱུ་འགྲོ་ཡ་གཅིག་རེད་བ། སྡིག་པ་དེ་ངན་སོང་གསུམ་གྱི་སྡུག་བསྔལ་འབྱུང་བའི་རྒྱུ་རེད། བྱས་ཙང་ད་སྡིག་པ་དང་དགེ་བ་གཉིས་དེ་སོ་སོ་མཉམ་དུ་ཡོང་གི་ཡོད་པ་ཡིན་དུས་ད་སོ་སོ་དགེ་བ་བསགས་ཡོད་ན་མཐོ་རིས་ཐོབ་ཡ། དགེ་བ་ཡང་དག་པ་འཇིག་རྟེན་ལས་འདས་པའི་གི་ད་འཇིག་རྟེན་ལས་འདས་པའི་དགེ་རྩ་བསགས་ཡོད་ན་ནི་ཐར་པ་ཐོབ་ཡ། འཇིག་རྟེན་པའི་དགེ་རྩ་བསགས་ཡོད་ན་ནི་འཇིག་རྟེན་པའི་ལྟ་བ་འཇིག་རྟེན་པའི་ལྟ་བའི་ཀུན་ནས་བསླངས་ནས་དགེ་རྩ་བསགས་ཡོད་ན་ནི་མཐོ་རིས་ཐོབ་ཡ། ར་དེ་འདྲས་གསུང་གི་ཡོད་རེད། འདི་བྱས། དེ་ནས་མ་ཤི་བར་དུ་ལུས་ནི་མི་རྟག་སྟེ་ས། ད་ལྟ་རེད་བ། ང་ཚོ་མ་ཤི་བར་དུ་ཟེར་དུས་སྐྱེས་ནས་མ་ཤི་བར་དུ་ལུས་དེ་མི་རྟག་པ་རེད་བ། ད་འགྱུར་བ་འགྲོ་བ་དེ་མཐོང་ཆོས་རེད་བ། ང་ཚོ་འགྱུར་བ་འགྲོ་གི་ཡོད་རེད་བ། སྐྱེས་ཤི་བར་དུ་དེ་ལ་ད་ང་ཚོ་འགྱུར་བ་འགྲོ་བ་དེ་ང་ཚོ་རྒ་བའི་སྡུག་བསྔལ་ཟེར་གི་ཡོད་བ། རྒ་བའི་སྡུག་བསྔལ་དེ་བར་དུ་དེ་རེད་བ། སྐྱེས་ནས་མ་ཤི་བར་གྱི་བར་དུ་དེ་ལ་ང་ཚོ་རྒ་བའི་སྡུག་བསྔལ་མྱོང་གི་ཡོད་རེད་བ། དེ་རྒ་བའི་སྡུག་བསྔལ་དང་ན་བའི་སྡུག་བསྔལ་དེ་བར་དུ་མྱོང་གི་ཡོད་རེད་བ། དེ་ཡིན་དུས་དེ་དོ་མ་ཤི་བར་དུ་ལུས་ནི་མི་རྟག་སྟེ། བུ་ཆུང་བྱིས་པ་གཞོན་ནུ་ཉིད་དུ་འགྱུར་ས། ད་ལྟ་རེད་བ། སྐྱེས་མ་ཐག་པའི་བྱིས་པ་དེ་བུ་ཆུང་དེ་བྱིས་པ་ཟེར་གི་རེད་བ། བྱིས་པ་དེ་གཞོན་ནུ་ཆགས་ཀྱི་ཡོད་རེད་བ། ད་གཞོན་ནུ་ཉིད་དུ་འགྱུར། དེ་ནས་དར་ལ་བབ་དང་དར་ཡོལ་དང་ས། དེ་ནས་ཡང་གཅིག་གིས་ལོ་15 16 17 18 ད་དུས་བ་ལ་ཡང་སླེབས་ཡོང་དུས་ག་ལ་དར་ཡོལ་དར་མ་ཟེར་གི་ཡོད་བ། དར་མ། རེད་བ། དར་མ། དེ་ནས་ཡང་30 40འི་ནང་དུ་ནི་དར་ཡོལ་འདྲ་བོ་བྱས། དེ་ནས་60འི་ནང་ལ་ནི་རྒན་པ་ཟེར་མིང་བཏགས་ཀྱི་རེད་བ། རྒན་པ། དེ་ནས་70 80ནང་ནི་ད་རྒན་ཤོས་དེ་བརྩི་གི་ཡོད་རེད་བ། དེ་དུ་དར་ལ་བབ་དང་དར་ཡོལ་དང་རྒས་པར་གྱུར་ཏེ་ལུས་ནི་མི་རྟག་ན་ས། ད་དེ་འདྲ་ཅིག་ལུས་ལ་རྣམ་འགྱུར་དེ་འདྲ་ཡོང་གི་ཡོད་ན་ལུས་མི་རྟག་པ་རེད། རེད་བ། ད་ང་ཚོ་བཅུད་ཀྱི་སེམས་ཅན་མི་རྟག་པ་གྲུབ་ཡོང་དུས། བཅུད་ཀྱི་སེམས་ཅན་གང་ཟག་དེ་མི་རྟག་པ་གྲུབ་ཡོང་དུས་ཕུང་པོ་མི་རྟག་པ་གྲུབ་ཡོང་གི་འདུག་བ། བཅུད་ཀྱི་སེམས་ཅན་མི་རྟག་པ་གྲུབ་ཡོང་དུས་ག་ལ་ཕུང་པོ་མི་རྟག་པ་གྲུབ་ཡོང་གི་རེད། དེས་ན་རྣམ་པར་གྱུར་ན་ལུས་དེ་མི་རྟག་ན་ག་རེ་ཟ། རྒས་པར་གྱུར་ཏེ་ས། ལུས་དེ་རྟག་ན་ནི། ལུས་དེ་རྟག་པ་ཡིན་པ་ཡིན་ན། ད་འགྱུར་བ་འགྲོ་ཡ་མེད་པ་ཅིག་དགོས་རེད། བྱིས་པའི་ལུས་ཡིན་ན་བྱིས་པའི་ལུས། གཞོན་ནུའི་ལུས་ཡིན་ན་གཞོན་ནུའི་ལུས་རང་བསྡད་དགོས་རེད་མ་གཏོགས་དེ་རྒས་པ། རྒན་གོག་ཆགས་པའི་ལུས་མ་ཡིན་པ། ད་རྒན་གོག་ཆགས་ཡ་མེད་པའི་སྐྱོ་གི་ཅིག་དགོས་ཀྱི་ཡོད་རེད། རྟག་པ་ཡིན་ན། ད་མི་རྟག་པ་རེད་འདུག་ཨ་ས། བྱིས་པ་དང་གཞོན་ནུ་དར་མ་དར་ཡོལ་དེ་འདྲས་ཡར་འགྲོ་གི་འདུག་ཨ་ས། ལུས་ཀྱི་ཆ་ནས། དེ་ཡིན་དུས་ད་ལུས་དེ་མི་རྟག་པ་རེད་འདུག་ཨ་ས། རེད་བ། ལུས་དེ་མི་རྟག་པ་རེད་མ་གཏོགས་རྟག་པ་མ་རེད། རྟག་པ་ཡིན་ན་གནས་སྐབས་དེ་ཉིད་གཅིག་ནས་གཅིག་ཏུ་འགྱུར་ས། རྟག་པ་ཡིན་པ་ཡིན་ན་རྟག་པ་ཟེར་དུས་ང་ཚོ་འགྱུར་བ་མེད་མགྱོགས་ཀྱི་ཆོས་ཅིག་རེད། རྟག་པ་རྒྱུན་ནས་འགྱུར་བ་མེད་མགྱོགས་ཀྱི་རྟག་པ་ཟེར་དུས་ག་ལ་སྐད་ཅིག་གི་འགྱུར་བ་རྒྱུན་ནས་མི་འགྲོ་མཁན་དེ་ལ་རྟག་པ་ཟེར་གྱི་ཡོད་རེད། དེ་འདྲའི་ལུས་དེ་རྟག་པ་ཡིན་པ་ཡིན་ན་ད་ལྟ་བྱིས་པ་ནས་གཞོན་ནུ་གཞོན་ནུ་ནས་དར་མ་དར་མ་ནས་དར་ཡོལ་ཟེར་ཡ་དེ་ཡོང་ཡ་དེ་ཡོད་མ་རེད། དེ་ཡོད་མ་རེད། གཅིག་ཏུ་འགྱུར། ལོངས་སྤྱོད་བདེ་འདོད་རྣམས་ཀྱང་མི་རྟག་སྟེ་ཟེར། ད་ལྟ་དེ་ལུས་དེ་མི་རྟག་པ་ཡིན་ན། ད་ལོངས་སྤྱོད་དེ་ཡང་མི་རྟག་པ་རེད། ལོངས་སྤྱོད་ཟེར་དུས་ང་ཚོ་བེད་སྤྱོད་བྱེད་ཡག་གི་ཟས་དང་གོས་དང་དེ་ཚོ་ཡང་མི་རྟག་པ་རེད། རེད་བ། ལོངས་སྤྱོད་ཀྱང་མི་རྟག་པ་རེད། དེ་དོ། དེ་ནས་བདེ་བ་དེ་ཡང་མི་རྟག་པ་རེད། སྡུག་བསྔལ་དེ་ཡང་མི་རྟག་པ་རེད། རེད་བ། ལོངས་སྤྱོད་ཡང་མི་རྟག་པ། བདེ་བ་ཡང་མི་རྟག་པ། སྡུག་བསྔལ་ཡང་མི་རྟག་སྟེ། དེ་ནས་དེ། ད་ང་ཚོ་དེ་ངུར་བ། དང་པོ་རྒྱུ་ཆེན་པོ་བྱས་མར་སྤྲང་པོ་ཆགས་འགྲོ་ཡ་ཡོང་གི་རེད། དང་པོ་དབུལ་པོ་བྱས་ཡར་འབྱོར་བ་ཆགས་འགྲོ་ཡ་དེ་ཡོད་རེད་བ། དེ་མི་རྟག་པ་ཡིན་པའི་རྟགས་བསྟན་གྱི་ཡོད་རེད་བ། མི་རྟག་པ་མ་ཡིན་ན། དབུལ་པོ་ཡིན་ན་དབུལ་པོ། ཕྱུག་པོ་ཡིན་ན་ཕྱུག་པོ་རང་བསྡད་དགོས་འདུག་དེ་བསྡད་ཐུབ་མི་འདུག་ང་ཚོ་མི་ཚེ་ཁོ་རང་ལྟ་དང་ཡ། ཚེ་སྟོད་ལ་རྒྱུ་ཆེན་པོ་རེད། ཚེ་སྨད་ལ་སྤྲང་པོ་ཆགས་འགྲོ་ཡ་ཡོད་རེད། ཚེ་སྟོད་ལ་དབུལ་ཞིང་ཕོངས་པ་ཅིག་ཡིན་ན་ཚེ་སྨད་ལ་རྒྱུ་ཆེན་པོ་ཆགས་འགྲོ་ཡ་དེ་འདྲ་ཡོད་རེད། རེད་བ། རྦད་དེ་སྔར་གྱི་རྒྱུ་ནང་བཞིན་གནས་ཐུབ་མི་འདུག་སྔར་གྱི་ལོངས་སྤྱོད་ནང་བཞིན་གནས་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་དེ་འདུག་བ། བཙན་ཕྱུག་དབུལ་པོ་ག་ས་བཙན་ཕྱུག་འཛོམས་པ། བཙན་ཕྱུག་འཛོམས་པ། སྡུག་ཕོངས་ཅན་དུ་གྱུར། དབུལ་ཕོངས་ཅན་ཡང་བཙན་ཕྱུག་འཛོམས་པར་གྱུར་གསུངས་འདུག་སྟེ། བཙན་ཕྱུག་ཟེར་ན་བཀའ་བཙན་པོ་ཡོད་པ། དཔེ་དབང་ཐང་ཡོད་པ། དབང་ཐང་ཡོད་པ་རེད་བ། བཀའ་བཙན་པོ་དབང་ཐང་ཡོད་པ། ཕྱུག་པོ་ཡིན་པ། དེ་འདྲའི་མཐུན་རྐྱེན་འཛོམས་པོ་ཡོད་དུས་པའི་སྐབས་དེ་ལ་ཐ་མ་རྦད་དེ་སྡུག་བསྔལ་གནས་ལ་ལྷུང་བསྡད་མཁན་ཅིག་ཡོད་རེད། དེ་ནས་ཡང་རྦད་དེ་སྡུག་བསྔལ་ཁོ་རང་མནར་བསྡད་མཁན། དབང་ཐང་མེད་བསྡད་མཁན། ཐོབ་གོ་ས་མེད་བསྡད་མཁན། རྒྱུ་དཔལ་འབྱོར་གང་ཡང་མེད་བསྡད་མཁན་ཅིག་ཐ་མ་དེ་ལ་ཡང་མི་རྦད་དེ་དབང་ཐང་ཆགས་འགྲོ་ཡ། སྟོབས་ཆགས་འགྲོ་ཡ། དེ་ནས་རྒྱུ་ལོངས་སྤྱོད་ཆགས་འགྲོ་ཡ། དེ་འདྲའི་མཐུན་རྐྱེན་འཛོམས་པ་ཡོང་གི་རེད། བྱས་ཙང་ལང་ཚོ་ལ་ཡང་དེ་ནང་བཞིན་རེད། ལང་ཚོ་ཟེར་དུས་ང་ཚོ་ལུས་ཀྱི་དེ་ཡོད་རེད་བ། ད་ལུས་ཀྱི་དར་མའི་གི་ལང་ཚོ་ཅིག་ཡོད་རེད་བ། ལང་ཚོ་ཟེར་དུས་དཔེར་ན་འདི་བཞག་ཆོག་རེད་བ། ད་བྱིས་པ་ད་གཞོན་ནུ་ལོ་18་19་དུ་བ་ལང་ཚོ་དང་ལྡན་པ་ཟེར་དུས་ལུས་ཡར་རྦད་དེ་ཅིག་ག་རེ་ཟེར་དར་བའི་སྐབས་དེ་རེད་བ། དར་བའི་སྐབས་དེ་དར་བའི་སྐབས་དེ་རྒུད་འགྲོ་ཡ་ཡོད་རེད་བ། དར་བ་དེ་རྒུད་ཡ་དེ་ཐག་ཆོད་པ་རེད་བ། ད་དེ་ཡིན་དུས། ལང་ཚོ་ལོངས་སྤྱོད་དག་ཀྱང་འཆི་བས་བཅོམ་ཟེར་ཏག་ཏག་རེད། ད་ལང་ཚོ་སོ་སོ་གཟུགས་པོ་གི་ཅིག་ཡོད་ར། དར་མའི་གི་ལུས་དེ་ཡང་འཇོམས་འགྲོ་གི་རེད། དེ་ཡང་རྦད་དེ་ཉི་མ་ཉི་མ་འཇོམས་འགྲོ་ཡ། ལོངས་སྤྱོད་དེ་ཉི་མ་ཉི་མ་ནང་བཞིན་ཉི་མ་ཉི་མ་པ་ལོངས་སྤྱོད་དང་ལང་ཚོ་དང་འཇོམས་འགྲོ་ཡ། དེ་ནས་ན་རྒ་འཆི་བས་འཇོམས་ཟེར། ད་ང་ཚོ་ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། དེ་ནས་འཆི་བའི་སྡུག་བསྔལ། ང་ཚོ་མི་ལ་ཆ་བཞག་ན་ན་གི་ཡོད་རེད། དེ་ནས་རྒ་པོ་ཆགས་འགྲོ་གི་འདུག་དེ་ནས་ཐ་མ་ལ་འཆི་བས་འཇོམས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་འཇིག་རྟེན་ཆོས་དེ་ཐམས་ཅད་མི་རྟག་གོ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ད་འཇིག་རྟེན་གྱི་ཆོས་ཐམས་ཅད་མི་རྟག་པ་རེད། འཇིག་རྟེན་གྱི་ཆོས་ཐམས་ཅད་མི་རྟག་པ་རེད་ཟེར་དུས་དེ་ཡིན་བྱས་ཀྱི་ད་དེ་གསུངས་ཡོད་རེད། འཇིག་རྟེན་གྱི་སྣོད་ཀྱི་འཇིག་རྟེན་མི་རྟག་པ། བཅུད་ཀྱི་སེམས་ཅན་མི་རྟག་པ། སེམས་ཅན་དེ་ལ་ཡང་ད་མང་པོ་ཞིག་གསུངས་སོང་ང་། དེ་ཚོ་གང་ག་མི་རྟག་པ། དེ་ནས་སེམས་ཅན་ལུས་ཀྱི་མི་རྟག་པ། སེམས་ཅན་གྱི་ལུས་ལ་ཡང་བརྟེན་པའི་གི་འཚོ་བ་ཡོ་བྱད་དེ་ཚོ་མི་རྟག་པ། འོ་དེ་འགྲོ་ཚར་རེད། ད་དེ་གི་བཅུད་ཀྱི་སེམས་ཅན་མི་རྟག་པ་ཡིན་པ་གསུངས་བཞག་རྒྱུ་གཞུང་དེ་འགྲོ་རེད། རེད་བ། བཅུད་ཀྱི་སེམས་ཅན། ད་ལྟ་དྲི་བ་ཞུས་རེད་བ། སྣོད་ཀྱི་འཇིག་རྟེན་མི་རྟག་པ་ག་འདྲས་ཟེར་རེད། བཅུད་ཀྱི་སེམས་ཅན་མི་རྟག་པ་ག་འདྲས་ཟེར་རེད་ཟེར་དུས་ད་དེ་རེ་རེ་ནས་མར་གསུངས་བཞག་པ་དེ་འགྲོ་ནས། ད་དེ་རིང་ད་རྩ་བ་དེ་ཡང་ཡ་དྲི་བ་ཞུས་པ། རྒྱལ་པོ་གཟུགས་ཅན་སྙིང་པོ་ཡར་གསོལ་བ་ཡར་ཞུས་པ་རེད་བ། སངས་རྒྱས་ལ་ཞུས་པ། བཅོམ་ལྡན་འདས། འཁོར་བ་པ་དེ་སྡུག་བསྔལ་ཇི་ལྟ་བུ་ལགས། ད་ང་ཚོ་འཁོར་བ་སྡུག་བསྔལ་རེད་གསུངས་རེད་བ། འཁོར་བ་སྡུག་བསྔལ་མ་གཏོགས་སྡུག་བསྔལ་བ་མ་གཏོགས་བདེ་བ་དུས་ནམ་ཡང་ཡོད་མ་རེད་གསུང་ཡག་གི་རྒྱུ་མཚན་དེ་ག་རེ་རེད། འཁོར་བ་ལ་སྡུག་བསྔལ་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད། བཀའ་འདྲི་ཞུ་ཡོང་དུས། འཁོར་བ་པ་དེ་སྡུག་བསྔལ་ཇི་ལྟ་བུ་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འཁོར་བ་པ་ན་ནམ་ཡང་བདེ་བ་མེད། བྱས་པ་ཐམས་ཅད་དོན་མེད་སྡུག་བསྔལ་རྒྱུ། སྡུག་བསྔལ་གཙོ་བོ་སྐྱེ་རྒ་ན་འཆི་བཞི། ད་དེ་མི་ལ་ཆ་བཞག་པ་ཡིན་ན། ང་རང་ཚོ་མི་ལ་དཔེ་ཆ་བཞག་པ་ཡིན་ན། འཁོར་བ་ནང་ན་ནམ་ཡང་བདེ་བ་མེད་ལབ་དུས། འཁོར་བ་ཟེར་གྱི་ཡོད་རེད་བ། འཁོར་བ་ལབ་དུས་ངས་ཁ་སང་ཞུས་ཡིན་པ། འགྲོ་བ་རིགས་དྲུག་བདེ་འགྲོ་གསུམ་ངན་འགྲོ་གསུམ། ནམ་ཡང་བདེ་བ་མེད་ལབ་དུས་ག་ལ་འགྱུར་བ་མེད་རྒྱུ་གི་བདེ་བ་མེད་ཟེར་གྱི་ཡོད་རེད། འགྱུར་བ་མེད་རྒྱུ་གི་བདེ་བ། སྤྱིར་བཏང་ང་ཚོ་བདེ་འགྲོ་ལྷ་དང་མིའི་གོ་འཕང་ལ་བདེ་བ་ཡོད་རེད་བ། དཔེར་ན་ང་རང་ཚོ་མི་ཆ་བཞག་པ་ཡིན་ན་བདེ་བ་ཡོད་རེད་བ། ང་ཚོ་མི་གི་གོ་འཕང་དེ་ལ་ཡང་མི་གི་ད་གོ་འཕང་ཟེར་བ་རེད། ག་རེ་ཟེར་བ། མི་གི་སྐྱེ་གནས་དེ་ལ་ཡང་བཟང་ངན་འདྲེས་མ་ཆགས་བསྡད་ཡོད་རེད། སྐབས་རེ་ངན་པ་སྐབས་རེ་བཟང་པོ། སྒོ་ཀུན་ནས་ངན་པ་མི་འདུག་སྒོ་ཀུན་ནས་བཟང་པོ་མི་འདུག་བ། ང་རང་ཚོ་ད་ལྟའི་ལུས་རྟེན་དེ་ལ་བདེ་བའི་སྐབས་ཅིག་འདུག་མ་བདེ་བའི་སྐབས་ཅིག་འདུག་བ། རེད་བ། སྒོ་ཀུན་ནས་ན་གི་མི་འདུག་སྒོ་ཀུན་ནས་བདེ་པོ་མི་འདུག་བ། བདེ་པོ་ཡོང་གི་ཡོད་མ་རེད། རེད་བ། ཡ་ད་དཔེ་དེ། མི་ཚེ་སྐྱེས་ནས་མ་ཤི་བར་ལ་སྐྱིད་ཤང་ཡིན་ན་མེད་ཟེར་ཡ་ཅིག་ཡོད་མ་རེད་བ། སྐྱེས་ནས་མ་ཤི་བར་གྱི་ལ་སྡུག་བསྔལ་ན་སོང་ཟེར་ཡ་ཅིག་ཡོད་མ་རེད། ཁོ་རང་སྐབས་རེ་ན་སྐབས་རེ་དྲག་དེ་འདྲས་བྱས་ནས་ང་ཚོ་སྨན་གསོ་བའི་སྨན་བསྟེན་ཡོང་དུས་དྲག་འགྲོ་ཡ་དང་དེ་འདྲས་ཡོང་གི་འདུག་བ། དེ་བདེ་བ་འདུག་བ། ལུས་ཀྱི་བདེ་བ་ཅིག་འདུག་བ། སེམས་ཀྱི་བདེ་བ་ཅིག་འདུག་བ། ང་ཚོའི་བཟང་པོ་འཕྲད་གཉེན་བཟང་པོ་འཕྲད་དུས་བདེ་བ་ཅིག་ཡོད་རེད། ལུས་ཡ་ཅིག་ལུས་ལ་ཡིན་ན་ཡང་ཟས་བཟང་པོ་ཅིག་འཕྲད་དུས་བདེ་བ་ཅིག་ཡོད་རེད། བྱས་ཡིན་ན་འདི་བདེ་བ་དེ་ནམ་ཡང་བདེ་བ་མེད་ལབ་ཡ་གི་འགྱུར་བ་མེད་རྒྱུ་གི་བདེ་བ། བདེ་བ་རང་མཚན་པ་ཅིག་ཡོད་མ་རེད། བདེ་བ་རང་མཚན་པ་ཟེར་དུས་མཁྱེན་གྱི་རེད་བ། ད་བདེ་བ་རང་མཚན་པ་ལབ་དུས་ག་ལ། ཁྱོན་ནས་འགྱུར་བ་མེད་རྒྱུ་བདེ་བ་ཅིག་ཡོད། ད་དེ་ག་རེ་རེད་ཟེར་ན་ཐར་པའི་བདེ་བ་དེ་རེད། ཐར་པ། ཐར་པ་ཟེར་གྱི་འདུག་ཁ་སང་ང་ཚོ་ཞུས་ཡིན་པ། ཐར་པ། ལས་དང་ཉོན་མོངས་སྤངས་པའི་སྤངས་པ་ཞིག་ཐོབ་སོང་ན་དེ་ནི་བདེ་བ་ནམ་ཡང་བདེ་བ་རེད། དེ་མ་གཏོགས་བདེ་བ་མི་འདུག་གསུངས་རེད། འཁོར་བ་པ་ཡང་ནམ་ཡང་བདེ་བ་མེད། བྱས་པ་ཐམས་ཅད་དོན་མེད། བྱས་པ་ཐམས་ཅད་དོན་མེད་སྡུག་བསྔལ་རྒྱུར་བསགས། ད་ང་ཚོ་བྱ་བ་ཅིག་བྱེད་ཀྱི་ཡོད་རེད་བ། ང་རང་ཚོ་མི་གི་སྐད་ཆ་བཤད་པ་ཡིན་ན་འགྲོ་འཆག་ཉལ་འདུག་སྐབས་ལ་བྱ་བ་ག་རེ་བྱས་པ་ཡིན་ན་དེའི་གཞུག་གུ་དེ་ལ་སྐྱོན་ཅིག་ལྷག་བསྡད་ཀྱི་ཡོད་རེད། ང་ཚོ་གིས་ཤེས་ཀྱི་ཡོད་མ་རེད། རེད་བ། བྱ་བ་དེ་བྱས་ན་ཕན་ཐོགས་འདུག་བྱ་བ་དེ་བྱས་ན་གནོད་འདུག་དེ་འདྲས་ཀྱི་ལེགས་ཉེས་འབྱེད་པའི་རྣམ་དཔྱོད་དེ་དམན་པ་ཅིག་ཡིན་ཙང་། དོན་དག་མེད་འགྱོ། བྱ་བ་ཅིག་བྱས་པའི་དབང་དུ་བཏང་རེ་བཞིན་དེའི་རྗེས་དེ་ལ་དེ་སྡུག་བསྔལ་ཆགས་འགྲོ་བའི་རྒྱུ་བཟོས་བཞག་པའི་བཟོ་ཅིག་སྡུག་བསྔལ་རྒྱུ་ད་བཟོ་གི་ཡོད་མ་རེད། ང་ཚོ་དང་དུ་བླངས་ནས་སྡུག་བསྔལ་རྒྱུ་ད་བཟོ་གི་ཡོད་མ་རེད། བྱས་ཡིན་ནའི་སྡུག་བསྔལ་རྒྱུ་གྲུབ་བསྡད་ཡོད་རེད་ང་ཚོ། སྡུག་བསྔལ་རྒྱུ། རེད་བ། ད་འདི་གི་ཁ་ཐོག་དེ་ལ་རྗེ་རིན་པོ་ཆེ་གིས་རྗེ་བཙུན་བྱམས་པ་རེད། རྗེ་བཙུན་བྱམས་པ་མགོན་པོ་རེད་ཅེས་ལ་བསྟོད་པ་བྱས་ཡོད་རེད། བདེ་བ་འདོད་ཀྱང་དེ་ཡི་ཐབས་གྲུབ་པས། བདེ་བ་ཐོབ་པ་དེ་ལས་ཆེས་ལྷག་པའི། ལུས་ཀྱི་སྡུག་བསྔལ་སེམས་ཀྱིས་ཡིད་མི་བདེ། རྣམ་པ་དུ་མའི་སྒོ་ནས་མནར་བར་འགྱུར་གསུངས་རེད། ང་ཚོ་ལ་བདེ་བ་འདོད་ཡག་གི་ཆེད་དུ་ཐོབ་ཡག་གི་ཐབས་བཙལ་གི་ཡོད་རེད། ཡིན་ནའི་བདེ་བ་ཐོབ་པ་དེ་ལས་ལྷག་ག་ཅིག་སྡུག་བསྔལ་ཐོབ་གི་རེད། རེད་བ། ང་ཚོ་ཡིན་ན་དཔེར་ན་ཆ་བཞག་ན་རེད་བ། མིང་མཐོ་པོ་འདོད་མཁན་ཅིག་ཡོད་ན་དེའི་ཆེད་དུ་དཀའ་ལས་མང་པོ་བརྒྱབ། རེད་བ། དཀའ་ལས་མང་པོ་བརྒྱབ་ནས་མིང་མཐོ་པོ་ཅིག་རག་སོང་ན་ཏོག་ཙམ་ཅིག་བདེ་བ་འབྱོར་བ་རེད། ཡིན་ནའི་དེའི་རྗེས་ལ་སྡུག་བསྔལ་རྒྱུན་མ་ཆད་པ་ཡོང་བསྡད་ཡ། རྙོག་དྲ་ཟམ་མ་ཆད་པ་ཡོང་བསྡད་ཡ། རེད་བ། དེ་ཡོང་གི་རེད་མ་རེད། ང་ཚོ་མི་གི་སྤྱི་ཚོགས་ནང་ལོགས་ལ་བྱ་བ་སྒྲུབ་ཡ་དེ་བདེ་བ་ཅིག་འདོད་ཀྱི་ཡོད་རེད། དེའི་ཆེད་དུ་སྒྲུབ་ཀྱི་ཡོད་རེད་ཅེས་རྗེས་ལ་སྡུག་བསྔལ་གྱི་རྒྱུ་ཅིག་གྲུབ་བསྡད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། རེད་བ། བྱས་པ་ཐམས་ཅད་དོན་མེད་སྡུག་བསྔལ་རྒྱུ་གསུང་ཡ་དང་ད་ལྟ་རྗེ་རིན་པོ་ཆེ་བསྟོད་པ་དེ་འདྲ་པོ་འདུག་བ། བདེ་བ་འདོད་ཀྱང་དེ་ཡི་ཐབས་གྲུབ་པས། བདེ་བ་ཐོབ་པ་དེ་ལས་ཆེས་ལྷག་པའི། ལུས་ཀྱི་སྡུག་བསྔལ་སེམས་ཀྱིས་ཡིད་མི་བདེ། རྣམ་པ་དུ་མའི་སྒོ་ནས་མནར་བར་འགྱུར་གསུང་ཡ་ཅིག་ད་དེ་ཚོ་རྩ་བ་དེ་དང་གཅིག་པ་རེད་ཤག་ད་དེ་སྡུག་བསྔལ་རྒྱུ་ཤ་སྟག་གྲུབ་བསྡད་ཀྱི་ཡོད་རེད། ང་རང་ཚོ་རེད་བ། འཁོར་བ་པོ་གི་མི་དེ་ཚོ་གིས་དེ་འདྲའི་གྲུབ་བསྡད་ཀྱི་ཡོད་རེད། ད་མི་དེ་གི་སྡུག་བསྔལ་ག་རེ་རེད། མིའི་སྤྱི་ཚོགས་ནང་ལ་སྡུག་བསྔལ་ག་རེ་ཟེར་ན་སྡུག་བསྔལ་གཙོ་བོ་སྐྱེ་རྒ་ན་འཆི་བཞི་ཟེར། ད་ང་རང་ཚོ་ལ་སྡུག་བསྔལ་མང་པོ་ཅིག་ཡོད་རེད་བྱས་ནས་གཙོ་བོ་འདྲ་བོ་དེ་བཞི་དེ་མི་ལ། མི་གི་སྡུག་བསྔལ་གཙོ་བོ་འདྲ་བོ་དེ་སྐྱེ་རྒ་ན་འཆི་སྡུག་བསྔལ། སྐྱེ་བའི་སྡུག་བསྔལ་ཟེར། ད་སྐྱེ་བའི་སྡུག་བསྔལ་དེ་དཔག་ཏུ་མེད་པ་ཡོད་ས་རེད། ད་དེ་འོག་ལ་མར་ཐོན་ཡོང་གི་འདུག་རོ། དེ་ནས་ང་ཚོ་རྒ་བའི་སྡུག་བསྔལ་ནི་མང་པོ་ཡོད་རེད་བ། རེད་བ། ཡང་ང་ཚོ་ལུས་པོ་ལ་ལྟ་གི་ལྟ་གི་ལ་སེམས་ཕངས་ཡ་བཟོ་འདྲ་ཅིག་ཆགས་ཡོང་གི་རེད་བ་ད། རེད་བ། ཉི་མ་ཉི་མ་ད་ལུས་ལ་བལྟས་ནས་སྡུག་བསྔལ་ཅིག་སླེབས་ཡོང་གི་རེད་བ། སོ་སོའི་ལུས་དེ་སོ་སོ་མཐོང་གི་ཡོད་རེད། དེ་ལ་བརྟེན་ནས་སྡུག་བསྔལ་ཅིག་སླེབས་བསྡད་ཡོད་རེད། མེད་མེད་ཟེར་ནས་ཁོ་སྡུག་བསྔལ་སེམས་སྦུག་དེ་ལ་སྡུག་བསྔལ་ཅིག་ཡོད་རེད། རེད་བ། རྒས་འགྲོ་གི་འདུག་བསམ་པའི་བློ་ཅིག་རེད་བ། ཉིན་ཞག་ཉིན་ཞག་ཟླ་བ་ཟླ་བ་ལོ་ནས་ཁོ་གི་ལུས་ལ་རྣམ་འགྱུར་ཐོན་ཡོང་དུས་དེ་ལ་བརྟེན་པའི་སྡུག་བསྔལ་འབྱུང་གི་ཡོད་རེད། རེད་བ། དྲག་ཆ་འདོད་པ་ཁ་པོ་བསྡད་ཀྱི་མ་གཏོགས་སྡུག་བསྔལ་ཅིག་ཡོད་རེད་རེད་བ། སྦུག་དེ་ལ་དེའི་ཆེད་དེ་ནས་ན་བའི་སྡུག་བསྔལ་དེ་ང་ཨ་ཅང་ཅང་རེད་བ། མགོ་ནས་རྐང་པ་བར་དུ་ག་རེ་ན་བས་ནས་སེམས་ན་བས་ནས་གང་ལྟར་སྡུག་བསྔལ་ཅིག་ཡོད་པ་རེད་བ། ད་དེ་སྡུག་བསྔལ་ཆེ། དེ་ནས་འཆི་བའི་སྡུག་བསྔལ་ཟེར་དུས་ང་ཚོ་སྒོ་ལྔའི་རྣམ་ཤེས་མར་འདོན་ཡོང་དུས་ག་ལ་རེད་བ། བྱས་ན་ལུས་ད་ཅིག་གི་ནད་རྦད་དེ་སྡུག་ཅག་ན་བའི་ཚབ་ལ་ད་ཤི་ཡག་གི་སྐྱིད་མཚམས་སླེབས་དུས་ཞེ་པོ་ཅིག་སྡུག་བསྔལ། རེད་བ། ད་ཧ་གོ་གི་མ་རེད། ད་མི་གཞན་པས་ཧ་གོ་མ་རེད། སོ་སོ་རང་གིས་མ་གཏོགས་མྱོང་གི་ཡོད་རེད། གཞན་པས་སུ་ཅིག་ཧ་གོ་གི་མ་རེད། རེད་བ། ཧ་མ་གོ་བ་རེད། དེ་འདྲ་ཡིན་དུས་ད་སྡུག་བསྔལ་ཆེན་པོ་ཅིག་ཡོང་གི་རེད་ཟེར། མི་ལ་སྐྱེ་རྒ་ན་འཆི་སྡུག་བསྔལ་བཞི། ད་དམྱལ་བ་སྐྱེས་ན་དེ་དང་འདྲ་བ་སོ། ད་དམྱལ་བ་སྐྱེས་པས་ན་ད་ང་ཚོ་ངན་སོང་གསུམ་ཡོད་རེད་བ། ངན་སོང་གསུམ་ནང་ནས་ད་སྡུག་བསྔལ་ཆེ་ཤོས་དེ་དམྱལ་བ་རེད། དེ་ནས་ཡི་དྭགས། དེ་ནས་དུད་འགྲོ། དེ་གསུམ་དེ་བཤད་ཡོང་དུས་ད་དེ་ནས་མར་བྱས་ནས་ད། འཁོར་བ་པ་རྣམས་ནམ་ཡང་བདེ་བ་མེད་པར་སྒྲུབ་ཡ་རེད་ད། འཁོར་བ་ནང་ལོགས་ལ་ནམ་ཡང་བདེ་བ་མེད་པར་སྒྲུབ་ཡ་དེ། ནམ་ཡང་བདེ་བ་མེད་པར་སྒྲུབ་ཡ་དེ་མི་ལ་ཡ་ད་སྐྱེ་རྒ་ན་འཆི་སྡུག་བསྔལ་འདུག་བ། རེད་བ། སྐབས་རེ་སྐབས་རེ་བདེ་བ་རྒྱུ་དུས་ནམ་ཡང་བདེ་བ་མི་འདུག་བ། ད་དེ་གྲུབ་ཚར་སོང་ང་། ད་དེ་ནས་དམྱལ་བ་སྐྱེས་ན་སྡུག་བསྔལ་དེ་འདྲའོ་ཟེར་ད། དམྱལ་བ་སྐྱེས་ན་སྡུག་བསྔལ། དམྱལ་བ་སྐྱེས་ན་སྡུག་བསྔལ་དེ་འདྲའོ་ཟེར། དམྱལ་སོང་། ག་རེ་ཟེར། དམྱལ་སོང་དང་ནི་དམྱལ་བའི་མེ་མཐོང་ནས། ད་ང་ཚོ་འདྲ་བོ་ཡིན་ན་རེད་བ། དམྱལ་བ་འདྲ་བོ་སྐྱེས་པས་ན་དམྱལ་བ་ཚོ་མར་སྐྱེས་འགྲོ་དུས་ག་ལ་དམྱལ་སོང་ཟེར་དེ་ང་ཚོ་མ་གི་སྲིད་པ་འཁོར་ལོ་འོག་ལ་བྲིས་འདུག་བ། དམྱལ་སོང་ཟེར་དུས་ག་ལ་ཁྲིམས་བཏང་མཁན་གྱི་རྦད་དེ་གླང་གོག་གི་མགོ་ཡོད་པའི་བཟོ་འདྲ། བོང་གུ་མགོ་ཡོད་པའི་བཟོ་འདྲ་ཅིག་བྲིས་འདུག་བ། འོ་ད་དེ་ཚོ་དམྱལ་སོང་ཆགས་དེ་རེད། ད་ཁྲིམས་བཏང་མཁན། ད་དེ་ཚོ་ག་ན་དམྱལ་བ་ལ་མར་སྐྱེས་དུས་དམྱལ་བར་སྐྱེས་པའི་སྐབས་ལ་དེ་ནས་སོ་སོའི་ལས་ཀྱི་སྟོབས་ཀྱིས་དེ་ཚོ་མཐོང་ཡོང་གི་རེད། དམྱལ་སོང་དེ་ཚོ་མཐོང་ཡོང་གི་རེད། ཁྲིད་ཀྱི་ཡོད་རེད། གཏོར་གྱི་ཡོད་རེད། རེད་བ། ད་གཏོར་གྱི་ཡོད་རེད། ཉེས་རྡུང་བཏང་གི་ཡོད་རེད། རེད་བ། དེ་ནས་དམྱལ་བའི་མེ། ཚ་དམྱལ་སྐྱེ་གི་ཡོད་ན། ཚ་དམྱལ་ལ་སྐྱེས་དུས་ན་དམྱལ་བའི་མེ་མཐོང་ཡ། དམྱལ་བའི་མེ་མཐོང་ན་དེའི་ནང་ལ་ད་ཚིག་གི་ཡོད་རེད། མེ་དེ་དམྱལ་སོང་དུ་དེའི་ནང་བླུག་གི་ཡོད་རེད། བཙིར་གི་ཡོད་རེད། རེད་བ། དེ་འདྲ་བྱས་པས་ད། ཉི་མ་དེ་རྒྱལ་བ་ཤཱཀྱ་ཐུབ་པ་ཡིན་ན་ཡང་རེད་བ། རྒྱལ་བ་ཤཱཀྱ་ཐུབ་པ་ཡིན་ན་སྐྱེ་བ་མང་པོ་ཅིག་སྔོན་ལ་དང་པོ་ནས་སངས་རྒྱས་རེད་མི་འདུག་བ། བཅོམ་ལྡན་འདས་དང་པོ་ནས་སངས་རྒྱས་མ་རེད་བ། དང་པོ་སེམས་ཅན་ཅིག་དང་པོ་དམྱལ་བ་པོ་ཅིག་བྱས་ནས། དམྱལ་བ་པོ་ཅིག་ནས་རང་གི་རོགས་ལ་ཡང་སྙིང་རྗེ་སྐྱེས་ནས། དེ་ནས་ཡང་སྙིང་རྗེའི་སྟོབས་ཀྱིས་ལྷ་ཡུལ་ལ་སྐྱེས་པའི་ལོ་རྒྱུས་འདུག་བ། སྙིང་རྗེ། རེད་བ། ད་དེ་ཡོད་རེད། ད་དམྱལ་བ་ལ་དམྱལ་བའི་སྡུག་བསྔལ་ཟེར། དམྱལ་སོང་དང་ནི་དམྱལ་བའི་མེ་མཐོང་ནས། ཤིན་ཏུ་སྐྲག་དང་ཆོ་ངེས་ཆེར་འདེབས་ཤིང་ཟེར། ད་དེ་ནས་རྦད་དེ་དམྱལ་བའི་མེ་མཐོང་བ། དམྱལ་བའི་གཤིན་རྗེ་འདྲ་བོ་མཐོང་ཡོང་དུས་ག་ལ་རྦད་དེ་འཇིགས་སྐྲག་སྐྱེ་ཡ། རེད་བ། ད་འཇིགས་སྐྲག་དཔེར་ན་ང་རང་ཚོ་ཆ་བཞག་ན་མི་དེ་ཆ་བཞག་ན་མི་འཇིགས་པ་ཅན་འདྲ་བོ་ཅིག་དཔེར་ན་སེམས་ཅན་སྡུག་པ་ཅིག་མཐོང་ཡོང་དུས་དངངས་སྐྲག་སྐྱེ་གི་རེད་བ། དངངས་སྐྲག་སྐྱེ་སྐད་རྒྱག་གི་རེད་བ། ད་ཞེད་སྣང་སྐྱེ་གི་རེད་བ། དེ་ནང་བཞིན་བྱས་ན་ཕ་གིའི་འཚེ་བར་བྱེད་མཁན་གྱི་དམྱལ་སྲུང་དང་། དེ་ནས་མེ་ལ་སོགས་པ་མཐོང་ཡོང་དུས་དངངས་སྐྲག་སྐྱེ་ཆོ་ངེས་འདོན་ཟེར་ནས་སྐད་རྒྱབ་ངུ་སྐད་རྒྱབ་རེད་བ། དེ་འདྲ་བྱེད་ཀྱི་ཡོད་རེད། སྡུག་བསྔལ་དེ་འདྲ་ཡོད་རེད། རང་ལ་མངལ་འགྲངས་སྔོན་གྱི་སྡིག་པ་ལ། ཤིན་ཏུ་འགྱོད་ཀྱང་ཕྱིས་ཀྱང་ཟེར། རང་ལ་མངལ་འགྲངས་སྔོན་གྱི་སྡིག་པ་ལ། ཤིན་ཏུ་འགྱོད་ཀྱང་ཕན་པ་ཅི་ཡང་མེད་ཟེར། ད་སོ་སོ་གི་སྔོན་ལ་བསགས་བཞག་རྒྱུ་རེད་བ། སྔོན་ལ་བསགས་བཞག་རྒྱུ་གི་སྡིག་པ་དེ་དེའི་སྐབས་ལ་དྲན་པས་ན་ཡང་ད་དྲན་ནས་འགྱོད་པ་སྐྱེས་པས་ན་ཚར་ཚར་རེད། འབྲས་བུ་གྲུབ་ཚར་བ། འབྲས་བུ་གྲུབ་ཚར་ན་ཕན། ད་འབྲས་བུ་གྲུབ་ཚར་ན་རེད་བ། འགྱོད་པ་སྐྱེས་ནས་ཕན་ཐོགས་མི་འདུག་བ། དཔེར་ན་ང་རང་ཚོ་ཆ་བཞག་པས་ན་ད་ལྟ་སྡུག་བསྔལ་ཞེ་པོ་ཅིག་མྱོང་བའི་སྐབས་ལ་ད་སྔོན་གྱི་ལས་ཀྱིས་འགྱོད་པ་སྐྱེས་ནས་འབྲས་བུ་གྲུབ་ཚར་དུས་དེ་འབྲས་བུ་དེ་ལ་ཕན་ཡ་ཡོད་མ་རེད། ད་འབྲས་བུ་མ་སྨིན་པའི་གི་ལས་ལ་ཡིན་ན་ནི་ད་འགྱོད་པ་སྐྱེས་ནས་དག་འགྲོ་ཡ་ཅིག་ཡོང་གི་རེད་བ། འབྲས་བུ་མ་གྲུབ་པའི་སྔོན་ལ་རྒྱུ་དེ་ལ་ཡ་ད་འགྱོད་པ་སྐྱེས་ནས་སྡིག་པ་དག་ཡ་ཅིག་ཡོད་མ་གཏོགས་འབྲས་བུ་གྲུབ་ཚར་ནས་ཕན་ཐོགས་ཡོད་མ་རེད། སྔོན་གྱི་ཟེར་བ། སྔོན་གྱི་ད་སྡིག་པ་བྱས་པའི་གི་འབྲས་བུ་དེ་ད་ལྟ་ཐོབ་ཚར་རེད། ད་འགྱོད་པ་ད་ངས་སྔོན་མ་བྱས་པ་རེད། འགྲིག་མ་སོང་ཟེར་ལབ་པ་ཡིན་ན་ཡང་ཚར་ཚར་རེད། ཕན་ཐོགས་གང་ཡང་ཡོད་མ་རེད། ཁོ་ད་ཚེ་ཚད་ག་ཚོད་མྱོང་མྱོང་དགོས་རེད། ཕན་ཐོགས་མེད། ཅི་ཡང་ཕན་པ་མེད། ལུས་འདི་ཤིན་ཏུ་ཆེ་ལ་གཞོན་ཁྱད་ཅན། འོ་ད་དམྱལ་བའི་སེམས་ཅན་འབྱོར་བ། དམྱལ་བ་པོ་འབྱོར་བ། དེའི་ལུས་དེ་ཞེ་པོ་ཅིག་ཆེན་པོ་ཡོད་ས་རེད། ང་ཚོ་མིའི་ལུས་ལས་ཆེ་བ་དཔེ་ལྡབ་འགྱུར་ཆེ་བ་ཅིག་ལུས་ཆེན་པོ། ལུས་ཆེན་པོ་ཡོད་པ་དེ་ཚོས་ཀྱི་སྡུག་བསྔལ་ཆེ་ཡ་ཡོད་མ་རེད། རེད་བ། མེ་ནང་འཚིག་དགོས་བྱུང་ན་དེ་ལས་ཚེ་སྡུག་བསྔལ་ཆེ་གི་རེད་བ། མེ་ནང་ལ་སྐྲག་དགོས་བྱུང་ན་མེ་ཉེས་རྡུང་བཏང་དགོས་བྱུང་ན་ཁོ་ལུས་ཆེན་པོ་ཡོད་ཙང་དེ་ལ་བརྟེན་པའི་སྡུག་བསྔལ་ཆེ་ཡ་ཡོད་རེད་བ། སྡུག་བསྔལ་ཆེན་པོ། དེ་ཡང་སྡུག་བསྔལ་ལུས་དེ་ཆེན་པོ་ཡོད་པ་མ་ཟད་གཞོན་ཤ། གཞོན་ནུའི་རྣམ་པ་འདྲ་བོ་ཅིག་རྒན་ཞིང་འཁོགས་པའི་རྣམ་པ་འདྲ་བོ་ཡོད་ས་མ་རེད་བ། དམྱལ་བ་པོ་ལུས་དེ་ཚོ། རེད་བ། དམྱལ་བ་པོའི་ལུས་དེ་ཚོ་གཞོན་ཤའི་རྣམ་པ་ཅིག་ཡོད་པ། རེད་བ། ཆེན་པོ་ཡོད་པ། ཚོར་བ་ཆེ་ཞིང་དྲག་པོའི་ལུས་ཐོབ་ནས། ཚོར་བ་ཆེན་པོ། ད་ཚོར་བ་ཆེན་པོ་ཟེར་ཐུག་ས་མེད་དེ་ཉིད་རེད་བ། ཏོག་ཙམ་ཐུག་པ་ནི་སྡུག་བསྔལ་ཆེན་པོ་ཡོང་བསྡད་ཡ་ཅིག་རེད་བ། ང་ཚོ་ཡིན་ན་ཏོག་ཙམ་བཟོད་པ་བྱས་ཅིག་ཡོད་རེད་བ། མི་ལ་ཏོག་ཙམ་བཟོད་བསྲན་འདྲ་བོ་བྱས་ནས་ཏོག་ཙམ་སྒོམ་ཡ་ཅིག་ཡོད་རེད་བ། དེ་འདྲ་མེད་དེ་ཉིད་དཔེ་ཚོར་བ་ཆེན་པོ་ཅིག་ཡོད་ས་རེད། ཐུག་ས་མེད་དེ་ཉིད། ཐུག་པ་དེ་ག་དཔེ་སྡུག་བསྔལ་ཆེན་པོ་མྱོང་དེ་ཉིད་དེ་འདྲའི་གི་ཚོར་བ་ཆེ་ཞིང་། དེ་ནས་གི་ད་སྡུག་བསྔལ་གྱི་དྲག་པོའི་ལུས་ཐོབ་ནས། ད་དེ་ལུས་ཐོབ་ནས་དམྱལ་བ་པོ་ཁ་ཅིག་ག་རེ་ཟེར་ན། ཁ་ཅིག་རང་ལུས་མེ་ཡི་ཕུང་པོ་འབར་ཟེར། ད་ཁ་ཅིག་དམྱལ་བ་པོ་ཁ་ཅིག་རང་གི་ལུས་མེ་ཡིས་དཔེ་འབར་དེ་ནས། ད་དཔེ་དེ་མང་པོ་འབར་བསྡད་ཡ་ཅིག་ཡོང་གི་རེད། ཁ་ཅིག་ལྕགས་མཁར་ཁང་པ་འབྲུ་མར་བརྡུང་ཟེར། ཁ་ཅིག་ད་ལྕགས་མཁར་ཁང་པ་དེ་འདྲའི་ནང་ལ་བཅུག་བྱས་ནས་དེ་ནས་ཉེས་རྡུང་བཏང་བསྡད་ཡ། ང་ཚོ་གཅིག་གི་ཆབ་སྲིད་ཀྱི་བཙོན་པ་དེ་འདྲའི་ལྕགས་ཁང་པའི་ནང་བཅུག་ནས་རྡུང་གི་འདུག་བ། དེ་ནང་བཞིན་བྱས་ནས་དེ་ནས་དམྱལ་སྲུང་བས་རྡུང་བསྡད་ཡ། དེ་ནས་འབྲུ་མ་ག་རེ་ཟེར། འབྲུ་མ་ག་རེ་ཟེར། ཁང་པ་འབྲུ་མ་བརྡུང་། འདྲེ་ཐོག་བཞེས་ཤིང་ཕྱོགས་ནས་ཆུ་ནས་འཚིག་ཨ་ལས་ད་དེ་ལྕགས་ཁང་པ་ནང་ལ་མེ་དེ་འདྲ་ཡོང་གི་རེད་བ། མེ་ཆེན་པོ་དེ་འདྲའི་ནང་ལ་ཡ། བཅུག་ཡ་ལ་སོགས་པ་དེ་འདྲ་ཡིན་ས་རེད། ད་དེ་འདྲ་བྱས། དེ་འདྲ་བྱས་པའི་སྐབས་ལ་ད་འཚིག་གི་རེད་བ། འཚིག་པའི་སྐབས་ལ་འདྲེ་ཐོག་བྱས་ཟེར་ན་ང་ཚོ་ཨ་ལོ་རྒྱག་ཡ་བྱུང་ར། ཨ་ལོ་རྒྱག་ཡ་དེ་འདྲེ་ཐོག་བྱས་པའི་སྐབས་ལ་ཕྱོགས་ཀུན་ནས་འཚིག་བསྡད་ཡ། རང་གི་ལུས་ནས་ལུས་ཕྱོགས་དཔེ་དེ་རྐང་པ་ནས་མགོ་བར་དུ་ལས་ཕྱོགས་ཀུན་ནས་ཡ་འཚིག་ཡ་ལ་སོགས་པ་དེ་འདྲ་ཡོད་རེད། ཁ་ཅིག་ལྕགས་ལས་བྱས་པའི་སྣོད་ཆེན་དུ། ལྕེ་གཟུགས་སྦྲུལ་ཆུང་ཆུ་ཁོལ་འཐུ་ཞིང་འཚིག་ཟེར། ཁ་ཅིག་དེ་ང་ཚོ་ལྕགས་ཀྱི་ད་སྣོད་ཆེན་པོ་དེ་འདྲའི་ནང་ལ་མར་སྣོད་ཆེན་པོ་དེ་འདྲའི་ནང་མར་བཅུག་བཅུག་ནས་ང་ཚོ་སྦྲུལ་འཚོལ་གྱི་རེད་བ། འདྲེ་འཚོལ་གྱི་རེད་བ། འདྲེ་འཚོལ་ཡོང་དུས་ག་ལ་འདྲེ་དེ་སློག་ཡ་བརྒྱབ་ཡོང་དུས་ག་ལ། མཚམས་མཚམས་ཁ་ལ་ལྡིང་མཚམས་མཚམས་འོག་ལ་འགྲོ་གི་འདུག་བ། དེ་ནང་བཞིན་བྱས་ནས། དེ་འདྲ་དམྱལ་བ་པོ་དེ་ལུས་དེ་མཚམས་མར་འོག་ལ་མར་འཛུལ། འོག་ལ་མར་འཛུལ་དུས་དཔེ་དེ་ཤ་དང་རུས་ཁོག་དཔེ་ཁ་ཁ་ཕྱེ་འགྲོ་ཡ། ཨ་ནི་ཡར་ཁ་ལ་ཡར་ཐོན་ཡོང་དུས་ཡང་ཤ་དང་རུས་ཁོག་དེ་ཚོ་ཡང་རང་ཚུར་འཛུལ་རང་བཞིན་ཚུར་བསྡུམས་བསྡད་ཡ་ཅིག་དེ་འདྲ་བྱས་ནས་སྐོར་ར་བརྒྱབ་ནས་ད་འཚིག་བསྡད་ཡ་ཅིག་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། ཁ་ཅིག་སོག་ལེས་བྲེགས་ཤིང་གཏུབས་ལ་བཏུམས་ཟེར། ཁ་ཅིག་པས་སོག་ལེ་བརྒྱབ་ཟེར། དམྱལ་བ་པོ་ཁ་ཤས་ལ་སོག་ལེ་བརྒྱབ་བྱས་ནས་ང་ཚོ་ཐིག་བརྒྱབ་པ་རེད་བ། ཐིག་ནག་འདྲ་བོ་ཐིག་བརྒྱབ་བྱས་ནས་དེ་ནས་བཅད་བྱས་ནས་དེ་ནས་གཏུབ་ཤིང་འདྲ་བོ་ཤིང་འདྲ་བོ་དེ་འདྲ་ཡོད་རེད་བ། དེ་འདྲས་བརྡུང་ཡ། གཏུབ་ཤིང་ཟེར་དུས་ང་ཚོ་དེ་ཡོང་ང་ཚོ་ད་སྒོག་པ་དང་དེ་འདྲས་བརྡུང་ཡ་ཅིག་མི་འདུག་འོ་དེ་འདྲས་ཀྱི་ཤིང་འདྲ་བོ་དེ་འདྲས་ཀྱི་ད་བརྡུང་ཡ། རེད་བ། རྦད་དེ་སོག་ལེ་བཅད་པ་དེ་ནས་རྡུང་རྡེག་བཏང་ཡ། དེ་ནས་ཁ་ཅིག་གནས་དང་ཁང་པ་སྲུང་ཞིང་བསྲེགས་ཟེར། ཁ་ཅིག་ད་ཁོ་རང་ཚོ་གནས་ཁང་འདྲ་བོ་ཞིག་ཡོད་ཅིག་རེད་བ། དམྱལ་བ་པོ་དེ་འདྲའི་ཁང་པ་དང་འདྲ་ན་ཕྱོགས་བཞི་ལ་རྦད་དེ་མེ་རྫིག་བཏང་ཡ། རེད་བ། མེ་རྫིག་བཏང་ཡ་ལ་སོགས་པ། དེ་ནས་མེ་མ་མུར་དང་ཐལ་ཚན་ཆུ་ལ་སོགས། ད་དེ་འདྲའི་གི་མེ་ཆེན་པོ་དེ་ནི་མེ་མ་མུར་ཟེར་དུས་མེ་དམར་པོ་པོ་འབར་དེ་ཉིད་ཡོད་རེད་བ། དེ་འདྲའི་དང་དེ་འདྲའི་གི་ནང་ལོགས་ལ་ཕར་འགྲོ་ཡ་ལ་སོགས་པ། ཐལ་ཚན། དེ་ནས་ཐལ་ཚན་ཟེར་དུས་ང་ཚོ་ཐལ་ལ་ཡོད་རེད་བ། བྱེ་མ་ཡོད་རེད་བ། བྱེ་མ་ཚ་པོ་དེ་འདྲའི་ནང་ལ་ཕར་རྦད་དེ་འགྲོ་ཡ་ལ་སོགས་པ། ད་དེ་འདྲའི་འགྲོ་དགོས་ཡ་དམྱལ་བ་པོ་དེ་འདྲ་ཡོད་རེད་ཁ་ཅིག་ དེ་ནས་དེ་དུ་སོག་ས། སྡུག་བསྔལ་མང་པོ་བསམ་གྱིས་མི་ཁྱབ་བོ་ས། ད་དམྱལ་བའི་གི་སྡུག་བསྔལ་དེ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ཤེས་ཐུབ་ཡ་མེད་རྒྱུ་ཅིག་ད་དེ་སངས་རྒྱས་རང་གིས་མཁྱེན་ནས་གསུང་གི་ཡོད་རེད་བ། རེད་བ། སངས་རྒྱས་རང་གིས་ད་དཔེ་དེ་གནས་ཚུལ་ཇི་མ་ཇི་བཞིན། དམྱལ་བ་སྡུག་བསྔལ་དུ་ཇི་མ་ཇི་བཞིན་ད་སངས་རྒྱས་རང་གསུང་གི་འདུག་ང་ཚོ་ཡིད་ཆེས་བྱེད་དགོས་རེད་མ་གཏོགས་གཞན་ག་བ་ཡོད་རེད། ང་ཚོ་མཐོང་མེད་པ་ཟེར་ལབ་པས་ན་འགྲིག་གི་མི་འདུག་ད་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱེད་ཡ་ཅིག་རེད། སངས་རྒྱས་ཀྱི་གསུང་དེ་བསླུ་བ་ཡོད་མ་རེད། དེ་དཔེ་མཁྱེན་པའི་གསུང་ལ་ཟེར་བ། ད་གསུང་ཇི་མ་ཇི་བཞིན་མཁྱེན་ནས་གསུང་གི་ཡོད་རེད་བ། མི་ཁྱབ་བོ་ས། ད་མི་དམྱལ་བ་པོ་དེ་མི་དམྱལ་བ་པོ་གང་ཟག་དེ་གི་ལོ་ཚད་བྱེད་རོ། ལོ་ཚད་དེ་དམྱལ་བ་ནང་ལ་ལོ་ག་ཚོད་བསྡད་ཡོད་རེད་ཟེར་ན། མི་ཡི་ལོ་ནི་འབུམ་དང་བརྒྱད་ཁྲི་ལ། དམྱལ་བ་ཁ་ཅིག་ནང་དེ་ཉིན་ཞག་གཅིག་ས། ད་ང་རང་ཚོ་འཛམ་བུ་གླིང་པ་མི་བྱེད་རོ། ང་རང་ཚོ་མི་དེ་མི་གི་ལོ་ལ་ཕྱེ་བས་ན་མི་གི་ལོ་དེ་ལ་འབུམ་ཕྲག་གཅིག་དང་བརྒྱད་ཁྲི། འབུམ་གཅིག་དང་བརྒྱད་ཁྲི་ལ། དམྱལ་བ་པོ་ཁ་ཅིག་གི་ཉིན་ཞག་གཅིག་ཞག་གཅིག་ད་ག་ཚོད་མྱོང་དགོས་འདུག་རེད་བ། དམྱལ་བ་པོ། ད་ཞག་གཅིག་གི་མི་ཡུལ་གྱི་ལོ་འབུམ་གཅིག་དང་ཁྲི་བརྒྱད། དེ་འདྲའི་གཅིག་གི་ཚོད་འདྲ་བ་ཅིག་མ་གི་ཉིན་ཞག་གཅིག་ནང་སྡུག་བསྔལ་མྱོང་དགོས་ཀྱི་ཡོད་རེད། ད་མྱོང་དགོས་འདུག་ད་དམྱལ་བའི་གི་ཚེ་རིང་པོ་ཞེ་པོ་བཤད་ཀྱི་ཡོད་རེད་བ། ད་འགྲོ་བ་རིགས་དྲུག་ནང་ལ་ཚེ་ཚད་རིང་ཤོས་གཅིག་དམྱལ་བ་དང་ཚུལ་བཤད་ཀྱི་ཡོད་རེད་བ། འོ་ད་དེ་འདྲའི་གི་སྡུག་བསྔལ་མྱོང་འདུག་བས་རེད་བ། ཉིན་ཞག་གཅིག་དེ་ལ་སོགས་པའི་བསྐལ་པའི་བར་དུ་གནས་ས། བསྐལ་པའི་བར་དུ། ད་མི་གི་སྐད་ཆ་བཤད་པས་ན་བསྐལ་པའི་བར་དུ་ད་ཡི་དྭགས་ལ་ག་རེ་ཟ་དམྱལ་བ་ནང་ལ་གནས་དགོས་ཡ། རེད་བ། དེ་འདྲས་ཀྱི་སྡུག་བསྔལ་ཡོད་རེད་ས། དེ་ལ་སོགས་པའི་བསྐལ་པའི་བར་དུ་ནི། ཤི་བ་དགའ་ཡང་ཤི་བ་མི་བཏུབ་བོ་ས། བྱས་ཙང་ད་ང་ཚོ་ཡིན་ན་འཛམ་བུ་གླིང་པའི་མི་ཡིན་ན། ད་སྡུག་བསྔལ་དང་དེ་འདྲའི་དཀའ་ངལ་བྱུང་ཡོང་དུས་ག་ལ་དཀའ་ངལ་དེ་མི་བཟོད་ནས་ཤི་འདོད་ནས་ཤི་ཡ་ཡོང་གི་འདུག་བ། རང་ཤི་རྒྱག་གི་འདུག་བ། ཤི་འདོད་ནས་ད་ཅིག་དཀའ་ངལ་དེ་མི་བཟོད་པ་བྱས་ངས་བཟོད་ཐུབ་ས་མ་རེད་བསམ་པའི་ཐོག་ནས་སོ་སོ་སོ་མི་མེད་པ་བཟོ་ཐུབ་ཀྱི་འདུག་བ། དམྱལ་བ་པོ་དེ་ཡོད་མ་རེད། ལས་དེ་མ་ཟད་ན། སོ་སོ་གི་ལས་དེ་གི་རྒྱུན་དེ་མ་རྫོགས་ན་ཤི་འདོད་ནས་ཤི་མི་ཐུབ་པ། ཤི་ཡ་མེད་དེ་ཡིན། རེད་བ། ཤི་ཡ་མེད་ད་དེ་འདྲ་ཅིག་ཡོད་རེད་གསུངས་རེད། འདི་ནས་ག་རེ་གསུངས་འདུག་དེ་བ་དེ་ལ། ལས་མ་ཟད་པ་ཁ་ཅིག་ལས་ཟད་ག་ས། ལས་མ་ཟད་པ་ཁ་ཅིག་འཇིགས་ཆགས་ཚེ་ས། འཇིག་རྟེན་བརྒྱུད་དེ་འཇིགས་ཆགས་མེད་པར་སྐྱེ། ད་དེ་ཡན་ཆད་ཀྱི་ད་ལས་མ་ཟད་པ་དེ་འདྲ་ཡོད་རེད་བ། ལས་མ་ཟད་པ་ཡིན་ན་ཡང་བསྐྱར་ཡང་བསྐྱར་དེ་ན་སྐྱེ་འགྲོ་ཡ་ཆེ། རེད་བ། ཡང་བསྐྱར་ཡང་བསྐྱར་དེ་ནང་སྐོར་ར་བརྒྱབ་ནས་ད་ཡི་དྭགས་ཁོ་རང་དམྱལ་བ་ཁོ་རང་ནང་ལ་སྐྱེ་འགྲོ་ཡ་ཆེ་རེད་བ། ལས་མ་ཟད་པ་བྱས་ད་དམྱལ་བ་ལ་སྐྱེ་ཡ་གི་སྔོན་མ་གི་ལས་བསགས་བཞག་དེ་ལས་མ་ཟད་ན་ཡང་བསྐྱར་ཡང་བསྐྱར་དེ་ལ་སྐྱེ་བསྡད་ཡ་ཆེ་སྐྱེ་བསྡད་ཡ་ཆེ་ཡིན་ས་རེད་བ། ཡར་ཐར་གི་ཡོད་ས་མ་རེད། དམྱལ་བ་ནས་ཡར་ཐར་ཟེར་ཡ་དེ་དཀོན་པོ་ཡིན་ས་རེད། བྱས་ཙང་ཁོ་རང་ད་ལས་འདི་མ་ཟད་པ་ལ་ད་མ་བསྡད་བསྡད་དགོས་རེད། ལས་མ་ཟད་པ་ནི་མ་ཤི་བ་བསྡད་དགོས་ཀྱི་ཡོད་རེད་མ་གི། ད་དེ་འདྲས་ཀྱི་འཇིག་རྟེན་བརྒྱུད་ནས་ཟེར། འཇིག་རྟེན་བརྒྱུད་ཅིང་འཇིགས་ཆགས་མེད་པར་སྐྱེ། ད་དེ་གཞུག་གུ་ད་ལ་ཡི་དྭགས་རེད་ཤག་དེའི་གཞུག་གུ་ད་ཡི་དྭགས་རེད། ཡི་དྭགས་ཀྱི་སྡུག་བསྔལ་གསུངས་ཡོང་དུས་ཡི་དྭགས་བཀྲེས་པའང་ཡི་དྭགས་སྐྱེས་པ་བཀྲེས་དང་སྐོམ་པས་གདུངས་ས། མགོ་བོ་རི་ཙམ་ཁ་ནི་ཁང་མིག་ཙམ་ས། སྐེ་རྩ་རབ་ཕྲ་གསུས་པ་ཡུལ་ལྗོངས་ཙམ་ས། ད་དེ་ཡིན་དུས་ཡི་དྭགས་ལ་སྐྱེས་པས་ན་ཇི་ལྟར་ང་ཚོ་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་ཟེར་ཡོད་བ། བཀྲེས་པའི་སྡུག་བསྔལ་སྐོམ་པའི་སྡུག་བསྔལ་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ད་ཡི་དྭགས་ཀྱི་གཟུགས་བརྙན་དེ་གང་འདྲ་ཅིག་ཡོད་རེད། ད་གཟུགས་ཀྱི་དབྱིབས་ཅིག་གང་འདྲ་ཡོད་ཟེར་ན། མགོ་བོ་རི་ཙམ་ས། མགོ་ཡོད་རེད་བ། རི་ཙམ་ཟེར་དུས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། རི་ཙམ་བྱས། ཁ་དེ་ཡོད་རེད་བ། ཁ་དེ་ང་ཚོ་གི་ཚེམ་བུ་རྒྱག་ཡ་ཁང་མིག་གི་ཁང་མིག་ཁ་ད་ཅིག་སྐུད་པ་སྒྱིད་ས་ཅིག་ཡོད་རེད་བ། དེའི་ཁང་མིག་ཙམ་མ་གཏོགས་མེད་དེ་ཉིད། མགོ་ཆེན་པོ་ཡོད་དེ་ཉིད། རེད་བ། ཡོད་དེ་ཉིད། ཁང་མིག་སྐེ་གི་རྩ་ཅིག་ཡོད་རེད་བ། དེ་ཕྲ་མོ། ད་དེ་ཕྲ་མོ། ང་ཚོ་ཡིན་ན་སྟག་གི་རྔ་མའི་གི་སྤུ་དེ་མར་བཏང་པས་འདི་འགྲོ་མ་འགྲོ་བྱས་ཙང་དེ་འདྲས་ཅིག་བཤད་ཀྱི་ཡོད་རེད་བ། ཕྲ་མོ་ཅིག་མ་གཏོགས་མི་འདུག་བ། སྐེ་གི་རྩ་ད་དེ་བྱས། གསུས་པ་ཟེར་དུས་གང་ལྟར་གྲོད་ཁོག་རེད་བ། གྲོད་ཁོག་གྲོད་ཁོག་དེ་ཡུལ་ལྗོངས་ཙམ་ཟེར་དུས་ད་ཆེན་པོ་ཞེ་པོ་ཅིག་ཡོད་དེ་ཉིད་ཅིག་རེད་ཤག་ད་ང་ཚོ་ཡིད་ཆེས་ཡ་བཟོ་རེད་དང་དེ་འདྲའི་ཤོང་ཡ་ཁོ་རང་མི་འདུག་མགོ་རི་ཙམ་བྱས། རི་བོ་ཙམ་བྱས་རེད་བ། ལྟོ་བ་དེ་རྦད་དེ་ཡུལ་ལྗོངས་ཙམ་བྱས། སྐེད་པ་དེ་ད་རྩ་སྐེ་དེ་ཕྲ་བོ་ཅིག་མ་གཏོགས་མེད་དེ་ཉིད། ཁ་དེ་ཆུང་ཆུང་ཅིག་མ་གཏོགས་མེད་དེ་ཉིད་ཅིག་ད་ང་ཚོ་ཅིག་བྲིས་ཀྱི་འདུག་སྤུ་གུ་ཚོ་གི་རི་མོ་ཅིག་དེ་ནང་བཞིན་བཟོ་འདྲ་ཆགས་འགྲོ་གི་འདུག་རི་མོ་ཅིག་བྲིས་ཀྱི་འདུག་སྤུ་གུ་ཚོ་གི་རི་མོ་ཁྱད་མཚར་ཅིག་བྲིས་ཀྱི་འདུག་མགོ་ཆེན་པོ་ཅིག་གྲོད་ཁོག་ཆེན་པོ། འོ་ད་དེ་འདྲ་བོ་ཅིག་ཡོད་ཡིན་ས་རེད། ཡིན་ནའི་ཁོ་རང་ལས་ཀྱི་ལུས་འཁྱོག་དེ་ཉིད་ཅིག་ཡོད་ས་རེད། གཞན་རྐང་པ་དང་ལག་པ་དང་དུ་ཕྲ་བོ་ཞེ་པོ་ཅིག་རེད་དོ། རྐང་པ་ཕྲ་བོ་ལག་པ་ཕྲ་བོ་ཞེ་པོ་ཅིག་རེད། ཡིན་ནའི་གྲོད་ཁོག་ནི་དཔེ་ཆེན་པོ་ཡོད་རེད། ཨང་ཁོ་རང་ལས་ཀྱི་འཁྱོག་དེ་དགོས་རེད། རེད་བ། ད་དེ་དེ་འདྲས་ཅིག་གྲོད་ཁོག་ཆེན་པོ་དང་ཁ་ཁང་མིག་ཙམ་མེད་དེ་བཀྲེས་པའི་སྡུག་བསྔལ་ཡོང་དང་ཡོད་རེད་བ། རག་པས་ན་འགྲོ་གི་མ་རེད་བ། ཁེངས་ན་འགྲོ་གི་མ་རེད་བ། དེ་འདྲས་འགྲོ་བས་ན་ཡང་དེ་འདྲས་ག་པར་རག་གི་རེད། གྲོད་ཁོག་ཁེངས་ཡག་གི་ལྟོ་ཆས་རག་གི་མ་རེད་བ། བྱས་ཙང་དབུལ་ཞིང་ད་དེ་བཀྲེས་སྐོམ་གྱི་སྡུག་བསྔལ་དེ་འདྲ་ཡོང་གི་རེད། དེ་དོ། བཟའ་བཏུང་མཐོ་ཡང་གཞན་གྱིས་བསྲུངས་པ་དང་། ངན་གྲགས་ངན་འགྱུར་ལ་སོགས་གཞན་དུ་མཐོང་ཟེར། ད་བཟའ་བཏུང་འདྲ་པོ་ཅིག་མཐོང་ཡ་ཡོད་པ་ཡིན་ན་ཡང་གཞན་གྱིས་བསྲུངས་བྱས་ནས་སྤྲད་ཀྱི་ཡོད་མ་རེད། གཅིག་གིས་ཡི་དྭགས་འདྲ་པོ་ཅིག་ལམ་ཁ་དུ་བ་སླེབས་པའི་སྐབས་ལ་བཟའ་བ་ཟ་ཡ་འདྲ་པོ་བཏུང་ཡ་འདྲ་པོ་རག་པ་ནས་བསྲུངས་ཡོང་དུས་མིག་བཀག་བྱས་ནས་གདོང་ལ་བཀག་བྱས་ནས་རག་གི་ཡོད་མ་རེད། ཐོབ་ཀྱི་ཡོད་མ་རེད། རེད་བ། དེ་འདྲས་རེད་ཤག་བསྲུངས་པ་དང་། ད་ཁོ་ཚོ་གཅིག་ང་རང་ཚོ་གི་ད་ལྟ་ལོངས་སྤྱད་ཡག་གི་ཟས་འདྲ་པོ་ཡག་པོ་ཅིག་ཡོད་ན་ཡང་ད་ཁོ་ཚོ་གི་རྣག་ཁྲག་འདྲ་པོ་དང་ཆུ་ཡིན་ན་ཆུ་རྣག་ཁྲག་འདྲ་པོ་དང་ཟས་ཡིན་ན་བཙོག་པ་འདྲ་པོ་ཤ་སྟག་མཐོང་བསྡད་དགོས་ཟེར་བ། ང་ཚོ་གི་མི་འཛམ་བུ་གླིང་པའི་གི་མི་གཅིག་གིས་ད་ལྟ་ང་ཚོ་ལོངས་སྤྱད་ཡག་པོ་ཅིག་ཡོད་པ་ཡིན་ན་ཡང་ཆུ་འདྲ་པོ་ཡིན་ན་ཆུ་ཡི་དྭགས་ཀྱིས་མཐོང་པ་ཡིན་ན་རྣག་ཁྲག་མཐོང་བསྡད་ཡ། ཟ་ཡ་ཡིན་ན་ཡང་བཙོག་པ་ཤ་བ་མཐོང་བསྡད་ཡ་དེ་འདྲ་ཅིག་ཡིན་ས་རེད་བ། མཐོང་གི་རེད། ཁ་ཆེ་ཟོས་ཀྱང་ཁྲོ་ཆུ་ཁོལ་མར་འགྲོ་ཟེར། ཁ་ཆེ་ད་ཡི་དྭགས་ཁ་ཆེ་ལ་དེ་འདྲའི་ཅིག་ཟས་འདྲ་པོ་རག་ནས་ཁྱེར་ནས་ཟ་བས་ན་ང་ཚོ་ཡིན་ན་ཁྲོ་ཆུ་ཟེར་གྱི་ཡོད་རེད་བ། དཔེར་ན་ང་ཚོ་ཆུ་ཚ་པོ་ཞིག་བཏུང་གི་རེད་ཞིག་ཚིག་གི་རེད་བ། ཁྲོ་ཆུ་ལབ་དུས་ཁྲོ་འདྲ་པོ་ཞིག་བཞུར་བྱས་ནས་དེ་ཞུན་མ་དེ་ཁྱེར་ནས་ཟ་བ་ནང་བཞིན་གྱི་དེ་ནས་དེ་བས་མིད་པ་ཚིག་འགྲོ་ཡ། འོ་ད་དེ་འདྲའི་གི་སྡུག་བསྔལ་མྱོང་གི་རེད། ཁོལ་མར་འགྲོ་ཟེར། ད་དེ་ཡི་དྭགས་ཀྱི་སྡུག་བསྔལ་རེད། ཡི་དྭགས་ཀྱི་སྡུག་བསྔལ་དང་དམྱལ་བའི་སྡུག་བསྔལ་འདི་འགྲོ་ངན་སོང་གསུམ་གྱི། ད་དེ་གཞུག་གུ་དེ་ལ་དུད་འགྲོའི་སྡུག་བསྔལ་རེད་ཤག་དུད་འགྲོའི་སྡུག་བསྔལ། བྱོལ་སོང་སྐྱེས་ན་གཅིག་ལ་གཅིག་ཟ་དང་། རང་ལ་དབང་མེད་བཀོལ་དག་སྡིག་ཚོགས་དང་། གཞན་གྱིས་གསོད་སོགས་གཏི་མུག་རྨོངས་པས་སྡུག་ད་དེ་ཡིན་ཕྱིར་ཡང་བྱོལ་སོང་ཟེར་དུས་བྱོལ་སོང་ཟེར་ན་སེམས་ཅན་རེད་བ། དུད་འགྲོ། དུད་འགྲོ། དུད་འགྲོ་སྐྱེས་པ་ལ་སྡུག་བསྔལ་ག་རེ་ཡོད་རེད་ཟེར་ན་གཅིག་ལ་གཅིག་ཟ་བའི་སྡུག་བསྔལ་ཡོད་རེད། གཅིག་ལ་གཅིག་ཟ་བའི་སྡུག་བསྔལ་ཟེར་དུས་ད་རི་དྭགས་དེ་ཚོ་རེད་བ། རི་དྭགས་དེ་ཚོ་ད་རི་དྭགས་དང་གཅན་གཟན་གང་ལྟ་བས་ན་གཅིག་ལ་གཅིག་ཟ་བའི་སྡུག་བསྔལ་ཡོང་གི་འདུག་སྟོབས་ཆེ་བས་སྟོབས་ཆུང་བ་ཟ་ཡ་རེད་བ། སྐབས་རེ་སྟོབས་ཆེ་བ་ལ་སྟོབས་ཆུང་བ་དེ་ཚོ་གིས་རུབ་བརྒྱབ་ནས་ཟ་འགྲོ་ཡ་ལ་སོགས་པ་ད་གཅིག་གཅིག་གིས་ད་ཟས་འདྲ་པོ་བྱས་ནས་ཟ་བསྡད་ཀྱི་འདུག་བ། གཅིག་ལ་གཅིག་ཟ་བའི་སྡུག་བསྔལ་དེ་འདྲ་ཡོང་གི་ཡོད་རེད། དེ་ནས་དེ་གཞུག་གུ་ལ་ཁོ་རང་ལ་རང་དབང་ཡོད་མ་རེད། ད་སེམས་ཅན་ཟེར་ཡ་དེ་རང་དབང་མི་འདུག་བ། དུད་འགྲོ་ལ་རང་དབང་མེད་པ་ང་ཚོ་མཐོང་ཆོས་རེད་འདུག་བ། དཔེར་ན་རྟ་དང་བོང་གུ་ལ་སོགས་པ་དེ་ཚོ་རྟ་དང་རེད། ང་ཚོ་འབྲོག་པ་ལ་ཆ་བཞག་ན་འབྲོག་པའི་སེམས་ཅན་དེ་ཚོ་གང་ག་ལ་ཁོ་རང་ཚོ་རང་དབང་ཡོད་མ་རེད། མི་གིས་བལྟ་གི་ཡོད་རེད། མི་གིས་ད་དཔེར་ན་གཅིག་གིས་འོ་མ་བཞོ་གི་ཡོད་རེད། མི་གིས་ཡང་ན་སྐྲ་ག་རེ་ཟེར་བ་དེ་བལ་དེ་ཚོ་གཏུབ་ཀྱི་ཡོད་རེད། རེད་བ། དེ་ཚོ་གཏུབ་བྱས་ནས་དཔེར་ན་ལུག་འདྲ་པོ་ཡིན་ན་བལ་གཏུབ་བྱས་དཔེ་དམར་རང་བཏང་བཞག་གི་འདུག་ཆ་ཚང་གཏུབ་བཞག་གི་འདུག་ཁོ་རང་དབང་ཡོད་མ་རེད། ཁོ་ཚོ་ཆགས་ཀྱི་རེད་བ་ཡ། ཡིན་འདི་འདྲའི་ཅིག་རང་དབང་མེད་པ་སྡུག་བསྔལ་ཡོད་རེད། དེ་ནས་ང་ཚོ་སེམས་ཅན་གྱི་མི་སོགས་ཀྱི་བདག་པོ་རྒྱག་ཡ་སེམས་ཅན་འདྲ་པོ་ཡིན་ན་ཉི་མ་ཉིན་གང་ལས་ཀ་བསྐུལ་བ་ཡིན་ན་ཡང་དགོང་དག་འདྲ་པོ་དེ་ཟུར་དུ་བཀོ་བཞག་དེ་འདྲ་ཡོད་རེད་བ། རེད་བ། ཉི་མ་ཉིན་གང་ལས་ཀ་བསྐུལ་མཉམ་དུ་འགྲོ། ཨ་ནི་དགོང་དག་བལྟ་ཡོང་དུས་མ་གི་ཕྱི་ལོགས་དུ་བ་གཏོང་ཡོང་དུས་ཁོང་ཚོའི་སེམས་ནང་སྡུག་བསྔལ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། དཀའ་ལས་དེ་ཁོང་ཚོས་བརྒྱབ། ལས་ཀ་དེ་ཁོང་ཚོས་བྱས། ཟ་ས་དེ་སྐྱོ་ཟ་ཡ་དེ་སྐྱོ་བ་ཅིག་སྤྲད། བསྡད་ས་དེ་སྐྱོ་བ་ཅིག་བཞག་ཡོད་ར། ང་ཚོ་ནམ་རྒྱུན་དེ་ཤེས་ད་བ་ཚང་ར་ཚང་ལུག་ཚང་ཟེར་བཟོ་གི་ཡོད་པ། བ་ཚང་ར་ཚང་ལུག་ཚང་ཟེར་དུས་མི་མཉམ་དུ་བཞག་ཡོད་མ་ལོགས་སུ་བཞག་ཡོད་ར། ཡིན་ནའི་ལས་ཀ་དེ་ཆ་ཚང་ཅིག་བསྐུལ་ཚར་བ། རེད་བ། བེད་སྤྱོད་ནི་ཆ་ཚང་བྱས་ཚར་བ། ཡིན་ནའི་ཁོང་ཚོའི་སེམས་ནང་ལོགས་ལ་སྡུག་བསྔལ་ཞེ་པོ་ཅིག་ཡོད་རེད་ཟེར་ལ་རེད། དེ་ནས་སྡིག་ཡ་ད་ཉེས་རྡུང་བཏང་གི་རེད་བ། ཡང་མ་ཡང་འགྲོ་མ་འགྲོ་བྱས་ནས་ཉེས་རྡུང་བཏང་ཡ་ལ་སོགས་པ། དེ་ནས་གཞན་གྱིས་གསོད་ཡ་ལ་སོགས་པ། ད་ཟས་དང་། ཤ་དང་རེད་བ། ཤ་ཡི་ཆེད་དུ་པགས་པ་གི་ཆེད་དུ་སྤུ་ཡི་ཆེད་དུ་ད་སེམས་ཅན་མང་པོ་བསད་ཀྱི་འདུག་ང་ཚོ། རེད་བ། ཤ་ཟ་ཡ་ཆེད་དུ་ཤ་སེམས་ཅན་བསད་ཀྱི་ཡོད་རེད། པགས་པ་ལེན་ཡ་ཆེད་དུ་བསད་ཀྱི་ཡོད་རེད། སྤུ་ལེན་ཡ་ཆེད་དུ་བསད་ཀྱི་ཡོད་རེད། དེ་ནས་ནང་ལོགས་ལ་ཡང་རུས་ཁོག་དང་དེ་ཚོའི་ཆེད་དུ་བསད་ཀྱི་ཡོད་རེད། ད་གང་བྱུང་མང་བྱུང་བསད་ཀྱི་ཡོད་རེད་བ། འོ་ད་དེ་གསུང་གི་ཡོད། དེ་འདྲ་གི་སྡུག་བསྔལ་ཡོད་རེད། དེ་ནས་ཁོ་རང་ལ་སུ་ལ་ཡ། གླེན་ཞིང་གཏི་མུག་པ། ད་རྒས་མེད་ཀྱི་ཧ་གོ་གི་ཡོད་མ་རེད། ཡང་དག་པ། ཅིག་མེད་དུས་ཁོ་གཏི་མུག་གི་རང་བཞིན། དུད་འགྲོའི་མཚན་ཉིད། དུད་འགྲོ་ཁོ་རང་གཏི་མུག་ཟེར་གི་འདུག་བ། གཏི་མུག་པ། གང་ཡང་མི་ཤེས་མཁན། བཟང་པོ་ཅིག་བྱས་ནས་ཧ་མ་གོ་མཁན། ངན་པ་བྱས་ནས་ཧ་མ་གོ་མཁན། ད་གཏི་མུག་རེད་བ། ད་ཕར་ཕྱོགས་པོ་དེ་པས་སོ་སོ་གི་ཁེ་བཟང་ལེན་ཡ་བྱེད་དུས་ཕར་ཅིག་དཔེ་ལས་འདྲ་པོ་བཤད་པས་ནས་ཁོ་ཡིད་སྣང་བཞག་ནས། དེ་ནི་བསད་བཞག་དགོས་རེད་བ། དཔེར་ན་ང་ཚོ་གླང་པོ་ཆེ་དང་དེ་ཚོ་འཇུ་ཡ་བྱེད་དུས་བྱམས་པོ་བྱས་ལག་པ་འཆང་ཡོང་དུས་ཁོ་ཡིད་སྣང་བཞག་བྱས་བསྡད་བཞིན་དུ་འཇུ་གི་འདུག་བ། རེད་བ། རེད་བ། དེ་ནས་རི་དྭགས་ཤ་བ་དེ་ཚོ་ཡིན་ན་ཡང་དཔེ་དེ་ག་རེ་ཟེར་བ་ད་གླིང་བུ་འདྲ་པོ་བཏང་བྱས་ནས་རེད་བ། སྒྲ་སྙན་འདྲ་པོ་བཏང་ནས་ཁོ་ཚོ་དགྲ་ལ་ཞེ་པོ་ཆགས་ནས། དེ་འདྲ་འཇུ་གི་ཡོད་ཟེར་བ། འོ་ད་དེ་འདྲ་བྱས་ནས་ད་མང་ཁོ་ཚོ་གླེན་ཞིང་གཏི་མུག་པ་ཟེར་དུད་འགྲོ། འོ་དེ་འདྲའི་སྡུག་བསྔལ་ཡོད་རེད་ཟེར། ད་མི་ལ་སྐྱེས་པ་ཡིན་ན་ད་དེའི་སྔོན་ལ་འགྲོ་དང་འགྲོ་སོང་ཞེས་འདུན་མ་གསུངས་འདུག་བ། མི་སྐྱེ་ན་ཡང་དམྱལ་ན་གནས་པའི་ཚེ་ཟེར། མ་ནི་བགྲང་ཚེ་གྲྭ་པར་བརྩི་བ་འདྲ། བཀྲེས་པའི་ཚེ་ན་ཆང་ལ་བཏང་བ་འདྲ་ཟེར། སྙམ་ཟེར། དྲག་ཤུལ་བྱིན་ཟས་བཏུང་ལ་བརྡུངས་པ་སྙམ། གཙེས་པའི་ཚེ་ན་པགས་པ་བཤུས་ནས་ནི། རྩིག་པའི་ལོགས་ལ་དྲུད་པ་དྲུད་པས་འཚུབ་ཟེར། ད་དེ་འདྲའི་མ་སྡུག་བསྔལ་གསུང་གི་འདུག་རེད་བ། མ་ཡི་མངལ། མི་ལ་ཅིག་སྐྱེས་པ་ཡིན་ན་མ་ཡི་མངལ་ལ་ཞུགས་དགོས་རེད་བ། མངལ་སྐྱེས་རེད་བ། མི་མངལ་སྐྱེས་ཡིན་དུས་མིའི་མངལ་ནང་ཞུགས་དགོས་རེད་བ། མངལ་ལ་ཞུགས་པའི་སྐབས་ལ་ཡ་ད་སྡུག་བསྔལ་ག་རེ་ཡོད་ཟེར་ན། ད་སྡུག་བསྔལ་མང་སྡུག་བསྔལ་དེ། མ་ནི་འགྲངས། འགྲངས་ཚེ་ཟེར་ད་གྲོད་ཁོག་རྒྱགས་པ་ཟེར་གི་མིན་འགྲོ། རེད་བ། གྲོགས་འགྲངས་པ་དེ་རེད་པས། དག་བྱ་དེ་རེད། རེད་བ། མ་ཅིག་ཁ་ལག་མང་པོ་ཞིག་ཟ་བས་ན་དེ་ལ་བརྟེན་ནས་སྤུ་གུ་ལ་རྦད་དེ་ཡང་སྡུག་བསྔལ་ཡོང་ཡ། རེད་བ། དེ་སྤ་རུ་ལ་རྩི་བསྡད་པའི་བཟོ་རེད། བྲག་ཅིག་ཉིད་སྤ་རུ་ལ་རྩི་བསྡད་པའི་བཟོ་རེད། སྡུག་བསྔལ་དེ་འདྲ་ཡོང་ཡ་དེ་འདྲ་ཡོང་གི་ཡོད་ས་རེད། དེ་ནས་བཀྲིས་པའི་སྐབས་ལ་གྲོད་ཁོག་ལྟོགས་བྱས་པས་ན། ཨ་མ་གྲོད་ཁོག་ལྟོགས་བསྡད་པས་ན་དེ་ལ་བརྟེན་པའི་གི་ད་དེའི་ནང་ལ་ཡོད་དེ་ཡ། ཅིག་གི་མི་དགེ་བ་དེ་ལ་ཡ་ཅིག་གི་ག་རེ་ཟེར་བ་ད། རྦད་དེ་ཕྱི་ལོགས་ཐོག་པ་མར་གཡུག་བཞག་པའི་བཟོ་རེད། རེད་བ། ཅིག་སྤུ་གུ་ཚོར་སྣང་འདྲ་བོ་དེ་འདྲ་ཡོང་གི་ཟེར་བ། ནང་ལ་གྲོད་ཁོག་རྒྱགས་བསྡད་དེ་བཙེམ་བསྡད་པའི་བཟོ་རེད། གྲོད་ཁོག་ཅིག་གི་མ་ཡི་གྲོད་ཁོག་འདྲ་བོ་སྟོང་པ་འདྲ་བོ་ད་ཁ་ཅིག་བཀྲིས་པའི་སྐབས་ལ་རྦད་དེ་སྟོང་པ་རེ་ཆགས་ཡོང་དུས་སྐབས་ལ་རྦད་དེ་ཕྱི་ལོགས་ཐོག་པ་མར་གཡུག་བཞག་པའི་བཟོ་རེད། དེ་འདྲ་གི་སྣང་བ་འདྲ་བོ་ཤར་ན་སྡུག་བསྔལ་ཡོང་གི་རེད། དེ་ནས་དྲག་ཤུལ་བྱས་ཚེ། དྲག་ཤུལ་བྱས་ཚེ་ཟེར་དུས། ད་དེ་གི་ལས་ཀ་འདྲ་བོ་རེད་བ། ལས་ཀ་འདྲ་བོ་ཤུགས་ལས་འདྲ་བོ་དེ་འདྲ་བྱས་ཡོང་དུས་སྐབས་ལ་དེ་ནི་ད་ལྟ་ཞུས་པ་ནང་བཞིན་བྱས་ནས་གཅིག་གི་རྒྱུག་པ་འདྲ་བོ་རྡུང་དགོས་བཟོ་རེད། རེད་བ། དེ་འདྲ་ཡོང་དགོས་ཟེར་བ། ཨ་མས་ཀྱི་ལས་ཀ་ནམ་རྒྱུན་དེ་འདྲ་བཤད་ཀྱི་འདུག་ཨ་མ་ཞེ་དྲག་ལས་ཀ་བྱེད་ཡ་ཡོད་མ་རེད། སྤུ་གུ་སྔོན་ལ་ཆགས་ཚར་བའི་རྗེས་ལ་ཤུགས་ལས་དང་དེ་འདྲ་བྱེད་ཀྱི་ཡོད་མ་རེད་ཟེར་གྱི་འདུག་འོ་དེ་འདྲ་བྱས་ཡོང་དུས་སྐབས་ལ་སྤུ་གུ་དེ་ལ་ཡ་དེ་རྒྱུག་པ་གཅིག་གིས་རྡུང་པ་རྡུང་དགོས་བཟོ་རེད། སྣང་བ་ཤར་གྱི་ཡོད་རེད། རེད་བ། བཙས་པའི་ཚེ་ན་པགས་པ་བཤུས་ནས་འགྲོ་ཟེར། མ་ཡི་མངལ་ལ་མར་ད་མར་དོན་ཡོང་དུས་སྐབས་ལ་དེ་ནས་ལུས་པགས་པ་བཤུས་པ་ནང་བཞིན་གྱི་ཚོར་སྣང་འདྲ་བོ་ཡོང་གི་ཡོད་རེད། རེད་བ། རྩིག་པའི་བཤུས་ནས་ནི་རྩིག་པའི་ལོགས་ལ་དྲུད་པ་འོད་ཀྱང་རྩུབ་ཟེར། ང་ཚོ་རྩིག་པ་གཅིག་ལ་ཡང་གཅིག་དྲས་པས་ན་ཞེ་པོ་ཚ་གི་རེད་བ། དེ་ལས་ཀྱང་པའི་རྩུབ་པ་ཞེ་པོ་ཅིག་དཀའ་ངལ་འཕྲད་དགོས་ས་རེད། མར་བཙས་ཡོང་དུས་མར་དོན་ཡོང་དུས་སྐབས་ལ་རེད་བ། དེ་བྱིས་པ་དེ་ལ་དེ་འདྲའི་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ནས་བྱིས་པ་དེ་མར་བཙས་ཚར་དུས་ན་དེ་ནས་ན་ཚ་མང་པོ་ན་གི་འདུག་བ། ད་བྱིས་པ་གཞོན་ནུ་ཅིག་ཧ་གོ་མ་རེད་མ་གཏོགས་གཞན་ཚ་ཁྲོམ་གྱི་ན་ཚ་བཟོ་རེད། རེད་བ། དེ་ནས་རྐང་ལག་དང་དེ་ཚོ་མང་པོ་ན་དེ་ཉིད་ཅིག་ཡིན་ས་རེད། རེད་བ། ང་ཚོ་ད་བརྗེད་ཚར་བ། ང་ཚོ་ན་ཡོད་རེད་བ། དེ་སྡུག་བསྔལ་དེ་མྱོང་ཡོད་རེད་བ། སྐྱེ་བའི་སྡུག་བསྔལ་དེ་མྱོང་ཡོད་རེད་བ། ད་བརྗེད་ཚར་བ། དེ་ནས་རྐང་ལག་ན་ནས་འདུག་ཟེར། ད་ནས་ཡར་ཆེར་ལོན་པའི་སྐབས་ལ་སྐྱེས་ཡར་སྲིང་ཡོང་དུས་སྐབས་ཆེར་སྐྱེས་ནའང་ཟེར། ད་ཆེར་སྐྱེས་ན་ཡང་བསོད་ནམས་འབྲས་ཕུང་དང་ཟེར། ཉེ་དུ་དང་བྲལ་འབྲས་འཇོམས་བུ་ལོན་དང་། བཀྲེས་སྐོམ་ཚ་གྲང་མཐོང་ལ་སོགས་པའི་སྡུག་ཟེར། ད་དེ་ཡར་ཆེན་པོ་ཆགས་པས་ན་སྡུག་བསྔལ་རེད་བ། རེད་བ། ད་ཅིག་གི་དཔལ་འབྱོར་དང་དེ་ཚོ་གི་ཆེད་དུ་རྒྱུག་དགོས་ད་དེ་འདྲ་རེད། དཔལ་འབྱོར་དང་དེ་འདྲས་དང་དེ་ནས་ཉེ་དུ་དང་དེ་ཚོ་ལ་འབྲེལ་བ་བྱེད་དགོས་དང་དེ་ཚོ་དང་བྲལ་འགྲོ་བའི་སྡུག་བསྔལ། ད་དེ་ཚོ་སྡུག་བསྔལ་དེ་དེ་ཚོ་དེ་ཡིན་ས་རེད། ང་ཚོ་སྡུག་བསྔལ་བཞིའི་སྒང་སྣོན་པ་རེད། རེད་བ། ཅིག་གི་དཔལ་འབྱོར་བཙལ་ཀྱང་མ་རྙེད་པའི་སྡུག་བསྔལ། དཔལ་འབྱོར་བཙལ་ཀྱང་དེ་མ་རྙེད་པའི་སྡུག་བསྔལ་གཅིག་དང་། ཐོབ་པ་ཡིན་ན་ཡང་དེ་བརླག་ཐུབ་པའི་སྡུག་བསྔལ། གཉེན་བཟང་པོ་མ་རག་པའི་སྡུག་བསྔལ། གཉེན་བཟང་པོ་རག་པ་ཡིན་ན་ཡང་བྲལ་བའི་སྡུག་བསྔལ། ད་མང་པོ་ཞིག་ཡོད་རེད། དེའི་སྒང་ལ་སྡུག་བསྔལ་ད་ལྟ་ང་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་གཞི་མ་བྱས་རེད་བ། དེའི་སྒང་སྡུག་བསྔལ་མང་པོ་འདུག་བ། ད་ཉེ་དུ་དང་བྲལ་ཟེར་དུས་ཉེ་དུ་བས་བྲལ་བའི་སྡུག་བསྔལ། རེད་བ། དེ་ནས་སོ་སོ་ལ་དཔལ་འབྱོར་འདྲ་བོ་ཡོད་པ་ཡིན་ན་དཔལ་འབྱོར་རྐུ་མ་བརྒྱབ་འགྲོ་བའི་སྡུག་བསྔལ། དགྲ་གིས་བཅོམ་པའི་སྡུག་བསྔལ། བུ་ལོན་ཤོར་བའི་སྡུག་བསྔལ། རེད་བ། མི་ལ་ད་ཅིག་གི་དཔལ་འབྱོར་མེད་ནས་མི་ལ་བུ་ལོན་གཡར་བྱས་ནས་དེ་འདྲའི་དཀའ་ངལ། རེད་བ། དེ་ནས་བཀྲེས་སྐོམ་གྱི་སྡུག་བསྔལ་ལ་སོགས་པ་མཐའ་ཡས་པ་ཅིག་ཡོད་རེད། ད་དེ་ཚོ་སྣོན་པ་རེད་ད། ལུས་དེ་སྐྱེས་ཚར་ནས་སྡུག་བསྔལ་ཡོང་བསྡད་ཡ་ཅིག་ད་དེ་སྣོན་པ་དེ་ཡོང་གི་ཡོད་རེད་བ། དེ་རེད། ཕོངས་པ་རྣམས་ནི་བཙས་མཐའ་མེད་ནས་སྡུག་ད་ཕོངས་པ་རྣམས་ནི་ཟེར་དུས་ད་ཕོངས་པ་ཟེར་དུས་ད་དཔལ་འབྱོར་གྱི་དབུལ་ཞིང་ཕོངས་པ་རེད་བ། ང་ཚོ་ཕོངས་པ་ལབ་དུས་མེད་པ་རེད་བ། བདེ་བས་ཕོངས་པ། དཔལ་འབྱོར་གྱིས་ཕོངས་པ། གཉེན་ཉེ་དུས་ཕོངས་པ་བཅས་ཡོད་རེད་བ། དེ་ཚོ་ལ་བཙལ་བའི་ཐབས་མེད་ནས། བཙལ་ཐབས་གང་འདྲ་བཙལ་དགོས་རེད་ཟེར་མེད་ནས་འདུག་རེད་བ། མེད་ནས་སྡུག་ཡོང་གི་རེད། ཡོད་པ་རྣམས་ཀྱང་ཟེར། འཚོ་སྐྱོང་མི་ཚེ་སྡུག་ཟེར། ད་དཔལ་འབྱོར་ཡོད་དེ་ཡིན་ཆོག་རེད་བ། དཔལ་འབྱོར་ཡོད་དེ་ཡིན་དུས་ཚོ་ལའང་སྡུག་བསྔལ་ཞེ་པོ་ཅིག་འདུག་བ། ཡོད་པ་དེ་གང་འདྲ་སེ་བེད་སྤྱོད་བཏང་དགོས་རེད། གང་འདྲ་སེ་འཚོ་དགོས་རེད། གང་འདྲ་སེ་ཉར་དགོས་རེད། གང་འདྲ་སེ་ཡར་རྒྱས་བཏང་དགོས་རེད། སྡུག་བསྔལ་མང་པོ་འདུག་བ། རེད་བ། དེ་ཡོང་གི་རེད། དེ་ནས་ཞིང་རྨོ་འཚོ་བྱེད་ཞིང་འདུ་བྱེད་ལས་ཀྱིས་སྡུག་ད་ང་ཚོ་ཞིང་ཁ་འདྲ་པོ་ཡིན་ན་ཞིང་པ་འདྲ་པོ། ད་ཞིང་པ་ལས་ཀ་བྱེད་མཁན་འདྲ་པོ་ཡིན་ན། ད་ཞིང་ཁ་རྨོ་དགོས་རེད། རེད་བ། རྨོ་བའི་སྐབས་ལ་སྡུག་བསྔལ་ག་ཚད་འདུག་ཡ། ཆར་པ་བརྒྱབ་པ། ཉི་མ་ཚིག་པ། དེ་འདྲས་ཀྱི་སྡུག་བསྔལ་མང་པོ་འདུག་བ། ཆར་པ་ཞིང་ཁ་ལས་ཀ་བྱེད་པའི་སྐབས་ལ་ཆར་པ་ཤུགས་ཆེན་པོ་བཏང་བས་ན་ཁོ་ལས་མཚམས་བཞག་ན་འགྲིག་གི་ཡོད་མ། ཅིག་ཆར་པའི་དཀྱིལ་ལ་ལས་ཀ་བྱེད་དགོས་ཡ། ཚ་སོང་ཚ་སོང་ཟེར་སོང་ནས་བཞག་ས་མེད་དེ་ཉིད། གྲང་སོང་ཟེར་བཞག་ས་མེད་དེ་ཉིད། སྡུག་བསྔལ་མང་པོ་ཅིག་ལ་ཁྱད་གསོད་བྱེད་དགོས་ཀྱི་འདུག་བ། སྡུག་བསྔལ་མྱོང་གི་འདུག་བ། དེ་གསུང་དགོས་རེད། འདུག་དེ་ལ་སོགས་པའི་སྡུག་བསྔལ་བསམ་མི་ཁྱབ་ཟེར། ད་མི་ལ་ཡང་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་རེད། རེད་བ། སྡུག་བསྔལ་བསམ་མི་ཁྱབ་ཟེར། སྡུག་བསྔལ་བཞི་ནི་ཕལ་ཆེར་ལྟོ་རྒྱབ་གཉིས་ཟེར། ད་དེ་མི་ལ་སྡུག་བསྔལ་ཡོང་ཡག་གི་ད་ལྟ་དེ་སྐྱེ་རྒ་ན་འཆིའི་སྡུག་བསྔལ་སྒང་ལ་སྡུག་བསྔལ་མང་པོ་བཤད་སོང་བ། དེ་ཕལ་ཆེར་ཚུར་བསྡུས་པས་ན་ལྟོ་རྒྱབ་གཉིས་ཟེར་ན་ལྟོ་གོས་གཉིས་ཀྱི་དོན་དག་ཆེད་དུ་རེད། རེད་བ། ང་ཚོ་མི་ལ་ལྟོ་གོས་གཉིས་ཀྱི་ཆེད་དུ་རེད་བ། གོན་ཡག་དང་ཟ་ཡག་གཉིས་དེ་ཆེད་དུ་རེད་མ་གཏོགས་གཞན་རེད་ཡོད་མ་རེད་བ། ལྟོ་གོས་གཉིས་ཀྱི་ཆེད་དུ། ད་སྡུག་བསྔལ་མང་པོ་ཡོང་གི་ཡོད་རེད་མི་ལ། ལྟོ་གོས་གཉིས། མི་ཡར་སྐྱེས་ཚར་བ་མར་མངལ་ནས་སྐྱེས་པའི་སྐབས་སྡུག་བསྔལ་གཅིག་ཡོང་། སྐྱེས་ནས་ཡར་འཚར་བའི་སྐབས་ཀྱི་མ་ཤི་བར་གྱི་བར་དུ་དེ་ལ་སྡུག་བསྔལ་མང་པོ་ཅིག་ཡོང་ཡ་དེ་གཙོ་བོ་དེ་ག་རེ་ཡོང་གི་རེད་ཟེར་ན་ལྟོ་གོས་གཉིས་ཀྱི་དོན་དག་ལྟོ་གོས་གཉིས་ཀྱི་དོན་དག་སྡུག་བསྔལ་ཡོང་གི་རེད། སྡུག་བསྔལ་གཞི་ནི་ཕལ་ཆེར་ལྟོ་རྒྱབ་གཉིས་ཟེར། འཇིག་རྟེན་འདི་ཡི་བདེ་བའི་ལོངས་སྤྱོད་ཀྱང་། ཕལ་ཆེར་ཕྱི་མའི་ངན་སོང་སྡུག་བསྔལ་རྒྱུ་ཟེར། ད་འཇིག་རྟེན་གྱི་ང་ཚོ་ད་ན་འཇིག་རྟེན་འདིའི་ཁམས་འདི་ནང་ལ་ང་ཚོ་བདེ་བ་ཐོབ་ཡག་གི་ལོངས་སྤྱོད་ཅིག་འདུག་ཕལ་ཆེར་ད་ང་ཚོ་ལུས་ལ་སྤྲད་ཡག་གི་ཟས་དེ་ཡོང་ཡག་གི་ཡོང་། ད་ལུས་བདེ་བའི་རྒྱུ་དེ་ག་རེ་རེད། ང་ཚོ་འཇིག་རྟེན་གྱི་ལུས་དང་གོས་དང་ཟས་གཉིས་དེ་རེད་བ། ང་ཚོ་མི་ལ་ཆ་བཞག་ན་གོས་ཡག་པོ་ཡོད་ན་བདེ་བ་ཞིག་ཐོབ་ཀྱི་ཡོད་རེད། ཟས་བཟང་པོ་ཞིག་ཟ་ཡོད་ན་བདེ་བ་ཞིག་ཐོབ་ཀྱི་ཡོད་རེད། དེ་ཚོ་གང་ག་ལོ་ཕལ་ཆེ་བ་ཅིག་མ་འོངས་པ་ལ་སྐྱེ་བ་ཕྱི་མ་ལ་ངན་སོང་སྐྱེ་ཡ་རྒྱུ་བྱེད་ཀྱི་ཡོད་རེད། ངན་སོང་སྐྱེ་ཡ་རྒྱུ་ག་འདྲས་ཆགས་ཀྱི་ཡོད་ལབ་ན། ཁོ་ཡོང་ཡག་གི་སྐབས་སུ་སྒྲུབ་པའི་སྐབས་སུ་ཆགས་སྡང་གཉིས་ཀྱི་ཐོག་ནས་སྒྲུབ་ཀྱི་ཡོད་རེད། འདོད་ཆགས་ཞེ་སྡང་གཉིས་ཀྱི་ཐོག་ནས་སྒྲུབ་ཀྱི་ཡོད་རེད་བ། འདོད་ཆགས་ཞེ་སྡང་གཉིས་ཀྱི་ཐོག་ནས་སྒྲུབ་བཞག་རྒྱུ་གི་རྒྱུ་ཡིན་ན་ད་སྐྱོན་ཅིག་མ་གཏོགས་ཡང་དག་པ་ཆགས་ཀྱི་ཡོད་མ་རེད། འདོད་ཆགས་ཞེ་སྡང་གཉིས་དེ་ནོར་འཁྲུལ་རེད། ད་ག་རེ་ཟ་ཉོན་མོངས་རེད། ཉོན་མོངས་ཀྱི་གཞི་བྱས་ན་སྡིག་པ་མ་གཏོགས་མེད་པ་རེད། དེ་ཡིན་དུས་ཕལ་ཆེར་ངན་སོང་གི་རྒྱུ་ཆགས་བསྡད་ཡོད་རེད། ཚེ་འདི་གི་འཇིག་རྟེན་གྱི་ཁམས་ནང་ལ་བདེ་བ་ཡོང་ཡག་གི་ལོངས་སྤྱོད་གང་ཡོད་པ་དེ་གང་ནས་གྲུབ་པ་རེད་ཟེར་དུས། འདོད་ཆགས་ཞེ་སྡང་གཉིས་ཀྱི་གཞི་བྱས་ནས་གྲུབ་པ་ཡིན་དུས་ག་ལ་ད་ཕལ་ཆེ་བ་ཅིག་ངན་སོང་སྐྱེ་ཡ་རྒྱུ་ཆགས་འགྲོ་གི་རེད། ད་རེ་ཟུང་རེ་ཟུང་མ་གཏོགས། ད་རེ་ཟུང་རེ་ཟུང་ཟེར་དུས་ག་ལ་ཚེ་འདི་གི་བདེ་བ་ལོངས་སྤྱོད་གྲུབ་པ་ཡིན་ན་ད་ཅིག་གི་མི་གཞན་གྱིས་མཐུན་རྐྱེན་སྦྱར་ཤེས་པའི་བཟོ་རེད། ད་དངོས་གནས་ཆགས་སྡང་གཉིས་ཀྱིས་མ་འབྲེལ་བའི་གི་ད་ལོངས་སྤྱོད་དེ་འདྲས་ཡོང་སྲིད་པ་ཡིན་ན། ཆགས་སྡང་གཉིས་དང་དཔེ་འཇིག་རྟེན་གྱི་ཁམས་ལ་ནང་ལ་དཔལ་འབྱོར་ལོངས་སྤྱོད་བཟོ་ཡ་དེ་ཆགས་སྡང་གཉིས་དང་མ་འབྲེལ་བ་ད་ཕལ་ཆེར་ཁག་པོ་རེད། རེ་ཟུང་རེ་ཟུང་ཆགས་སྡང་མ་འབྲེལ་བ་དེ་ཡོང་སྲིད་པ་རེད་བ། དེ་འདྲས་ཡོད་པ་ཡིན་ན་མཐོ་རིས་ཐོབ་པའི་རྒྱུ་འགྲོ་ཡ་ཅིག་མ་གཏོགས་གཞན་ཕལ་ཆེ་བ་ཅིག་ངན་སོང་སྡུག་བསྔལ་སྐྱེ་ཡ་རྒྱུ་ཆགས་འགྲོ་འདུག་ད་དེ་ཡན་ཆད་ཀྱི་འགྲོ་བ་རིགས་དྲུག་ནང་ལོགས་ལ་ཡ་ངན་སོང་གསུམ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་རྗེས་འགྲོ། དེ་ནས་བདེ་འགྲོ་གསུམ་ནང་ལ་མི་ཡི་སྡུག་བསྔལ་དེ་འགྲོ། དེ་ནས་ལྷ་དང་ལྷ་མ་ཡིན་གྱི་སྡུག་བསྔལ་དེ་ནི་མ་གསུངས་ཡོང་འདུག་ལྷ་མིན་སྐྱེས་ན། ལྷ་མིན་སྐྱེས་ན་ང་རྒྱལ་ཕྲག་དོག་དང་ཁྲོ་གཏུམ་འཐབ་རྩོད་ལ་སོགས་སྡུག་དབང་གིས་འདུག་ས། ལྷ་མ་ཡིན་ཟེར་ཡ་ཡོད་དོ། ལྷ་མ་ཡིན་ཟེར་ཡ་དེ་དཔེ་ཕྲག་དོག་ཚ་པོ་ཅིག་ཡོད་ས་རེད། ཕྲག་དོག་ཚ་པོ། ལྷ་མ་ཡིན་ཟེར་དུས་ང་ཚོ་ནམ་རྒྱུན་སྲིད་པ་འཁོར་ལོ་བཞག་དུས་ལྷ་དང་ལྷ་མ་ཡིན་ཟེར་གི་འདུག་འོ་ལྷ་མ་ཡིན་ཟེར་ཡ་དེ་ལྷ་ཡི་གི་ད་ཏོག་ཙམ་གནས་རིམ་ལྷ་ཡི་གི་གནས་ལས་ཏོག་ཙམ་འོག་ལ་མར་གནས་དེ་ཡིན་གྱི་ས་རེད། རེད་བ། འོ་དེ་འདྲའི་གི་ལྷ་མ་ཡིན་དེ་སྐྱེས་པས་ན་ཕྲག་དོག་ཆེན་པོ་ཡོད་རེད། ང་རྒྱལ་ཚ་པོ་ཡོད་ས་རེད། ཉོན་མོངས་ཕྲག་དོག་བྱས། ང་རྒྱལ་བྱས། དེ་འདྲའི་ཚ་པོ་ཡོད་ས་རེད། དེའི་དབང་གིས་ཁོང་ཁྲོ་ཚ་པོ་ཡོད་ས་རེད། རེད་བ། ཁོང་ཁྲོ་ཚ་པོ་བྱས། དེ་ནས་འཐབ་རྩོད་ལ་དགའ་པོ་ཞེ་པོ་ཡོད་ས་རེད། འཐབ་རྩོད་བྱེད་ཡ་དམག་རྒྱག་ཡ་དེ། ལྷ་མ་ཡིན་དང་ལྷ་དང་ལྷ་མ་ཡིན་འཐབ་རྩོད་ཀྱི་སྡུག་བསྔལ་ཟེར་ཡོད། ལྷ་དང་ལྷ་མ་ཡིན་འཐབ་རྩོད་སྡུག་བསྔལ་ཞིག་ནི་ལྷ་མ་ཡིན་གྱིས་ལྷ་ལ་འཐབ་རྩོད་རྒྱག་དམག་རྒྱབ་ནས་ད་དེ་འདྲས་བྱེད་དེ་དགོས་ཟེར་བ། བྱས་ཙང་དེ་ཕྲག་དོག་ང་རྒྱལ། དེའི་དབང་གིས་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་རེད། རེད་བ། ད་ལྷ་ལ་སྐྱེས་པས་ན་ག་རེ། ལྷ་སྐྱེས་ཀྱང་ནི་འཆི་འཕོ་མཐོང་བ་དང་འཆི་ལྟས་ལྔ་དང་བདུད་བཞིའི་དབང་གིས་འདུག་ས། ལྷ་ལ་སྐྱེས་པས་ན་ཡང་ད་གཅིག་གི་ལྷ་ད་ལྟ་འདོད་པའི་ལྷ་ཅིག་ཡོད་རེད་བ། འདོད་པའི་ལྷ་ལྷ་མ་ཡིན་གྱི་སྒང་ལ་ཡང་ད་འདོད་པའི་ལྷ་བརྩི་དགོས་རེད་བ། འདོད་པའི་ལྷ་དེ་ཚོ་ལ་ཡང་འདོད་ལྷ་རིགས་དྲུག་ཟེར། ད་དེ་ཚོ་སྐྱེས་པས་ན་ཕལ་ཆེ་བ་ཅིག་ཁོ་རང་གནས་པའི་རིང་དེ་ལ་དཔེ་ཡག་པོ་སྐྱིད་པོ་ཡོད་ས་རེད། རེད་བ། ད་འཚོ་བའི་མཐུན་རྐྱེན་མི་ལ་ལྟོས་ཏེ་བདེ་སྐྱིད་ཡག་པོ་ཆགས་བསྡད་ཡོད་རེད། ད་འདོད་ཁམས་ཀྱི་ལྷ་དེ་ཚོ། ཡིན་ན་ཡང་ཁོ་ཚོ་གཅིག་གི་འཆི་བདག་གི་ལྟས་ཟིན་ཡ་ཅིག་ཡོད་ས་རེད་བ། འཆི་ཡག་གི་རྟགས་སླེབས་ཡོང་དུས་མར་འཆི་ཡག་ད་གནས་འོག་མ་མར་ཟག་ཡག་གི་སྐས་མཚམས་སླེབས་ཡོང་དུས་ཁོ་ཉི་མ་བདུན་ཕྲག་གཅིག་ཙམ་སྔོན་ལ་ཡང་། བདུན་ཕྲག་གཅིག་གི་ནང་ལོགས་ལ་ཡ་དེ་ནས་རྟགས་མཚན་མ་སླེབས་ཡོང་དུས་དེ་ནས་སྡུག་བསྔལ། ང་རང་ཚོ་འཛམ་བུ་གླིང་པ་གི་མི་རྦད་དེ་ལོ་རྦད་དེ་མི་ཚེ་ཁོ་རང་སྡུག་བསྔལ་མྱོང་བསྡད་པ་ལས་ཁོ་སྡུག་བསྔལ་དེ་ཆེ་ཡོད་ཟེར་གི་འདུག་ལྷ་མ་ལྷ་གི་འཆི་ལྟས་ཀྱི་སྡུག་བསྔལ་ཟིན་པའི་སྡུག་བསྔལ་དེ། རེད་བ། འཛམ་བུ་གླིང་པའི་མི་ནང་ལོགས་ལ་ད་མི་ཚེ་ཁོ་རང་ནང་ལ་སྡུག་བསྔལ་མྱོང་བྱེད་མྱོང་ད་ཅིག་སྡུག་བསྔལ་མྱོང་བ་ཡིན་པ་ཡིན་ན་ཡང་། སྡུག་བསྔལ་འདྲ་པོ་ཅིག་ད་ང་ཚོ་སྐབས་རེ་འགའ་རེ་སྡུག་བསྔལ་མང་པོ་ཡོད་རེད། ད་ག་རེ་ཟེར་བ་ད། བདེ་སྡུག་འདྲེས་མ་འདྲ་པོ་སླེབས་ཡོང་དུས་ག་ལ་དེའི་སྡུག་བསྔལ་ཅིག་མི་ཚེ་ཁོ་རང་གི་ནང་ལོགས་ལ་སྡུག་བསྔལ་ཤུགས་ཆེན་པོ་ཅིག་བསྡུར་བས་ན་ཆེན་པོ་རེད་བ། མི་ཚེ་གཅིག་ལབ་དུས་སྐྱེས་ནས་མ་ཤི་བར་དུ་སྡུག་བསྔལ་མྱོང་བསྡད་པ་ཅིག་ཡོང་གི་རེད་བ། དེའི་གི་སྡུག་བསྔལ་ལས་ཀྱང་ལྷ་མ་ལྷ་དེ་འཆི་ལྟས་ཀྱི་སྡུག་བསྔལ་ཟིན་པའི་སྐབས་ལ་སྡུག་བསྔལ་དེ་ཤུགས་ཆེ་ཅིག་དེ་ནས་འཆི་འཕོ་བའི་སྡུག་བསྔལ་ཡོང་གི་ཟེར། མར་ཟག་འགྲོ་གི་འདུག་ཟེར་བ། ད་ང་ད་ལྟ་སྐྱིད་པོ་བསྡད་ས་གནས་ས་མཐོ་པོ་དེ་འདྲའི་ཡག་པོ་དེ་འདྲའི་ནས་མར་འོག་ལ་མར་ཟག་འགྲོ་ཁོ་རང་ཚོ་མངོན་ཤེས་ཅིག་ཡོད་ས་རེད། མངོན་ཤེས་ཡོད་པ་བྱས། དེ་ནས་རྟགས་འདྲ་པོ་སླེབས་ཡོང་དུས་སྡུག་བསྔལ་ཞེ་པོ་ཅིག་ཡོད་རེད། འཆི་ལྟས་ལྔ་དང་བདུད་བཞིའི་དབང་གིས་འདུག་འཆི་ལྟས་ཟེར་དུས་ག་ལ་དེ་ཡིན་ཟེར་བ། དཔེར་ན་ཁོ་རང་ཚོ་ནམ་རྒྱུན་བསྡད་ས་གི་གནས་འདྲ་པོ་དང་དུས་ཚོད་དཔེ་གཙང་མ་ཞེ་པོ་ཅིག་ཡོད་རེད་བ། དུས་ཚོད་ཡང་བཙོག་པ་ཆགས་འགྲོ་ཡ། མཐོང་སྣང་འདྲ་པོ་ཅིག་བཙོག་པ་ཆགས་འགྲོ་ཡ། ཁོ་རང་གི་བསྡད་སའི་གི་ཉལ་ཁྲི་དང་ད་རྐུབ་བཀྱག་དང་དུས་ཚོད་ཡང་རྦད་དེ་མི་གཙང་བའི་བཟོ་འདྲ་ཆགས་འགྲོ་ཡ། དེ་ནས་སོ་སོའི་ལུས་ནས་དྲི་མ་སྔར་དང་མེད་པའི་གི་དྲི་མ་འདྲ་པོ་སླེབས་ཡོང་ཡ། དེ་འདྲའི་དབང་གིས་དེ་ནས་ང་ད་འཆི་འགྲོ་ས་རེད། ད་འཆི་ཡག་གི་སྐས་མཚམས་ཅིག་ཡིན་ས་རེད་བསམ་པའི་སྡུག་བསྔལ་དཔག་ཏུ་མེད་པ་ཡོང་བསྡད་ཡ་ཅིག་ཡོང་གི་ཡོད་ས་རེད། དེ་ཅིག་བྱས་རེད་བ། དབང་གིས་སྡུག་རྒས་པ་ཡང་ནི་ཟེར། རྒས་པ་ཡང་ནི་འདི་ལྟར་སྡུག་བསྔལ་ཏེ་ཟེར། ད་ང་ཚོ་རྒས་པ་ཡང་ནི་ཕལ་ཆེར་དེ་རེད། ད་ང་ཚོ་མི་ལ་སྦྱར་བས་ན། མི་དང་དེ་འོ་དེ་མི་རེད་ཤག་རྒས་པ་ཟེར་དུས་ང་ཚོ་རྒས་པ་ཡང་ནི་འདི་ལྟར་སྡུག་བསྔལ་ཏེ། བགོ་སྐལ་རྙེད་དུས་གཞན་གྱིས་མཐོང་མི་འདོད། ཁ་སྣ་མཆུ་ཚག་རྐང་ལག་ཀུན་ཀྱང་འདར། སེམས་ཀྱིས་དྲན་ཡང་ལུས་ལ་ཉམས་རྟོགས་མེད། བུ་ཚ་ཀུན་ཀྱང་ཤི་རུང་སྙམ། ཤི་ན་རུང་སྙམ་སེམས། ཞེ་སྡང་ལས་ཀྱང་མི་ཉན་དབང་གིས་ཤོར་ཟེར། ད་དེ་ང་ཚོ་འཛམ་བུ་གླིང་པའི་མི་ལ་ཆ་བཞག་པས་ན། རྒས་པའི་སྐབས་ལ་ཡང་སྡུག་བསྔལ་ག་རེ་ཡོང་གི་རེད་ཟེར་ན། མགོ་དཀར་པོ་ཆགས། གཉེར་མ་འདུས། རེད་བ། གཉེར་མ་དཔྲལ་ཀོག་གི་གཉེར་མ་མང་པོ་མཐོང་། རེད་བ། དེ་འདྲ་ཡིན་དུས་མི་གཞན་གྱིས་མཐོང་མི་འདུག་མི་གཞན་གྱིས་མཐོང་ཡོང་ནས་སྤོར་ཏོ་མོར་ཏོ་བྱས་ནས་མཐོང་ཆུང་བྱེད་ཡག་ཆགས་འགྲོ་ཡག་དེ་ནས་ཁ་ལ་ཁ་ཆུ་འཛག་ཡག་རེད་བ། སྣ་ཆུ་འཛག་ཡག་དེ་ནས་ལུས་འདར་སིག་སིག་དེ་ནས་སེམས་ནང་དྲན་པས་ན་ལུས་ལ་ཡང་ཉམས་མེད་པ། དེ་འདྲ་ཡིན་ཙང་སོ་སོ་གི་ཕ་སྤུ་གུ་ཡིན་ན་ཡང་ད་མགྱོགས་ཙམ་ཤི་ན་ཡག་ས་རེད་བསམ་བསམ་དེ་འདྲ་ཡོད་དེ་ས། དེ་ནས་ཕར་ཁ་ཏ་བསླབ་བྱ་བརྒྱབ་པས་ན་ཁ་མི་ཉན་དབང་ཤོར་དེ་ཡག་རེད་བ། དེ་འདྲ་བྱས་ནས་སྡུག་བསྔལ་ཡོད་རེད། དཔེར་ན་དེ་འདྲའི་སྔོན་མ་འདུག་བ། ང་ཚོས་ཁྱིམ་བདག་དཔལ་སྐྱེས་ཟེར་གྱི་འདུག་བ། རྒྱ་གར་གྱི་ད་ཅིག་གི་ཁྱིམ་བདག་དཔལ་སྐྱེས་ཟེར་དེ་འདྲས་བྱུང་ཡོད། ལོ་རྒྱུས་དེ་འདྲས་བྱུང་ཡོད་རེད། ལོ་རྒྱུས། ཁྱིམ་བདག་དཔལ་སྐྱེས་ཟེར་གྱི་འདུག་བ། སྔོན་མ་བཅོམ་ལྡན་འདས་ཞལ་མཇལ་དགྲ་བཅོམ་པའི་གོ་འཕང་ཐོབ་པའི་ལོ་100་ཡིན་ན་གཅིག་ནས་རབ་ཏུ་བྱུང་བའི་གི་ཁྱིམ་བདག་དཔལ་སྐྱེས་ཟེར་གྱི་ཡོད་རེད། རྒྱ་གར་ལ་སངས་རྒྱས་ཞལ་བཞུགས་པའི་སྐབས་ལ། ད་ཁོ་རང་དགུང་ལོ་100་འདྲ་པོ་ཅིག་ཡིན་ས་རེད། ད་དགུང་ལོ་90་ཁོ་རང་འདུག་བ་ལ་ཡིན་དུས། ད་ལྟ་རྩ་བ་འདི་ན་ཡོད་པ་ནང་བཞིན། ལུས་འདར་སིག་སིག་རེད་བ། ཁ་ནས་ཁ་ཆུ་མི་འཛག་གཉེར་མ་ཡོད། དཔྲལ་ཀོག་ལ་གཉེར་མ་ཡོད། མགོ་དཀར་པོ་ཆགས་ཡོད་མེད་མི་ཤེས་རེད་བ། དཔྲལ་ཀོག་ལ་གཉེར་མ་ཡོད། དེ་ནས་ལུས་འདར་སིག་སིག་ལུས་ཀྱི་ཉམས་ཤོར། དེ་ནས་སེམས་ལ་དྲན་ནས་བྱ་བ་མེད་པ་ཡིན་དུས་ད་བུ་ཚ་སོགས་ཀྱིས་དཔེ་དཀའ་ངལ་སྤྲད་ཀྱི་ཡོད་ས་རེད། ད་ཤི་ན་ཡག་གི་རེད། ག་བྱེད་དགོས་རེད་ཟེར་དུས་ད་སྤོ་ལ་ཡང་སེམས་ཁྲལ་ཞེ་པོ་བྱུང་ཡོད་རེད། ད་ཤི་ནི་ཤི་ཐུབ་ཀྱི་ཡོད་མ་རེད། རེད་བ། སོ་སོ་སྲོག་བཅད་ནི་བཅད་ནུས་ཀྱི་ཡོད་མ་རེད། ད་ཤི་བ་ལ་རྐྱེན་ཅིག་བྱས་ནས་ཤི་དགོས་དུས་དེ་ཤི་ཡག་གི་དེ་ཡོད་ས་མ་རེད་བ། ཤི་ཐུབ་ཀྱི་ཡོད་ས་མ་རེད་བ། ད་ཁོ་སྡུག་བསྔལ་ཞེ་པོ་ཅིག་ཡོད་དུས་ག་ལ་ད་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ད་སངས་རྒྱས་ཀྱི་དགོན་པ་ཡོད་པ། སངས་རྒྱས་ཞལ་བཞུགས་ཡོད་པ། དེ་ནས་སངས་རྒྱས་ཀྱི་རྗེས་འཇུག་སུ་དགོན་པ་དེ་འདྲ་ཡོད་པ། ད་རབ་ཏུ་བྱུང་ཡག་གི་དུས་ཚོད་ཅིག་ཡོད་པ། ཁོ་དྲན་ཡོང་དུས་དེ་ནས་མཆུ་ཏོ་བཀྱག་ཡོང་གི་ཡོད་རེད། ནང་ནས། མཆུ་ཏོ་བཀྱག་ཁོ་རང་འཁྱར་འཁྱོར་བྱས་ཡོང་བྱས་ནས་དེ་ནས་སངས་རྒྱས་ཞལ་བཞུགས་ས་དེ་དགོན་པ་ཅིག་ཡོད་ས་རེད། དགོན་པ་དེའི་ནང་ལོགས་ལ་ཕེབས་ནས་ད་ང་རབ་ཏུ་བྱུང་གི་ཡིན་ཟེར་དུས་ཤཱ་རིའི་བུ་རེད། ཤཱ་རིའི་བུ། ཤཱ་རིའི་བུ་ཟེར་བཅོམ་ལྡན་འདས་ཀྱི་ད་དགེ་ཕྲུག་རྒན་ཤོས་ཅིག་རེད། ང་ཚོ་མཆོག་ཟུང་གཉིས་ཟེར་གི་འདུག་མཆོག་ཟུང་གཉིས་ནང་ནས་གཅིག་ཤཱ་རིའི་བུ་རེད། ཤཱ་རིའི་བུ་མཇལ་ཡིན་ས་རེད། དང་པོ་དེ་འོ་དགེ་སློང་གསར་པ་ཅིག་ལ་མཇལ། དགེ་སློང་གསར་པ་དེ་ཡར་ལན་སྤྲད་ནས་ཤཱ་རིའི་བུ་མཇལ་ཡིན་ས་རེད། ཤཱ་རིའི་བུ་མཇལ་ཡོང་དུས་ག་ལ་ཤཱ་རིའི་བུ་ལ་ཡར་ཞུས་བྱས་ནས་ད་ང་རབ་ཏུ་བྱུང་གི་ཡིན། ང་རབ་ཏུ་བྱུང་འཇུག་རོགས་བྱེད། ད་ང་དཔེ་དཀའ་ངལ་རེད་ཤག་རེད་བ། ད་བཅོམ་ལྡན་འདས་ཀྱི་རྗེས་འཇུག་བྱེད་ཀྱི་ཡིན་ཟེར་དུས་དེ་ནི་ཤཱ་རིའི་བུ་གིས་བདག་པོ་རྒྱག་ཡོད་མ་རེད། ཁྱེད་རང་རབ་ཏུ་བྱུང་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཁྱེད་རང་ལོ་ཆེན་པོ་རེད་ཤག་རྒན་གོག་རེད་ཤག་གཅིག་ནས་རབ་ཏུ་བྱུང་བ་ལ་ངེས་པར་དུ་གསུམ་བྱེད་དགོས་རེད། གཅིག་སློབ་སྦྱོང་བྱེད་དགོས་རེད། དེ་ཁྱེད་རང་སློབ་སྦྱོང་བྱེད་ཐུབ་ཀྱི་མ་རེད། རེད་བ། ཨ་ནི་སྒོམ་རྒྱག་དགོས་རེད། སྒོམ་ནི་ཁྱེད་རང་རྒྱག་ཐུབ་ཡག་གི་ཨ་ལས་མ་རྩ་ཁོ་རང་ཡོད་མ་རེད་བ། ཨ་ནི་ལས་ཀ་བྱེད་དགོས་རེད། དེ་གསུམ་དགོས་རེད། བྱ་བ་ལས་ཀྱི་འཁོར་ལོ་གསུམ་ཟེར་རེད། རེད་བ། ཀློག་པ་ཐོས་བསམ་གྱི་འཁོར་ལོ། བྱ་བ་ལས་ཀྱི་འཁོར་ལོ། སྤོང་བ་བསམ་གཏན་གྱི་འཁོར་ལོ། དེ་གསུམ་ནང་མ་གཏོགས་ཡ་གི་མི་ཚེ་སྐྱེལ་ས་མ་རེད་ཟེར། ད་དགོན་པ་དེ་དེ་འདྲའི་གསུམ་བྱེད་དགོས་ཡ་ཅིག་རེད། དགོན་པའི་ལས་ཀ་བྱེད་དགོས་རེད། ཡང་ན་སོ་སོ་སློབ་སྦྱོང་བྱེད་དགོས་རེད། ཡང་ན་ཁྱེད་རང་སྒོམ་རྒྱབ་བྱས་ནས་སོ་སོ་གྲུབ་པ་ཐོབ་པ་བྱེད་དགོས་རེད། དེ་ནི་ཁྱེད་རང་འབྱུང་གི་མ་རེད། མར་ཕུད་བཞག་རེད། ཕུད་བཞག་དུས་ད་ཁྱིམ་བདག་དཔལ་སྐྱེས་དེ། ཁྱིམ་བདག་དཔལ་སྐྱེས་རེད་བ། ཁྱིམ་བདག་དཔལ་སྐྱེས་དེ་ངུས། ད་སྒོམ་ཆོག་བ་ལ་ངུས་བཞུགས་བསྡད་དུས་ག་ལ་སངས་རྒྱས་ཀྱིས་མཁྱེན་ནས། སངས་རྒྱས་ཕེབས་རེད། སངས་རྒྱས་ཁོ་རང་བ་ས་ཕེབས་ནས་ཁྱོད་ག་རེ་བྱས་སོང་ཟེར། ད་ང་ཁྱིམ་ལ་བསྡད་དུས་ནི་དཀའ་ངལ་འདུག་ཟེར། ད་ད་ལྟ་འདི་རྩ་བ་འདི་ནང་བཞིན་སོགས་ལུས་ནི་བུ་ཚ་གིས་ཉན་གྱི་ཡོད་མ་རེད། བུ་ཚ་གིས་མཐོང་ཆུང་བྱེད་ཀྱི་འདུག་ཟེར། ཤི་ན་བསམ་གྱི་འདུག་ཟེར། དེ་འདྲ་ལབ་ཀྱི་འདུག་ཟེར། སྡུག་ཅག་དེ་དཔེ་དཀའ་ངལ་སྤྲད་ཀྱི་འདུག་ཟེར། དེ་བྱས་ནས་ང་ད་བཅོམ་ལྡན་འདས་ཁྱེད་རང་སྐུ་མདུན་ལ་ཡང་རབ་ཏུ་བྱུང་བ་ཡོང་བ་ཡིན། ད་ཤཱ་རིའི་བུ་གིས་ང་རབ་ཏུ་བྱུང་བཅུག་མ་སོང་ཟེར། ལབ་ཡོང་དུས་བཅོམ་ལྡན་འདས་ཀྱིས་བྱམས་པོ་གནང་ནས། བྱམས་པོ་བྱས་ནས་མཁྱེན་གྱི་ཡོད་རེད། ད་བྱམས་པོ་བྱས་འགྲིག་གི་རེད། ཤཱ་རིའི་བུ་དང་མོའུ་འགལ་བུ། ད་ཤཱ་རིའི་བུ་དང་ཁོ་ཚོ་གིས་མཁྱེན་གྱི་མ་རེད། གནས་ཚུལ་ཆ་ཚང་མཁྱེན་གྱི་མ་རེད། ངས་ཤེས་ཀྱི་རེད། ཁྱེད་རང་རབ་ཏུ་བྱུང་ཆོག་གི་རེད། ཁྱེད་རང་རབ་ཏུ་བྱུང་འཇུག་དགོས་ཟེར་ཁས་ལེན་ཞུས་རེད་སངས་རྒྱས་ཀྱིས། དེ་ནས་མོའུ་འགལ་བུ། མོའུ་འགལ་བུ་ཟེར་ཤཱ་རིའི་བུ་རོགས་པ་བྱས་རེད། མོའུ་འགལ་བུ་དེ་ལ་ཡང་ཚུར་སྐད་བཏང་ནས། ཁྱེད་རང་བདག་པོ་རྒྱབ་ཟེར། དགེ་སློང་དེ་ཁྱེད་རང་དགེ་ཕྲུག་ཡིན་ཟེར་སྤྲད་བཞག་རེད། ད་མོའུ་འགལ་བུ་ཆུང་ཆུང་ཡིན་ས་རེད། ད་དགེ་ཕྲུག་རྒན་གོག་ཅིག་རང་རེད། ད་ཁྲིད་འགྲོ་བ་རེད། དགེ་ཕྲུག་ཉར་དགོས་ར། དེ་ད་ལོ་རྒྱུས་གསུངས་རེད་སངས་རྒྱས་ཀྱིས། ཁྱིམ་བདག་དཔལ་སྐྱེས་རབ་ཏུ་བྱུང་དགོས་ཡ་དང་། བཅོམ་ལྡན་འདས་སྐུ་མདུན་ལ་རབ་ཏུ་བྱུང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྔོན་མ་སྔོན་མ་ལ་ཡ་སངས་རྒྱས་ད་འོད་སྲུང་ཡོད་རེད་བ། སངས་རྒྱས་འོད་སྲུང་ཆེན་པོ། འོ་སངས་རྒྱས་འོད་སྲུང་ཆེན་པོ་སྐབས་ལ། དེ་ནས་ ཁོ་སེམས་ཅན་འབུ་ང་ཚོ་སྦྲང་བུ་ཡོད་པ་སྦྲང་བུ། སྦྲང་བུ་འདྲ་པོ་ཅིག་སྐྱེས། སྦྲང་བུ་འདྲ་པོ་ཅིག་སྐྱེས་བསྡད་པའི་སྐབས་ལ་སངས་རྒྱས་འོད་སྲུང་སྐབས་དུ་བ་ཅིག་ལ་མཆོད་རྟེན་སངས་རྒྱས་འོད་སྲུང་གི་མཆོད་རྟེན་ཅིག་ཡོད་ཟེར་བ། སངས་རྒྱས་འོད་སྲུང་གི་མཆོད་རྟེན་ཅིག་ཡོད་པའི་སྐབས་དེ་མཆོད་རྟེན་དེ་ལ་འདྲ་ཅིག་མཆོད་རྟེན་ཅིག་ཡོད་པ་བྱས་དེའི་མཐའ་དུ་བ་ཆུ་ཅིག་ཡོད་ས་རེད། ཆུ་འདྲ་འགྲོ་དེ་ཉིད་ཅིག་དེ་ལ་ཅོག་འདྲ་པོ་ཡིན་ན་ཤིང་འདྲ་པོ་ཡིན་ན་ཅིག་ཡོད་ས་རེད་བ། དེའི་སྐབས་ལ་སྦྲང་བུ་དེ་བབས་རེད། སྦྲང་བུ་དེ་སྦྲང་བུ་དེ་བབས་འདི་ད་ཁོ་ལྷགས་པ་གིས་ལྷང་ཟེར་ནས་མི་འདུག་ཁོ་སྐོར་ར་ཐེབས་རེད་བ། མཆོད་རྟེན་དེ་སྐོར་ར་ཐེབས་འདུག་བ། མཆོད་རྟེན་དེ་སྐོར་ར་ཐེབས་རེད། མཆོད་རྟེན་སྐོར་ར་ཐེབས་ཡོང་དུས་དེ་ནས་ད་ལྟའི་གི་རྒྱལ་བ་ཤཱཀྱ་ཐུབ་པའི་གི་དུས་ལ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་ཡག་གི་དཔེ་དེ་རྒྱུ་བསགས་བཞག་བཅོམ་ལྡན་འདས་མཁྱེན་གྱི་ཡོད་རེད། ཐར་པ་ཆ་མཐུན་གྱི་དགེ་རྩ་བསགས་བཞག་དེ་བྱས་ནས་བདག་པོ་བརྒྱབ་རེད། སངས་རྒྱས་ཀྱིས་ཁོ་ཚོ་མཁྱེན་གྱི་མ་རེད། ཤཱ་རིའི་བུ་དང་མོའུ་འགལ་བུ་དང་མཁྱེན་གྱི་མ་རེད། ངས་མཁྱེན་གྱི་རེད། བདག་པོ་བརྒྱབ་རེད་བ། བྱས་ཙང་སྐྱེ་བ་མང་པོ་ཅིག་སྔོན་ནས་ད་དཔེ་དེ་བཅོམ་ལྡན་འདས་དུས་ལ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་ཡག་ཡོད་པའི་དུས་ཚོད་ཅིག་དེ་འདྲ་ཅིག་ཡོད་པ་གཟིགས་བྱས་ནས་དེ་ནས་བཅོམ་ལྡན་འདས་ཀྱིས་མཁྱེན་གྱི་ཡོད་རེད་བ། ཤཱ་རིའི་བུ་དང་དེ་ཚོ་མཁྱེན་གྱི་མེད་པ་ཡིན་ཙང་ད་ལྟའི་གི་དུས་ཚོད་འདི་ལ་ད་ལྟའི་གི་མི་དེ་གི་མདོག་ལ་བལྟས་ནས་སྤུས་བཞག་རེད་བ། བཅོམ་ལྡན་འདས་ཀྱི་རྒྱུད་ལ་ཡང་དགེ་རྩ་དེ་འདྲས་ཅིག་ཡོད་པ་ཡིན་དུས་ད་ལྟའི་ལུས་དེ་ལ་དཀའ་ལས་བརྒྱབ་ན་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ཡོད་པ་གཟིགས་ཡོང་དུས་བདག་པོ་བརྒྱབ་མོའུ་འགལ་བུ་ལ་སྤྲད་རེད། ད་མོའུ་འགལ་བུ་ལ་སྤྲད་ཡོང་དུས་ག་ལ་མོའུ་འགལ་བུ་གིས་དུག་ལོག་གཡོགས། དུག་ལོག་གཡོགས་བྱས་ཏེ་ད་རྒན་གོག་དུག་ལོག་གཡོགས་དུས་ད་ཁོ་གསར་པ་རེད་བ། ཁོ་ལོ་ཆེན་པོ་རེད་མ་གཏོགས་ཁོ་གསར་པ་རེད་བ། གྲྭ་པ་གསར་པ་མཉམ་དུ་བསྡད་དགོས་ཤིག་ར་མི་ཡང་རྒན་པ་བསྡད་ས་རག་མ་རེད་བ། ད་གྲྭ་པ་གསར་པ་མཉམ་དུ་བསྡད་ཡོང་དུས་ཡང་གྲྭ་པ་གསར་པ་ཆུང་ཆུང་དེ་འདྲ་ཡོད་རེད་བ། དེ་ཚོ་གིས་སེན་མདོག་རྒྱབ་པིས། བྱེད་ཀྱི་ཡོད་རེད། ད་མཐོང་ཆུང་བྱེད་ཀྱི་ཡོད་རེད། སྤོར་ཏོ། ག་རེ་ཤེས་ཀྱི་རེད། མཐོང་ཆུང་བྱེད་དུས་ཨང་ཁོ་སེམས་སྐྱོ། ད་ག་རེ་རེད། ད་ང་མ་གི་ཁྱིམ་ལ་བསྡད་དུས་འདི་འདྲའི་སྡུག་པོ་བཏང་སོང་། ད་དེ་དགོན་པར་བསྡད་དུས་ང་ལ་སྡུག་པོ་བཏང་གི་འདུག་ད་ག་རེ་རེད། ད་ད་ལྟ་དངོས་གནས་ཤི་ན་ཡག་ས་རེད་བསམ་བྱས། ཤི་ན་ཡག་ས་རེད་བསམ། ད་མར་འོག་ཏུ་བ་ཅིག་མཚོ་ཅིག་ཡོད་ས་རེད། མཚོ་དུ་བ་མར་ཕྱིན། དེ་ནས་ཁོ་རང་གི་ན་བཟའ་འདྲ་པོ་དེ་ཚུར་བཤུས། ཚུར་བཤུས། དེ་ནས་ཤིང་ཅིག་ཡོད་ས། ཤིང་སྒང་ལ་ཕར་གི་མཚོ་སྒང་ལ་ཕར་འཛུལ་འགྲོ་དགོས་ས་རེད། རྦད་དེ་ཤི་ནུས་ཀྱི་ཡོད་ན་མི་ཤེས་ད། ཆུའི་ནང་ལ་ཕར་འཛུལ་འགྲོ་དུས་མོའུ་འགལ་བུ་གིས་ཡ་ད་ངའི་དགེ་ཕྲུག་དེ་ག་པར་ཕྱིན་འདུག་ད་མོའུ་འགལ་བུ་ཡ་ནང་ལ་བཞུགས་བསྡད་ས་ར། ད་ངའི་དགེ་ཕྲུག་རྒན་པ་དེ་ག་པར་བཞུགས་ལྟ་ཡོང་དུས། བླ་རྒན་ཕ་གི་ད་རྒན་པ་གི་བླ་རྒན་ཚོ་ག་རེ་ཚོ་འདི། ཁོང་པའི་ཆུའི་ནང་ལ་ཕར་འཛུལ་འགྲོ་དགོས་ཟེར། འཛུལ་འགྲོ་དུས་མོའུ་འགལ་བུ་ལམ་སང་རྫུ་འཕྲུལ་གྱིས་སྤྲུལ་པ་བསྟན་བྱས་ནས་ཚུར་བསྐྱབས་འདུག་ག་ཅིག་ཡོད་ཟེར། ད་ང་དེ་འདྲའི་སྡུག་པོ་དེ་འདྲ་བཏང་གི་འདུག་ཟེར། ད་འགྲིག་གི་རེད་ཟེར། ཁྱེད་རང་ངས་ཁྲིད་དགོས་ཟེར། དེ་ནས་མོའུ་འགལ་བུ་གིས། མོའུ་འགལ་བུ་རྫུ་འཕྲུལ་ཟེར་ད་སྤྲུལ་པ་བསྟན་ནས་རོ། ད་འགྲིག་གི་རེད། ངས་ཁྱེད་རང་ཁྲིད་དགོས་ཟེར། ངས་ཁྱེད་རང་ཁྲིད་ས་ཅིག་ཡོད། དེ་ཁྲིད་དགོས་ཟེར། དེ་ནས་མོའུ་འགལ་བུ་གིས་ཆུ་ཆེན་པོ་ཅིག་ཡོད་ས་རེད། གཙང་པོ་ཆེན་པོ་ཅིག་ཡོད་ས་རེད་ད། རྒྱ་མཚོ། དེ་འདྲའི་ཅིག་འགྲམ་དེ་ཡང་ད་ཐག་རིང་པོ་འགྲོ་དགོས་ས་རེད་ད། ད་ཁྱེད་རང་ཕེབས། ངས་ཁྲིད་དགོས་ཟེར་དུས། ག་རེ་ཟེར། མོའུ་འགལ་བུ་རྫུ་འཕྲུལ་བསྟན་ཏེ། མོའུ་འགལ་བུ་གི་ན་བཟའ་ཡོད་ར་དེ་ལ་འཆང་ཤོག་གསུངས་རེད། འཆང་ཡོང་དུས་རྫུ་འཕྲུལ་གྱི་སྟོབས་ཀྱིས་ཕ་གིའི་རྒྱ་མཚོའི་མཐའ་ཐུག་པ་ཅིག་ཕར་ཁྲིད་རེད། རྒྱ་མཚོའི་མཐའ་ཁྲིད་དུས་ད་རྒྱ་མཚོའི་མཐའ་ཐུག་པ་ལ་སེམས་ཅན་མང་པོ་ཅིག་ཤི་བའི་རོ་མང་པོ་ཡོད་ས་རེད། སེམས་ཅན་མང་པོ་ཤི་བའི་རོ། དེ་ནས་ཡར་སྒང་དུ་བ་ཅིག་ལ། དེ་གནས་བརྟན་མོའུ་འགལ་བུ་ལ་ཡར་ད་ཁྱིམ་བདག་དཔལ་སྐྱེས་འདི་ག་རེ་རེད། འདི་རོ་འདི་ག་རེ་རེད་སྐད་ཆ་དྲིས་དུས་ཁྱོན་ནས་བཤད་ཡོད་མ་རེད། དེ་ནས་ཡར་སྒང་དུ་བ་ཅིག་ཆུ་སྲིན་ཆེན་པོ་ཅིག་ཆུ་སྲིན་ཡོད་རེད་བ། ཆུ་སྲིན་ཆེན་པོ་ཤི་དེ་ཉིད་ཅིག་གི་རོ་ཅིག་ཡོད་ས་རེད་བ། དེ་ཁྲིད་རེད། དེ་ཁྲིད་དུས་དེ་ནས་གཞི་ནས་ད་དེ་བསྡད་ཤོག་ཟེར། ད་ག་རེ་རེད་ཟེར་དུས་དེ་ཁྱེད་རང་སྐྱེ་བ་སྔོན་མ་རེད། སྐྱེ་བ་སྔོན་མའི་རོ་རེད། ཁྱིམ་བདག་དཔལ་སྐྱེས་ཡང་ཆུ་སྲིན་དུ་བ་ཞིག་སྐྱེས་ཏེ་ཟེར་བ་དེ་སྔོན་དུ་བ་ཅིག་རེད་བ། ཆུ་སྲིན་དུ་བ་ཞིག་སྐྱེས་ཏེ་བའི་སྐབས་ཀྱི་ཡོད་ས་རེད་བ། སྔོན་མ་སྐྱེ་བ་སྔོན་མ། དེ་ནི་ཁྱེད་རང་རོ་རེད། ལབ་ཡོང་དུས་དེ་ནས་ཁོ་དཔེ་ཧང་རེ་སངས་བྱས་ནས་ཁྱིམ་བདག་དཔལ་སྐྱེས་ད་ད་ལྟ་རྒན་ཞིང་འཁོགས་པ་རེད་བ། དེ་ནས་ག་རེ་ཟེར་བ། ག་རེ་ཟེར་བ་ད་ནི་དེ། མོའུ་འགལ་བུ་གིས་ད་ཁོ་རང་ལ་གདམས་པ་དེ་འདྲ་དང་དེ་ག་རང་སྒོམ་རྒྱབ་བཅུག་འདུག་ད་མི་རྟག་པ་སྒོམ་བཅུག་ཡ་ད་དེ་འདྲ་གི་ཁོ་རང་ལ་སྒོམ་རྒྱབ་བཅུག་རེད། སྒོམ་རྒྱབ་བཅུག་སྟེ་དེ་ག་རང་དགྲ་བཅོམ་པའི་གོ་འཕང་ཐོབ་རེད། གནས་དེ་ག་རང་རྒྱ་མཚོའི་མཐའ་དེ་ག་རང་། གནས་བརྟན་མོའུ་འགལ་བུ་དང་རྟོགས་པ་མཉམ་པ་ཆགས་རེད། དགྲ་བཅོམ་པའི་གོ་འཕང་ཐོབ། དེ་ནས་ཚུར་ལོག་ཡོང་དུས། དེ་ནས་གནས་བརྟན་མོའུ་འགལ་བུ་སྔོན་ལ་ཕེབས། ཁོ་རང་རྗེས་ལ་ཕེབས་དགོས་རེད། ད་རྫུ་འཕྲུལ་གྱིས། དེ་འདྲའི་བསྟན་ཡ་དུས་ཚོད་བྱུང་ཡོད་རེད། རེད་བ། དེ་ཡང་དཔེ་དེ་སངས་རྒྱས་ཤཱཀྱ་ཐུབ་པའི་གིས་སྔར་ནས་མཁྱེན་གྱི་ཡོད་རེད། མཁྱེན་པའི་ཡོན་ཏན་དེ་ད་རྗེས་སུ་བཟུང་བྱས་ནས་བདག་པོ་བརྒྱབ་པ་རེད་ད། ད་དེ་རྐྱེན་རྩ་འདྲ་པོ་དེ་ད་ལྟ་རྩ་བ་ན་ཡོད་པ་ནང་བཞིན་བྱས་ནས་རྒན་གོག་མིས་མཐོང་ཆུང་བྱས་ནས་ཕུད་ཡོང་རྒྱུ། ནི། དཔེ་དེ་ནང་ལ་བསྡད་དུས་མཐོང་ཆུང་བྱས་སོང་། དགོན་པར་བསྡད་དུས་མཐོང་ཆུང་བྱས་སོང་བྱས་ནས་ད། དེ་འདྲ་ཅིག་དཀའ་ཐུབ་མྱངས་པ་དེ་སྡུག་སྐད་སྐྱོན་ནས་དེ་ནི་དགེ་བའི་བཤེས་གཉེན་ཡག་པོ་ཅིག་འཕྲད་ཙང་། དེ་ནི་མཐའ་ལ་དགྲ་བཅོམ་པའི་གོ་འཕང་ཐོབ། དེ་ཐོབ་ཡག་གི་རྒྱུ་དེ་ཡང་སྐྱེ་བ་མང་པོ་ཅིག་ལ་བརྟེན། སྐྱེ་བ་མང་པོ་ཅིག་སྔོན་ནས་དགེ་རྩ་བསགས་བཞག་པ། དུས་ཚོད་བྱས་ཙང་ང་ཚོ་འདི་གསུང་དགོས་རེད། ནམ་རྒྱུན་ལས་བསགས་པ་ཡིན་ན། ལས་བསགས་པ་ཡིན་ན་ལས་དེ་མ་དེ་གི་འབྲས་བུ་མ་འཕྲད་བར་དུ་ཟད་པ་ཡོད་མ་རེད་ཟེར་གྱི་ཡོད་རེད། སྐྱེ་བ་མང་པོ་ལྷག་པ་ཡིན་ནའི། སྐྱེ་བ་མང་པོ་ཞིག་ལྷག་པ་ཡིན་ན་ཡང་ཟད་པ་ཡོད་མ་རེད་ཟེར། ད་དེ་བར་དུ་ལ་བར་སྟོང་ཞེ་པོ་ཅིག་ཡོད་རེད་བ། ཡིན་ན་ཡང་དེ་ལས་དེ་ཏག་ཏག་བཅོམ་ལྡན་འདས་སྐུ་མདུན་ནས་དགྲ་བཅོམ་པའི་གོ་འཕང་ཐོབ་ཡག་ཏག་ཏག་བྱུང་ཡོད་རེད་བ། བྱས་ཙང་ང་ཚོ་ལས་བྱས་པ་ཆུད་མི་ཟ་ཟེར་དེ་རེད། ལས་འབྲས་མི་བསླུ་བ་རེད། ལས་བྱས་པ་ཆུད་མི་ཟ། འོ་ད་དེ་མང་པོ་ཆགས་སོང་། ད་དེ་དེ་རེད་རོ། ད་དེ་མིག་གི་སྡུག་བསྔལ་ཅན་རེད་ཤག་དེ་མ། དེ་ནས་ག་ཅེས་ད། འོ་ད་ཚར་རོ། ཁ་ཅེས་ས། གར་ས། ཁ་ཅེས་སྲེག་གིན་ཤི་ཞིང་ཞེས་ཀྱང་ཟེར་ས། ཁ་ཅེས་བལ་རྒྱུ་ཐོགས་ནས་གདུང་བར་བྱེད་ས། ད་དེ་ཚོ་ང་ཚོའི་རེ་བ། ཁ་ཅེས་ལ་ད་ང་ཚོ་ཁ་རྡུང་བཏང་གི་ཡོད་རེད་བ། མི་ལ་རོ་སྤོ་དང་རྨོ་ལ་ཡང་ཁ་རྡུང་བཏང་གི་རེད་བ། ཤི་རྒྱུ་མེད་འགྱོ་ཟེར་ཡ་ཞིག་རེད། ཤི་ཆད་སོང་ཟེར་ཡིན་བཟོ་རེད་རོ། ཁྱོད་ད་སྔ་ས་ཤི་ན་ཡག་ཤོས་ཡིན་ཟེར་ཡིན་བཟོ་རེད། དེ་འདྲའི་བཀའ་བཀྱོན་བཏང་གི་རེད་བ། རེད་བ། དེ་འདྲའི་བཀའ་བཀྱོན་བཏང་གི་ཡོད་རེད། ཁ་ཅིག་ད་བལ་རྒྱུག་གཞུས་བཞིན་སྐྱག་པ་གཞུས་ནས་གཏོར་གི་འདུག་བ། ད་ལྟད་མོ་དེ་འདྲ་མཐོང་སོང་། རེད་བ། བུ་མོ་གིས་ཕ་མ་རྫོགས་བསྡད་ཡ་དེ་འདྲ་འདུག་བ། ཨོ་ད་དེ་ཚོ་གསུང་གི་ཡོད་རེད་དེ། དེ་འདྲའི་གདུང་བར་བྱེད། དེ་དག་མཐོང་དུས་ཤི་དུས་ཤི་མ་ཐུབ་ས། དེ་འདྲའི་མཐོང་ཡོང་དུས་ཤི་ཐུབ་ཀྱི་ཡོད་མ་རེད། རང་ཤི་ཐེ་རྒྱག་ཐུབ་ཀྱི་ཡོད་མ་རེད། དེ་འདྲའི་དཀའ་ངལ་མྱོང་གི་ཡོད་རེད་བྱས་ནས་ཤི་དགོས་བསམ་གྱི་ཡོད་རེད་བྱས་ཤི་ཐུབ་ཀྱི་ཡོད་མ་རེད། ན་བ་རྣམས་ཀྱིས་འདི་ལྟར་སྡུག་བསྔལ་ཏེ། ད་ན་བ། ན་བའི་སྡུག་བསྔལ་ད་ཡོང་གི་རེད་བ། ན་བ་རྣམས་ཀྱིས་འདི་ལྟར་སྡུག་བསྔལ་ཏེ། ལུས་ཀྱི་འབྱུང་བཞི་ཤི་ཡིས་མ་སྙོམས་པས། རླུང་མཁྲིས་བད་ཀན་འདུས་པའི་ལུས་གདུངས་ཏེ། ལོངས་སྤྱོད་མཐོང་ཡང་དེ་ལ་འདོད་པ་མེད་ཟེར། ད་ང་ཚོ་ན་བའི་སྡུག་བསྔལ་ཅིག་ཡོད་རེད་བ། ན་བའི་སྡུག་བསྔལ་འདི་ད་འབྱུང་བཞི་མ་སྙོམས་པ། ང་ཚོ་དེ་ལུས་དེ་གྲུབ་པ་དེ་འབྱུང་བ་བཞིའི་ཁམས་འདུས་པ་ལ་དེ་གྲུབ་པ་ཡིན་དུས་དེ་ཚོ་མ་སྙོམས་དུས། མེ་ཁམས་དང་ཆུ་ཁམས་དང་རླུང་ཁམས་དང་དེ་ཚོ་ཁམས་མ་སྙོམས་དུས་དེ་ནས་ང་ཚོ་ན་བསྡད་ཡོད་རེད། ན་ཡ་དེ་འབྱུང་བཞིའི་ཁམས་མགོ་མ་སྙོམས་དུས་ང་ཚོ་ན་བསྡད་ཀྱི་ཡོད་རེད། རེད་བ། དེ་དུས་མེ་དྲོད་ཤུགས་ཆེ་བ་རླུང་ཁམས་ཉམས་བསྡད་པའི་བཟོ་རེད་དང་དེ་འདྲ་བྱེད་དུས་ང་ཚོ་ན་བསྡད་ཡོད། རླུང་ན་གི་འདུག་ཟེར་ཡིན་བཟོ་རེད། ད་ང་ཚོ་ཁ་ལག་ཟ་ཐུབ་མི་འདུག་ཟེར་ཡིན་བཟོ་རེད། ད་དེ་ཚོ་རླུང་ཁམས་འབྱུང་བ་བཞིའི་ཁམས་དེ་སྙོམས་མ་སྙོམས་པ་བྱས། འབྱུང་བ་བཞིའི་ཁམས་ཏག་ཏག་བསྡད་ཡོད་དུས་ང་ཚོ་ན་གི་མི་འདུག་བདེ་པོ་ཡིན་ཟེར་ཡ་ཅིག་ལབ་ཀྱི་ཡོད་རེད་བ། འོ་ད་དེ་འདྲས་བྱས་ནས་ཅིག་ག་རེ་ཟེར་བ་རེད། རླུང་མཁྲིས་བད་ཀན་འདུས་པའི་ལུས་གདུངས་ཏེ། རླུང་མཁྲིས་པ་བད་ཀན་དེ་འདྲ་འདུས་ཡོང་དུས་དེ་ནས་ལོངས་སྤྱོད་མཐོང་ཡང་ཟ་འདོད་མེད་པ། རེད་བ། ནད་ང་ཚོ་ན་ཡོང་དུས་དངོས་གནས་ཁ་ལག་ཟ་ཐུབ་མི་འདུག་བ། དེ་ང་ཚོ་མཐོང་ཆོས་རེད་བ་ཡ། ན་གི་འདུག་ལབ་དུས་ཁ་ལག་ཟ་ཐུབ་མི་འདུག་ཁ་ལག་ཡག་པོ་ཟ་དགོས་རེད། ཟ་ཞིག་ཏོ་ཟ་ཐུབ་ཀྱི་ཡོད་མ་དེ་འདོད་པ་མེད། ལུས་ཀྱི་ཉམས་ཤོར། ལུས་ཀྱི་ཉམས་རྟོགས་ཤོར་བས་བདག་མི་ནུས། མཛེས་པའི་འཛིན་སྟངས་ཤོར་བས་ཡི་དྭགས་འདྲ་ས། ད་ལྟ་རེད་བ་ད། ལུས་ཀྱི་ཉམས་ཤོར། སྟོབས་ཤོར་ཡོང་དུས། དེ་ནས་ཡར་ལངས་ཐུབ་ཀྱི་མ་རེད། ང་ལངས་ཐུབ་ཀྱི་མི་འདུག་གཟུགས་པོ་སྐྱོ་པོ་ཆགས་སོང་ཟེར་དེ་ཡོད་རེད་བ། དེ་ནས་སྔར་མཛེས་པོ་ཞེ་པོ་ཅིག་ཡིན་ནའི་མདངས་ཤོར། དེ་ནས་ཐ་མ་ཐ་མ་དེ་ལ་སྐམ་པོ་ཆགས། ཡི་དྭགས་ནང་བཞིན། ཡི་དྭགས་ནང་བཞིན་ཆགས། ཡི་དྭགས་འདྲ། འཆི་བ་རྣམས་ཀྱང་དེ་ལྟར་སྡུག་བསྔལ་ཏེ། གཉེན་བཤེས་ཚོགས་ཀྱིས་ཆོ་ངེས་འདེབས་བྱེད་ཀྱང་། དེ་ལ་ཉེན་ཐར་ཞེས་བསམ་པའི་དུས་མེད་དེ། ཡུལ་མེད་དེ། ད་ང་ཚོ་འཆི་བའི་སྡུག་བསྔལ་དེ་ད་སོ་སོ་མྱོང་དགོས་ཀྱི་ཡོད་རེད་བ། མ་ཤི་བ་དུས་དུས་སྡུག་བསྔལ་ཞེ་པོ་ཡོང་ཡ། ད་དེའི་མཐའ་འཁོར་དེ་ལ་གཉེན་བཤེས་དང་དེ་ཚོ་གིས་སྐོར་བྱས་ནས་དེ་ནས་ངུ་ཅིག་བྱས་པས་ན་ཡང་དེ་ཚོ་ལ་ཅིག་ཨ་མཆོག་ཉན་བསམ་པ་ཅིག་དང་དེ་ཚོ་ལ་ཅིག་ལྟ་བསམ་པའི་བསམ་བློ་ཁོ་རང་འཁོར་ཡ་མེད་དེ་ཡིན། ཆོ་ངེས་ད་ཡོད་རེད་བ། ཅིག་འཁོར་བྱས་ནས་སྡུག་བསྔལ་ཞེ་པོ་ཅིག་དྲངས་བྱས་ནས་ངུས་བསྡད་པ་བྱས་ནས་དེ་གང་ཟག་ཕར་ཤི་འགྲོ་མཁན་དེ་ཚོ་ཨ་མཆོག་ནང་ལོགས་ལ་གོ་ཡ་མེད་དེ་ཡིན། རེད་བ། མིག་གིས་ལྟ་དགོས་བསམ་ནས་མཐོང་ཡ་མེད་དེ་ཡིན། འོ་ད་དེ་འདྲས་ཀྱི་སྡུག་བསྔལ་ཡོད་རེད། རྣལ་འབྱོར་པ་ནི་མཚོན་ཆས་གཏུབས་པ་འདྲ། ད་དེ་འདྲས་ཀྱི་སྡུག་བསྔལ་མནར་ཡོང་གི་རེད། ཤི་འགྲོ་དུས་སྡུག་བསྔལ་མནར་ཡོང་གི་རེད། སྡུག་བསྔལ་རིམ་པས་ཡོང་གི་ཡོད་རེད། ད་མནར་གྱི་ཡོད་རེད་བ། ཡིན་དུས་ག་ལ་མཚོན་ཆ་གིས་ཅིག་ཅ་ལག་འདྲ་བོ་གཏུབས་པས་ན་དེ་ནང་བཞིན་པའི་སྡུག་བསྔལ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་ས་རེད། རྣལ་འབྱོར་པ་ནི་མཚོན་ཆས་གཏུབས་པ་འདྲ། མཛའ་དང་མི་མཛའི་དོན་དུ་སྔ་བྱས་པའི། དགེ་སྡིག་ལས་ནི་རྨི་ལམ་ཡུལ་བཞིན་སྣང་ས། ད་ང་ཚོ་གསོན་པའི་སྐབས་དེ་ལ་མཛའ་བོ་དང་མི་མཛའ་བའི་ཆེད་དུ་སྡིག་པ་བསགས་ཡོད་རེད་བ། མཛའ་བའི་ཆེད་དུ་སྡིག་པ་བསགས། མི་མཛའ་བའི་ཆེད་དུ་སྡིག་པ་བསགས། བྱས་ཙང་ད་སྡིག་པ་བསགས་བཞག་པ་ད་གཞི་ནས་དྲན་གྱི་ཡོད་རེད། རྨི་ལམ་ནང་བཞིན། རྨི་ལམ་ནང་ལོགས་ལ་ང་ཚོས་ཅིག་འདྲ་མ་འདྲ་གཉིད་ལམ་བཏང་བསྡད་ཡ་ཅིག་འདུག་དེ་ནང་བཞིན་ད་སྡིག་པ་བྱས་པ་དེ་དྲན་བསྡད་ཡ་རེད་བ། སྡིག་པ་བྱས་པ་དེ་ད་གཉིད་ལམ་ནང་བཞིན་སྣང་གི་ཡོད་ས་རེད། ད་དེ་བྱས་པ་དེ་བྱས། འོ་ད་དཔེ་བསགས་སོང་དཔེ་བསགས། ད་དེ་དུས་སྡུག་བསྔལ་འགྱོད་པའི་གི་སྡུག་བསྔལ་བྱེད་ཀྱི་ཡོད་ས་རེད། ད་དེ་ཕྱིས་དྲགས་རེད་དོ། རེད་བ། གཤིན་རྗེའི་ཕོ་ཉ་ཤིན་ཏུ་འཇིགས་པས་བསྐོར་ས། ད་གཤིན་རྗེའི་ཕོ་ཉ་ད་གླེང་དགོས་རེད་བ། གཤིན་རྗེའི་ཕོ་ཉ་ཟེར་དུས་ད་ད་ལྟ་དེ་ཞུས་པ་ནང་བཞིན་བྱས་ནས། དམྱལ་བའི་གི་ད་ཁྲིམས་བཅད་མཁན་གྱི་གཤིན་རྗེའི་ཕོ་ཉ་དེ་ཚོ་ད་མཐོང་དགོས་ས་རེད། ད་བྱས་ཀྱི་ལས་ཀྱི་སྟོབས་ཀྱིས་མཐོང་ཡོང་དགོས་ས་རེད་བ། དེ་ཚོ་གིས་དཔེ་དེ་རྣམ་འགྱུར་ངན་པ་ཞེ་པོ་བསྟན་ཡ། མཐོང་བསྡད་ཡ་གི་ད་གཤིན་རྗེའི་ཕོ་ཉ་དེ་ཚོ་གིས་སོ་སོ་ལ་དཔེ་རྣམ་འགྱུར་ངན་པ་ཞེ་པོ་མཐོང་ནས་ལྟ་ཡ་ཅིག་དེ་འདྲ་ཡོང་གི་རེད་ཟེར་བ། བྲེ་ཤ་དུ་ནི་ཀུན་ཏུ་བལྟས་བྱས་ཀྱང་། མགོན་སྐྱབས་བྱེད་པ་སུ་ཡང་མ་མཐོང་ནས། མགོན་སྐྱབས་བྱེད་པ་ད་དེ་འདྲས་མཐོང་ཡོང་དུས་ད་ང་སྐྱབས་མཁན་ཞིག་སུ་ཡང་མཐོང་ཡོང་མ་ད་ཡོད་མ་རེད། སྐྱབས་མཁན་སྐྱབས་ར་ཡ་དེ་ཚོ་གི་སྡུག་བསྔལ་ལས་སྐྱབས་པ་བྱེད་མཁན་སྐྱབས་མཁན་སུ་ཡང་མ་མཐོང་བ། དེ་བ་ཅིག་སྐྱབས་མཁན་ཅིག་འདུག་བསམ་པའི་དོན་དེ་འདྲ་ཡོད་མ་རེད། ཤིན་ཏུ་འཇིགས་ཤིང་ཤིན་ཏུ་འཇིགས་ཤིང་ཀུན་ཏུ་ཡི་མུག་སྟེ། བདག་ཉིད་གང་བྲོས་གཏོལ་མེད་བར་དོ་ བར་དོ་བྱུང་ས། ད་སོ་སོ་དེ་འདྲས་མ་ཤི་འགྲོ་དུས། རེད་བ། དེ་འདྲས་བྱས་ནས་ད་འཇིགས་སྐྲག་ཅིག་ངང་ནས་དེ་ནས་སོ་སོ་ག་པར་འགྲོ་མ་འགྲོ་ཧ་མ་གོ་བ། དེ་འདྲས་བྱས་ནས་བར་དོ་གྲུབ་བསྡད་ཡ། བར་དོ། ང་ཚོ་ཤི་བར་དོ་གྲུབ་དགོས་རེད་བ། དེ་ནས་བར་དོ་གྲུབ་ཡ། ད་བར་དོའི་གི་འཁྲུལ་སྣང་དེ་ཨ་མ་ཞེ་པོ་ཅིག་ཡོད་བསྡད་ཡ་རེད་བ། བར་དོའི་འཁྲུལ་སྣང་དེ་འདུག་བ། མི་རྟག་སྡུག་བསྔལ་ཡིན་ས། མི་རྟག་སྡུག་བསྔལ་མི་བཟད་ཡུན་རིང་སྟེ། ཐོག་མ་མེད་ནས་ད་ལྟའི་བར་དུ་ཡང་། འཕགས་ལམ་མ་ཐོབ་བར་དུ་རྟག་ཏུ་གདུང་ས། བྱས་ཙང་ད་སྡུག་བསྔལ་དེ་ཚོ་ཡི་དྭགས་ད་ཡི་ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་བྱས། མི་ལྷ་ལྷ་མ་ཡིན་བྱས། མི་ལ་ཡང་སྡུག་བསྔལ་དེ་འདྲའི་ད་སྡུག་བསྔལ་རྒྱུན་མ་ཆད་པ་ཡོང་དེ་དེ་མི་ཚེ་འདི་གཅིག་པོ་རེད་པས། ཚེ་འདི་གཅིག་པོ་རེད་པས་ཟེར་ན་མ་རེད་གསུངས་རེད། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ། ང་ཚོ་སྐྱེ་བ་ལ་ཐོག་མ་ཡོད་མ་རེད་ཟེར་གྱི་ཡོད་རེད། སྐྱེ་བ་ལ་ཐོག་མ་མེད་པ་སྐྱེ་བ་བླངས་པ་ནས་ད་ལྟའི་བར་དུ་སྡུག་བསྔལ་དེ་མྱོང་བཞིན་ཡོང་གི་ཡོད་རེད། ད་སྡུག་བསྔལ་དེ་མེད་པ་དེ་ད་ད་ལྟ་ང་ཚོ་རང་དབང་ཡོད་པའི་སྐབས་ལ་བྱེད་དགོས་ཡ་རེད་བ། འཕགས་ལམ་མ་ཐོབ་བར་དུ་རྟག་ཏུ་འཇུག་ས། འཕགས་ལམ་ཟེར་དུས། ང་ཚོས་ཁ་སང་ཞུས་ཡིན་པ། ཏ་ཡ་བཏགས་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་ས་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་ག་ཏེ་ག་ཏེ་པ་ར་ག་ཏེ་ག་ས། ཏ་ཡ་བཏགས་ག་ཏེ་ག་ཏེ་པ་ར་ག་ཏེ་ཟེར་གྱི་འདུག་འོ་དེ་མ་ཐོབ་ཀྱི་བར་དུ། དེ་ནས་སྡུག་བསྔལ་དེ་ཡོང་བསྡད་ཡ་ཅིག་གཙང་མ་ཆགས་ཡོང་བསྡད་ཡ་ཅིག་དེ་ཡང་བྱང་ཆུབ་སེམས་དཔའི་ཐོག་ལམ་ཟེར་གྱི་ཡོད་ད། ཡང་བྱང་ཆུབ་ཀྱི་སེམས་བསྐྱེད། ཚོགས་ལམ་སྦྱོར་ལམ་ཐོག་ལམ་བསྐྱེད་ཡོང་དུས་དེ་ནས་དེ་ཚོ་སྤང་འགྲོ་གི་ཡོད་རེད། དེ་ཚོའི་སྡུག་བསྔལ་དེ་རྒྱུན་ནས་ཡོད་མ་རེད། རེད་བ། དེ་མ་ཐོབ་ཀྱི་བར་དུ་སྡུག་བསྔལ་རྟག་ཏུ་ཡོང་གི་རེད་ད། ད་རྒྱལ་པོ་ལ་ཞུས་འདུག་བ། ད་རྒྱལ་པོས་གསོལ་བ། བཅོམ་ལྡན་འདས། འཁོར་བ་འདི་ནི་ཤིན་ཏུ་སྡུག་བསྔལ་ལགས་ན་བདེ་ལེགས་དང་ལྡན་པ་གང་ལགས་ས། ད་དེ། ད་འཁོར་བ་ཟེར་ཡ་དེ་ད་ཁྱེད་རང་གིས་གསུངས་སོང་། འཁོར་བ་མི་རྟག་པ་རེད་ཤག་ད་འཇིག་རྟེན་མི་རྟག་པ། སེམས་ཅན་མི་རྟག་པ། འཁོར་བ་སྡུག་བསྔལ་གྱི་རང་བཞིན་དེ་འདྲ་མང་པོ་ཞིག་གསུངས་སོང་། ད་འཁོར་བ་ཟེར་ཡ་དེ་བདེ་འགྲོ་ལ་སྐྱེས་པས་ན་སྡུག་བསྔལ་དེ་འདྲ་ཞིག་འདུག་ངན་སོང་སྐྱེས་པས་ན་ཨ་ཅང་ཅང་རེད་ཤག་ད་ཨ་ནི་བདེ་ལེགས་ཟེར་ཡ་དེ་ག་འདྲ་ཅིག་ཡོང་དགོས་རེད། བདེ་སྐྱིད་ག་འདྲ་ཞིག་ཐོབ་དགོས་རེད་ཟེར་བཀའ་འདྲི་ཞུས་རེད། འཁོར་བ་འདི་ནི་ཤིན་ཏུ་སྡུག་བསྔལ་ལགས་ན་བདེ་ལེགས་དང་ལྡན་པ་གང་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། མྱ་ངན་ལས་འདས་པ་ནི་བདེ་ལེགས་ཕུན་སུམ་ཚོགས་པ་ཡིན་ནོ། ད་མྱ་ངན་ལས་འདས་པ་ཟེར་དུས་ཉོན་མོངས་རེད། ཉོན་མོངས། འདོད་ཆགས་ཞེ་སྡང་གཏི་མུག་རྩ་བར་གྱུར་པའི་ཉེ་བའི་ཉོན་མོངས་ཐམས་ཅད་སྤངས་པ་ཡིན་ན་བདེ་ལེགས་རེད། བཀྲ་ཤིས་བདེ་ལེགས་ཟེར་གྱི་ཡོད་ང་ཚོ། བཀྲ་ཤིས་བདེ་ལེགས་ཟེར་དུས་ནམ་རྒྱུན་ག་དུས་ཡིན་ནའི་བཀྲ་ཤིས་བདེ་ལེགས་ཟེར་གྱི་འདུག་བ། བཀྲ་ཤིས་ཟེར་དུས་ག་ལ། ད་རྒྱུ་ཕུན་སུམ་ཚོགས་པ་དེ་རེད། རེད་བ། བདེ་ལེགས་ལབ་དུས་ཐར་པའི་གོ་འཕང་དེ་རེད། དངོས་གནས་བྱས་ན། བཀྲ་ཤིས་བདེ་ལེགས་ཟེར་ཡ་གི། བཀྲ་ཤིས་ཟེར་དུས་ག་ལ་ཐར་པ་སྒྲུབ་ཡ་གི་རྒྱུ་དེ་ལ་བཀྲ་ཤིས་བྱས། བདེ་ལེགས་ཟེར་དུས་ཐར་པ་དེ་བྱས། རེད་བ། ཐར་པ་ཐོབ་སོང་ན་ད་བདེ་ལེགས་ངོ་མ་ཡིན་རེད། བདེ་ལེགས་ངོ་མ། བདེ་ལེགས་ངོ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་ཉོན་མོངས་སྐྱེ་ཡ་ཡོད་མ་རེད་བ། ང་ཚོ་སྡུག་བསྔལ་ཡོང་ཡ་རྩ་བ་དེ་ཉོན་མོངས་སྐྱེས་ནས་སྡུག་བསྔལ་ཡོང་གི་ཡོད་རེད། ཉོན་མོངས་རྩ་བ་ཉིད་ནས་འགོག་གནོན་བྱས་པ་ཡིན་དུས་བདེ་ལེགས་རེད། ད་བྱས་ཙང་བཀྲ་ཤིས་བདེ་ལེགས་འདི་ག་རེ་རེད་ཟེར་ན་མྱ་ངན་ལས་འདས་པ་ནི་བདེ་ལེགས་ཕུན་སུམ་ཚོགས་པ་ཡིན་ནོ་ཞུས་པ་རེད། རྒྱལ་པོས་གསོལ་བ། ཇི་ལྟར་བདེ་ལེགས་ཕུན་སུམ་ཚོགས་པ་ལགས་བཀའ་འདྲི་ཞུས་རེད། མྱ་ངན་ལས་འདས་པ་ནི་ཕུན་སུམ་ཚོགས་པ་གང་འདྲ་ཅིག་རེད་བཀའ་འདྲི་ཞུས་དུས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། མྱ་ངན་ལས་འདས་པ་ནི་བདེ་བའི་མཆོག་ཡིན་ནོ། མཆོག་ཡིན་ས། མྱ་ངན་ལས་འདས་པ་ནི་བདེ་བའི་མཆོག་ཟེར་དུས་ཐར་པ་ཐོབ་པ་ཡིན་ན་བདེ་བའི་མཆོག་ཐར་པ་ཐོབ་སོང་ན་བདེ་བ་རེད། རེད་བ། བདེ་བའི་མཆོག་རེད། ཐར་པ་ཐོབ་པ་ནི་མྱ་ངན་ལས་འདས་པ་ནི་མྱ་ངན་ལས་འདས་པ་ཞི་བ་བདེ་བའི་མཆོག་ཡིན་ས། རེད་བ། རྣམ་རྟོག་བདག་ཏུ་རྣམ་རྟོག་བདག་ག་རེ་ཟ། རྣམ་རྟོག་བདག་ཏུ་འཛིན་དང་ཉོན་མོངས་མེད། ངན་སོང་གསུམ་སོགས་བཀྲེས་སྐོམ་གྲང་ཁྲོ་དང་། སྐྱེ་རྒ་ན་འཆི་ལ་སོགས་སྡུག་བསྔལ་མེད། འཁོར་བ་སྡུག་བསྔལ་གཏན་ཟད་ག་རེ་ཟ། འཁོར་བ་མེད་དང་སྡུག་བསྔལ་གཏན་ཟད་ནས། གཞན་དོན་ལས་སུ་གཞན་དོན་འབའ་ཞིག་སྤྱོད་བྱེད་ཅིང་། མཐུ་དང་རྫུ་འཕྲུལ་བསམ་གྱིས་མི་ཁྱབ་བོ་ཟེར། ད་དེ་ཐམས་ཅད་མཁྱེན་པའི་གོ་འཕང་ལ་བཤད་ཀྱི་ཡོད་རེད་བ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གཉིས་ནང་ནས་ད་ལྟ་ཐམས་ཅད་མཁྱེན་པའི་གོ་འཕང་ལ་བཤད་པས་ན། ད་དེ་ཡོད་མ་རེད་གསུངས་རེད། དེ་ལས་མྱ་ངན་ལས་འདས་པ། ཅིག་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་བདེ་བའི་མཆོག་རེད། གཏན་གྱི་བདེ་སྐྱིད་རེད། གཏན་གྱི་བདེ་སྐྱིད་ཟེར་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་གཏན་གྱི་བདེ་སྐྱིད། སྡུག་བསྔལ་དམ་ཡང་མེད་པ། དེ་ནས་དེའི་སྐབས་ལ་རྣམ་རྟོག་བདག་ཏུ་འཛིན་པ་ཡོད་མ་རེད་ཟེར། བདག་འཛིན་མེད་པ། བདག་ཏུ་གྲུབ་པར་འཛིན་པའི་བློ། རང་ངོས་ནས་གྲུབ་པར་འཛིན་པའི་བློ། དེ་ནས་ངར་འཛིན་གྱི་བློ་གང་ཡང་ཡོད་མ་རེད། དེ་འདྲས་མེད་ཙང་ཉོན་མོངས་ཡོད་མ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་མི་འདུག་དེ་འདྲས་མེད་ཙང་། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་བཀྲེས་སྐོམ་གྱི་སྡུག་བསྔལ་ལ་སོགས་པ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ཡོད་མ་རེད། དེ་གི་སྡུག་བསྔལ་དེ་ཚོ་ཡོང་མ་རེད། དེ་ནས་མི་ཡི་སྐྱེ་གི་མ་རེད། འཁོར་བའི་གི་མི་སྐྱེ་བ་ཡོད་མ་རེད། དེ་ནས་འཁོར་བ་མི་རྟག་ཐམས་ཅད་པས་གཏན་ནས་ཟད་པ་རེད། འཁོར་བ་མི་རྟག་པ། འཁོར་བ་མི་རྟག་པའི་འཁོར་བ་མི་རྟག་པ་དུ་གཏན་ནས་སྤངས་པ་རེད། གཏན་ནས་སྤངས་པ་ཡིན་ཙང་། གཏན་ནས་སྤངས་པ་གཏན་ནས་བྲལ་བ་ཡིན་ཙང་། དེ་ནས་དེ་འདྲ་བའི་སྤངས་པ་གཏན་ནས་ཞི་ཚར་རྒྱུ་འདི་གཉིས་ཀྱི་ལས་སུ་ག་རེ་བྱེད་ཀྱི་རེད། ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན། གཞན་དོན་འབའ་ཞིག་བྱེད་ཀྱི་རེད། རེད་བ། གཞན་དོན་འབའ་ཞིག་བྱས་པ་ཡིན་དུས་དེ་འདྲ་བའི་གི་ག་རེ་ཟ། ད་མྱང་འདས་ཐོབ་པའི་གི་བདེ་སྐྱིད་ཕུན་སུམ་ཚོགས་པ་ཐོབ་མཁན་གང་ཟག་དེ་ལ་ཡང་མཐུ་དང་ནུས་པ་ཕུན་སུམ་ཚོགས་པ་ཅིག་ཡོད་རེད། དེ་ཡིན་དུས་ད་ཕུན་སུམ་ཚོགས་པ་ག་རེ་ཟ། མཐུ་དང་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་ཞེས་བཀའ་སྩལ་པ་ན། རྒྱལ་པོ་གཟུགས་ཅན་སྙིང་པོ་འཁོར་བ་ལ་ཡིད་འབྱུང་ནས་རྒྱལ་སྲིད་མཆིལ་མའི་ཐལ་བ་བཞིན་དུ་བོར་ཏེ་མྱ་ངན་འདས་པ་ལ་སྒྲུབ་པར་ཞུགས་པར་གྱུར་ཏོ། ད་དེ་འདྲའི་གི་གསུངས་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་བའི་སྐྱོན་དེ་བཤད། ཐར་པའི་ཕན་ཡོན་དེ་བཤད་ཡོང་དུས་དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོ་ཞེ་པོ་ཅིག་ད་འཁོར་བ་ལ་ངེས་འབྱུང་སྐྱེས་ནས། རེད་བ། འཁོར་བ་ལ་ངེས་འབྱུང་སྐྱེས་ཟེར་ན་འཁོར་བ་སྡུག་བསྔལ་ཀུན་གྱི་རང་བཞིན་ཡིན་པ་མཐའ་གཅིག་ཏུ་ཤེས་ནས། ཐར་པ་ཟེར་དེ་བདེ་བའི་རང་བཞིན་ཡིན་པ་མཐའ་གཅིག་ཏུ་ཤེས་ནས་དེ་ནས་རྒྱལ་སྲིད་དེ་སྤངས་པ་རེད། ད་རྒྱལ་སྲིད་དེ་ཁོ་རང་གི་བུ་རྒྱལ་པོ་མ་སྐྱེས་དགྲ་ལ་སྤྲད་པ་རེད། མ་སྐྱེས་དགྲ་ཟེར་གྱི་འདུག་བ། མ་སྐྱེས་དགྲ་ཟེར་ང་ཚོ་ད་ཁ་སང་མ་ག་དྷ་ཡི་ཡུལ་གྱི་རྒྱལ་པོ་ཆེ་ཤོས་ད་སྐད་གྲགས་ཆེ་ཤོས་ཁོ་རང་གཉིས་རེད། གཟུགས་ཅན་སྙིང་པོ་དེ་གི་བུ་མ་སྐྱེས་དགྲ། ད་རྗེས་ལ་མ་སྐྱེས་དགྲ་བཅོམ་ལྡན་འདས་ཀྱི་སྐྱ་བོ་དེ་ཚོ་ཀྱང་མི་ཡག་པོ་ཞེ་པོ་ཆགས་རེད། དང་པོའང་ལྷས་བྱིན་དང་གྲོགས་པོ་དེ་ཏོག་ཙམ་སྡུག་ཅག་ཆགས་རེད་བ། ཡིན་ནའི་རྗེས་ལ་བཅོམ་ལྡན་འདས་རང་གི་རྦད་དེ་ག་རེ་ཟེར་བ། ད་བཅོམ་ལྡན་འདས་དང་དེ་གི་སྲས་མོའུ་འགལ་བུ་གི་བྱིན་རླབས་ཞུགས་ནས་མི་ཡག་པོ་ཆགས་ནས་རྒྱལ་སྲིད་བློས་བཏང་རྒྱུ་ཅིག་ཆགས་ཡོད་རེད། རེད་བ། དེ་ཡིན་དུས་ད་གཟུགས་ཅན་སྙིང་པོ་གི་རྒྱལ་སྲིད་དེ་ཕར་དོར་ནས། དེ་ནས་རྦད་དེ་འཁོར་བ་ལ་ངེས་འབྱུང་རྙེད། དེ་ནས་ཐར་པ་སྒྲུབ་པའི་ལམ་ལ་ཞུགས་ནས་དེ་ནས་ཆོས་བྱེད་འགོ་བཙུགས་པ་རེད། རྒྱལ་སྲིད་དེ་བུ་ལ་སྤྲད། ཁོ་རང་ཆོས་བྱས་པ་རེད། རེད་བ། ཆོས་ལ་ཞུགས་པ་རེད། དེ་ལྟར་གྱུར་ཏོ་ཟེར། དེ་ལྟར་གྱུར་པ་ལ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཟེར། ད་བཅོམ་ལྡན་འདས་ཀྱིས་བཀའ་སྩལ་ནས་རྒྱལ་པོ་ཆེན་པོ་ལེགས་སོ་ལེགས་སོ་གསུངས་རེད། ད་ལེགས་སོ་ལེགས་སོ། ད་ཡག་པོ་བྱུང་སོང་རྒྱལ་པོ་ཁྱེད་རང་། ད་ལེགས་སོ་ལེགས་སོ་གཉིས་འདུག་བ། ཡག་པོ་ཡག་པོ་ཟེར། ང་ཚོ་ཡིན་ན་མི་ཕལ་པའི་སྐད་ཆ་བཤད་ན་ཡག་པོ་ཡག་པོ་ཟེར་གཉིས་ལབ་ཀྱི་ཡོད་བ། ཡག་པོ་ཡག་པོ་ལབ་དུས་ཧ་ལམ་རྦད་དེ་ཞེ་པོ་ཅིག་བསྟོད་ར་བཏང་པའི་སྐད་ཆ་རེད་བ། ཡག་པོ་ཡག་པོ་ཟེར་དུས་ཡག་པོ་ལབ་གཅིག་མ་གཏོགས་མ་ལབ་ན་ཏོག་ཙམ་ཡོད་མ་རེད། ཡག་པོ་ཡག་པོ་ཟེར་དུས་ག་ལ་ཞེ་པོ་ཅིག་བསྔགས་བརྗོད་བྱས་པའི་ཚིག་རེད་བ། དེ་ཡིན་དུས་ད་བཅོམ་ལྡན་འདས་ཀྱིས་རྒྱལ་པོ་དེ་གཟུགས་ཅན་སྙིང་པོ་ལ་ད་ཁྱེད་རང་དཔེ་ཡག་པོ་བྱུང་སོང་ཟེར། ལེགས་སོ་ལེགས་སོ་ཟེར། ད་དེ་ཕ་རོལ་དེ་ད་གིན་ཁ་སང་ང་ཚོ་འགོ་བཙུགས་ཡིན་པ། འགོ་བཙུགས་ཡིན་དུས་ག་ལ་འགོ་བཙུགས་ས་དེ་ཕ་རོལ་དེ་ཡིན་ས་རེད་ད། རེད་བ། བཅོམ་ལྡན་འདས་ད་ལྟ་རྒྱལ་པོ་གཟུགས་ཅན་སྙིང་པོ་གི་ཕོ་བྲང་གི་སྒོ་འགྲམ་དེ་ལ་བཞུགས་ཡོད་བ། ད་དེ་ནས་མར་ཕེབས་ནས་དེ་ཕ་རོལ་དེ་ལ་ད་དེ་འདྲའི་བྱས་ནས་དྲི་བ་དྲིས་ལན་བྱས་ནས། དེ་ནས་བཅོམ་ལྡན་འདས་ཀྱིས་དྲི་བ་ལན་བསྐྱོན། ཁོ་རང་གིས་དྲི་བ་དྲིས། དེ་ནས་དྲི་བ་དྲིས་ནས་མཐའ་མ་དེ་ལ་དཔེ་དྲི་བ་དེ་ར་འཕྲོད་ནས། དངོས་གནས་འཁོར་བ་ཟེར་ནས་སྐྱོན་ཤེས་ནས། ད་གཅིག་ནས་བཅོམ་ལྡན་འདས་ཀྱི་མཐུ་རེད། རེད་བ། ནུས་པ་རེད། གཉིས་ནས་ཁོ་རང་ལས་ཡོད་རེད་བ། སྐྱེ་བ་སྔོན་མ་ནས་ལས་བཅོམ་ལྡན་འདས་སྐུ་མདུན་ལ་ཡང་དེ་འདྲ་བྱེད་དགོས་ལས་ཡོད་རེད་བ། འོ་དེ་འདྲའི་གི་འབྲེལ་བ་ཆེན་པོ་ཅིག་ཡོད་རེད། བྱས་ཙང་ངས་ཁ་སང་སྔོན་མ་སྒྲོལ་མ་ཞུས་པའི་སྐབས་ལ་ཞུས་ཡིན་པ། ལས་དང་འབྲེལ་བ་དགོས་ཀྱི་ཡོད་རེད། སངས་རྒྱས་ག་རེ་ག་རེ་ཡིན་ན་ཡང་སོ་སོ་ལ་ལས་མེད་ན་སངས་རྒྱས་ལ་ཐབས་ཤེས་བྱེད་ཡ་ཅིག་མི་འདུག་རེད་བ། སངས་རྒྱས་ལ་བྱེད་ཡ་ཐབས་ཤེས་ཅིག་མི་འདུག་གང་ཡིན་ཟེར་ན། གདུལ་བྱའི་གི་ལས་དང་སངས་རྒྱས་ཀྱི་ཕྲིན་ལས་གཉིས་ག་རེ་མཐུ་བཙན་གྱི་རེད་ཟེར་ན་སེམས་ཅན་གྱི་ལས་དེ་རེད་ཤག་དེ་མཐུ་བཙན་པོ་རེད་ཤག་དེ་ཡོད་ན་སངས་རྒྱས་ལ་ལས་ཀ་བྱེད་ཡ་ཅིག་འདུག་དེ་མེད་ན་སངས་རྒྱས་ལ་ལས་ཀ་བྱེད་ཡ་མི་འདུག་བ། དེ་ཡིན་དུས་ད་རྒྱལ་པོ་གཟུགས་ཅན་སྙིང་པོ་བཏུལ་ཡ་དུས་ཚོད་སླེབས་སོང་ཟེར་དུས་ག་ལ་དུས་ཚོད་ལས་དེ་ཡོད་པའི་རྟགས་རེད། རེད་བ། བཅོམ་ལྡན་འདས་ཀྱིས་རྒྱལ་པོ་གཟུགས་ཅན་སྙིང་པོ་བཏུལ་ཡ་ལས་ཡོད་པ། གཞན་མ་གཏོགས་བཅོམ་ལྡན་འདས་ཀྱིས་དགེ་ཕྲུག་མང་པོ་ལ་རྩིས་སྤྲད་རེད། མི་མང་པོ་བཏུལ་ཡག་གི་ད་སེམས་ཅན་བཅོམ་ལྡན་འདས་སྐུ་མདུན་ལ་དགྲ་བཅོམ་པའི་གོ་འཕང་ཐོབ་པ་མང་པོ་བྱུང་ཡོད་རེད་བ། འགའ་ཤས་རྦད་དེ་དགེ་ཕྲུག་ལ་སྤྲད་ནས་ང་ལ་ལས་མི་འདུག་ཁྱེད་རང་ནས་བྱེད་ཤོག་ཟེར། ཁྱེད་རང་ལ་ལས་འདུག་དཔེར་ན་ད་ལྟ་དེ་ཁྱིམ་བདག་དཔལ་སྐྱེས་དེ་མོའུ་འགལ་བུ་ལ་ལས་ཡོད་རེད། མོའུ་འགལ་བུ་འདུག་བ། ཤཱ་རིའི་བུ་ལ་སྤྲད་དགོས་ར། དངོས་གནས་བྱས་ན་ཤཱ་རིའི་བུ་ལ་སྤྲད་མི་འདུག་བ། མོའུ་འགལ་བུ་ལ་སྤྲད་འདུག་བ། ཨ་ནི་སངས་རྒྱས་ཁོ་རང་རང་གི་བདག་པོ་སྐྱོན་ནས་འགྲིག་གི་རེད་དེ་རྒྱབ་མི་འདུག་བ། ལས་ཟེར་ཡ་དེ་སོ་སོ་ནས་ཡོད་པ་དེ་མཁྱེན་ནས་བྱེད་ཀྱི་ཡོད་རེད། རེད་བ། འོ་དེ་འདྲས་རེད་ཤག་དེ་འདྲ་ཡིན་ཙང་ལེགས་སོ་ལེགས་སོ་ཟེར། བྱེ་ཐམས་ཅད་ཀྱི་ནང་ནས་གླང་པོ་ཆེ་མཆོག་མེ་ཏོག་ཐམས་ཅད་ཀྱི་ནང་ནས་པདྨ་དཀར་པོ་མཆོག་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་བསམ་པ་ཐམས་ཅད་ཀྱི་ནང་ངེས་འབྱུང་གི་བསམ་པ། འཁོར་བ་ལས་ངེས་འབྱུང་མཆོག་ཟེར། ད་དེ་ད་བསྔགས་བརྗོད་གནང་ཡོད་རེད་བ། བསྔགས་བརྗོད་གནང་ནས་ད་ཡག་པོ་བྱུང་སོང་། བྱེ་ཐམས་ཅད་ཀྱི་ནང་ནས་གླང་པོ་ཆེ་མཆོག་ཟེར་གྱི་འདུག་བ། གླང་པོ་ཆེ་ཟེར་དུས་ང་ཚོ་ད་ལྟ་གླང་ཆེན་ཡོད་བ། གླང་ཆེན་ཟེར་དུས་དེའི་ནང་ལོགས་ལ་དེ་གླང་པོ་ཆེ་གཅིག་ཡོད་ས་རེད། གླང་པོ་ཆེ་ཁྱུ་མཆོག་ཟེར་གཅིག་ཡོད་ས་རེད། གླང་ཆེན་ནང་ནས་གླང་པོ་ཆེ་ཡང་གཅིག་གི་གཙོ་བོ་འདྲ་བོ་གཅིག་ཡོད་ས་རེད། གླང་ཆེན། གླང་ཆེན་གླང་པོ་ཆེ་ཡིན་པ་གང་ཤེས་ལ་དེའི་ནང་ནས་གཙོ་བོ་གཅིག་ཡོད་ས་རེད་བ། ཁྱུ་མཆོག་ཟེར། གླང་ཆེན་མགོ་ཁྲིད་མཁན་ཅིག་ཉི་མ་ཉི་མ་ཡིན་ན་ད་གླང་ཆེན་གྱི་ཁྱུ་ཅིག་འགྲོ་གི་འདུག་འོ་དེ་ཡང་མགོ་ཁྲིད་མཁན་འདྲ་བོ་ཅིག་མགོ་ཁྲིད་མཁན་འདྲ་བོ་དེ་གླང་པོ་ཆེ་ཁྱུ་མཆོག་ཟེར་བ་ཅིག་ཡོད་ས་རེད་བ། དེའི་རྐང་པ་དེ་དང་གླང་པོ་ཆེ་གཞན་རྐང་པ་གི་རྗེས་དེ་འདྲ་གི་ཡོད་ས་མ་རེད། རྐང་རྗེས་བཞག་ཡོང་དུས། རྐང་པའི་རྗེས་ཡོད་རེད། ང་ཚོ་གླང་ཆེན་འགྲོ་ཡོང་དུས་གླང་ཆེན་གྱི་རྗེས་འདུག་ཟེར་ང་ཚོ་རྗེས་བྱས་རྗེས་དེད་འགྲོ་གི་ཡོད་རེད་བ། གླང་པོ་ཆེ་ཁྱུ་མཆོག་ཟེར་ཅིག་ཡོད་ས་རེད། དེའི་གི་རྗེས་དང་གླང་ཆེན་གཞན་སྤྱི་བྱིངས་དེ་རྗེས་འདྲ་གི་ཡོད་ས། འོ་ད་གླང་པོ་ཆེ་ཁྱུ་མཆོག་གི་རྐང་རྗེས་རེད་ཞེས་ཧ་གོ་ཡ་ཅིག་ད་དེ་རྒྱལ་པོ་སངས་རྒྱས་གསུངས་འདུག་བ། གླང་པོ་ཆེ་བྱེ་ཐམས་ཅད་ནང་གླང་པོ་ཆེ་རྗེས་མཆོག་མེ་ཏོག་ཐམས་ཅད་ཀྱི་ནང་ནས་པདྨ་དཀར་པོ་མཆོག་མེ་ཏོག་ཡོད་ར། ང་ཚོ་མེ་ཏོག་མེ་ཏོག་ནང་ནས་མེ་ཏོག་པདྨ་དཀར་པོ་ཟེར། མེ་ཏོག་པདྨ་མེ་ཏོག་པདྨ་དཀར་པོ་ཟེར་འདུག་པདྨ་དཀར་པོ་དེ་ཡག་ཤོས་ཆགས་ཡོད་རེད། སྐྱོན་མ་འདྲེས་པ། དཔེར་ན་རྒྱལ་བ་ཤཱཀྱ་ཐུབ་པ་ཆ་བཞག་ན་རྒྱལ་བ་ཤཱཀྱ་ཐུབ་པ་ལ་སྔོན་ལ་ཡ་ད་ཅིག་གི་ལམ་བསླབ་པའི་སྐབས་ལ། ལམ་བསླབ་པའི་སྐབས་ལ་བྱང་ཆུབ་སེམས་དཔའ་རྒྱུ་བའི་སྐབས་དེ་བ་ལ་ཡ། དེ་ནས་སངས་རྒྱས་ཐམས་ཅད་སྐུ་མདུན་ལ་ཡ་དམ་བཅའ་འདྲ་བོ་བྱང་ཆུབ་སེམས་དཔའ་མང་པོ་ཅིག་གིས་ཁས་ལེན་མང་པོ་ཞུས་ཡོད་དུས་ག་ལ་བཅོམ་ལྡན་འདས་ཁས་ལེན་ག་རེ་ཞུས་ཡོད་རེད་ཟེར་ན། ང་མ་འོངས་པ་ལ་ དཔེ་སེམས་ཅན་སྡུག་ཅག་ད་སེམས་ཅན་ཉོན་མོངས་དུག་གསུམ་གྱི་དཔེ་རགས་པ་ཅིག་ལ་ངས་དོན་དག་སྒྲུབ་པ་འགྲོ་གི་ཡིན་བྱས་ནས་མངགས་བཅོལ་གནང་ཁས་ལེན་ཞུས་ཡོད་རེད་བ། དེ་ཡིན་དུས་སངས་རྒྱས་ཐམས་ཅད་ཀྱིས་བྱང་ཆུབ་སེམས་དཔའ་དེ་ཚོ་པད་མ་ལྟ་བུ་རེད། ཁྱེད་རང་པད་མ་དཀར་པོ་ལྟ་བུ་རེད་ཅེས་མངགས་བཅོལ་གནང་རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་གིས་སེམས་ཅན་དོན་བྱེད་ཀྱི་ཡིན་ཟེར་ཁས་ལེན་ཡོད་རེད་བ་ཡ། ཡིན་ན་ཡང་རྒྱལ་བ་ཤཱཀྱ་ཐུབ་པ་དེ་ཚོས་ལམ་བསླབ་པའི་སྐབས་དེ་ལ་ཡང་དཔེ་དེ་སེམས་ཅན་སྡུག་ས་ལ་ང་འགྲོ་གི་ཡིན། རེད་བ། ཐབས་སྐྱོ་ས། ཆགས་སྡང་རགས་པ་ཡོད་ས་དེ་འདྲ་ལ་ངས་བཏུལ་བར་འགྲོ་གི་ཟེར་དུས། དེ་ནས་སངས་རྒྱས་ཐམས་ཅད་ཀྱིས་ཡི་རངས་གནང་ནས། ཨོ་ཡག་པོ། ཁྱེད་རང་དཔེ། རེད་བ། པད་མ་དཀར་པོ་ལྟ་བུ། མེ་ཏོག་པད་མ་དཀར་པོ་ནང་བཞིན་རེད་ཟེར་ནས། དཔེ་དེ་སྐྱོན་གྱིས་མ་གོས་པ་སྙིང་སྟོབས་ཅན་རེད་ཟེར་ནས་བསྔགས་བརྗོད་གནང་འདུག་བ། དེ་ནང་བཞིན་བྱས་ནས་མེ་ཏོག་ནང་ནས་མེ་ཏོག་པད་མ་དཀར་པོ་མཆོག་རེད། དཔེ་རེད། དེ་གཉིས་གཉིས་དཔེ་རེད་བ། དེ་གཉིས་གཉིས་དཔེ་བྱས། ད་དོན་དག་ལ་སྦྱར་ཡོང་དུས། འདུ་ཤེས་ནང་ནས་མི་རྟག་པའི་འདུ་ཤེས་མཆོག་ཟེར། འདུ་ཤེས་ཡོད་རེད་བ། དེ་རེད་དེ་མ་རེད། དེ་རེད་དེ་མ་རེད་ཟེར། འདུ་ཤེས་ནང་ན་མི་རྟག་པའི་འདུ་ཤེས་མཆོག་རེད། མི་རྟག་པ་བསམ་པའི་བློ་དེ་མཆོག་རེད་གསུངས་རེད། ད་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་འདྲ་བོ་དེ་མི་རྟག་པ་སྒོམ་ཡ་དེ་རེད་ཤག་རེད་བ། མི་རྟག་པ། འདུ་ཤེས་ནང་ནས་མི་རྟག་པའི་འདུ་ཤེས་མཆོག་ཟེར་དུས་ག་ལ། མི་རྟག་པ་ལབ་དུས་ད་ལྟ་ང་ཚོ་དེ་སྐྱེ་བའི་ཐ་མ་འཆི་རྒྱུ། འཆི་བ་དེ་ངེས་པ་ཡོད་མ་རེད་བསམ་པའི་བློ་ཅིག་འདུག་བ། དེ་མི་རྟག་པ་སྒོམ་པའི་བློ་རེད། ད་དེ་ཡོད་པ་ཡིན་ན་ཆོས་བྱེད་ཐུབ་ཀྱི་ཡོད་རེད། སྐྱེ་བའི་ཐ་མ་འཆི་རྒྱུ་རེད། འཆི་ཚར་ན་ངེས་པ་ཡོད་མ་རེད། འཆི་བ་ལ་ངེས་པ་ཡོད་མ་རེད། འཆི་ཚར་ན་བདེ་འགྲོ་ངན་འགྲོ་གཉིས་རེད། དེ་གཉིས་ནང་སྡུག་བསྔལ་དེ་འདྲའི་འདུག་བྱས་ནས་སྡུག་བསྔལ་དེ་ཚོ་བསམ་ཡ་དང་། དེ་འདྲ་ཅིག་གི་བདེ་བའི་གི་གནས་སྟངས་དེ་ཚོ་བསམ་ཡ་ཡོང་བ་བྱེད་པ་ལ་རྩ་བ་འདྲ་བོ་དེ་མི་རྟག་པ་ཡོད་ན། མི་རྟག་པ་སྒོམ་པའི་བློ་ཡོད་ན་དེ་བསམ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་མི་རྟག་པ་སྒོམ་པའི་བློ་ཡོད་པ་ཡིན་ན་དགེ་བ་ཡིན་ན་དགེ་བ་ཁ་ཤོར་ལ་ཤོར་སྒྲུབ་ཐུབ་ཀྱི་རེད་ཟེར་ཡ་དེ་རེད། ང་ཚོ་ནམ་རྒྱུན་དེ་བཤད་ཀྱི་མེད་པས། ཁོ་ཤི་རྒྱུ་མ་དྲན་མཁན་ཅིག་འདུག་ཟེར་དུས་ག་ལ། ཤི་རྒྱུ་དྲན་ན་ཡག་པོ་བྱེད་ཀྱི་རེད་ཟེར་ཡ་ཅིག་ཡོད་མ་རེད། རེད་བ། ཤི་རྒྱུ་དྲན་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ང་ཚོ་དང་པོ་འགོ་བཙུགས་ཡོང་དུས་ཤི་རྒྱུ་དྲན། ཤི་ཡ་དེ་དྲན་པ་ཙམ་མ་ཟད། སྐྱེ་བའི་ཐ་མ་འཆི་རྒྱུ་ཡིན་པ། འཆི་བ་དེ་ངེས་པ་མེད་པ་ཅིག་དྲན་ཐུབ་མཁན་ཅིག་ཡིན་ན། དེ་ནས་མི་དེ་ལ་ཨམ་ཅོག་ནང་ལ་ཆོས་བླུགས་པ་ཡིན་ན་ནི་ཆོས་སྒྲུབ་ཐུབ་ཀྱི་ཡོད་རེད། དུས་ཚོད་འཕྲོ་བརླག་བཏང་གི་ཡོད་མ་རེད། རེད་བ། རྣམ་གཡེང་དུ་འགྲོ་གི་ཡོད་མ་རེད། བྱ་བ་དེ་མ་འགྲུབ་བར་དུ་བརྩོན་འགྲུས་བྱེད་ཀྱི་རེད། རེད་བ། དེ་འདྲས་བྱས་ནས་དེ་ནས་ཡར་འགྲོ་བསྡད་ཡ་ཅིག་ཡོང་གི་རེད་བ། བྱས་ཙང་འདུ་ཤེས་ནང་ནས་མི་རྟག་པའི་འདུ་ཤེས་མཆོག་ལབ་དུས་མི་རྟག་པ་ལ་བརྟེན་ནས་དེ་ནས་ད་ལྟ་ང་ཚོ་ལམ་འགྲོ་ཡ་མང་པོ་བཤད་སོང་། ག་དེ་ག་དེ་པ་ར་ག་དེ་ཡོང་ཡ་རྩ་བ་འདྲ་བོ་དེ་མི་རྟག་པ་སྒོམ་པ་ལ་བརྟེན་ནས་ཡོང་དགོས་ཀྱི་རེད། མི་རྟག་པ་མ་གཏོགས་མ་སྒོམ་ན་ཡོང་གི་ཡོད་མ་རེད་བ། དེ་ཡིན་དུས། འདུ་ཤེས་ཐམས་ཅད་ནང་ནས་མི་རྟག་པའི་འདུ་ཤེས་མཆོག་ཟེར། བསམ་པ་ཐམས་ཅད་ནང་ནས་ངེས་འབྱུང་བསམ་པ་མཆོག་ཟེར། བསམ་པ་ཟེར་ར། བྱེད་དགོས་བསམ་པ་སྦྱོར་བ། ད་ངེས་འབྱུང་གི་བསམ་པ། ངེས་འབྱུང་གི་བསམ་པ་ཟེར་དུས་འཁོར་བ་སྐྱོ་མཐོང་། ཐར་པ་ཡོན་ཏན་མཐོང་ནས་ཐར་པ་ཐོབ་དགོས་འདུག་བསམ་པའི་བློ་ཅིག་འདུག་དེ་བསམ་པའི་ནང་ནས་བསམ་པ་ཡག་པོ་རེད། རེད་བ། བསམ་པའི་ནང་ནས་བསམ་པ་ཡག་པོ། བསམ་པ་མཆོག་དེ་ངེས་འབྱུང་ལ་བརྟེན་ནས། དེ་ནི་ཐར་པ་ཐོབ་ཡ་ཡོང་གི་རེད་བ། འཁོར་བ་ལས་གྲོལ་བ་ཅིག་ཡོང་གི་རེད་བ། ངེས་འབྱུང་མེད་ན་འཁོར་བ་ལས་གྲོལ་ཡ་མི་འདུག་བ། དེ་ཡིན་དུས་བསམ་པའི་ནང་ནས་བསམ་པ་རྣམས་ཀྱི་ནང་ནས་ངེས་འབྱུང་བསམ་པ་མཆོག་ཡིན་ནོ། ཞེས་རྒྱལ་པོ་ཆེན་པོ་འཁོར་བཅས་ལ་ཡིད་འབྱུང་བ་ལེགས་སོ་ཟེར། ད་དེ་བྱས་རེད་བ། རྒྱལ་པོ་ཆེན་པོ་འཁོར་བ་ལས་ཡིད་འབྱུང་བ་ལེགས་སོ་ཟེར་བསྔགས་བརྗོད་གནང་འདུག་བ། ད་ཁྱེད་རང་ངས་འཁོར་བ་ངོ་སྤྲོད་བྱས་བཞག་པ་དེ་ངེས་འབྱུང་སྐྱེས་པ་དེ་ཡག་པོ་བྱུང་སོང་། ལེགས་སོ་ཟེར་བསྔགས་བརྗོད་གནང་། ད་གིན་ནི་ལེགས་སོ། སྐྱོ་བ་སྐྱེས་པ་ལེགས་སོ་ཟེར་བསྔགས་བརྗོད་གཉིས་གནང་སོང་ཨ། ལེགས་སོ་ལེགས་སོ་སྔ་ལ་གཅིག་གསུངས་སོང་། ད་དེ་རྗེས་ལ་འཁོར་བ་ལ་ངེས་འབྱུང་སྐྱེས་པ་ལེགས་སོ། རེད་བ། དེ་ནས་སྐྱོ་བ་སྐྱེས་པ་ལེགས་སོ། ཆགས་ན་འཁོར་བ་ཡིན་ནོ། མ་ཆགས་ན་མྱ་ངན་ལས་འདས་པ་ཡིན་ནོ། སྡོམ་རྒྱག་ཡོང་དུས། འདོད་ཆགས་ཡིན་ན་འདོད་ཆགས་འཁོར་བ་ལ་ཆགས་ན་འཁོར་བ་རེད། རེད་བ། འཁོར་བ་ལས་གྲོལ་ཡ་མི་འདུག་མ་ཆགས་ན་མྱ་ངན་ལས་འདས་པ་ཡིན་ནོ་ཟེར། ད་སྡོམ་རྒྱག་ཡོང་དུས་ད་ཆགས་པ་གིས་འཁོར་བ་སྐྱེ་གི་རེད་ད། འཁོར་བ་ཆགས་པ་མ་བྱས་ན་མྱང་འདས་ཐོབ་གི་རེད། ད་སྡོམ་རྒྱག་ན་དེ་རེད་གསུངས་པ་རེད། ཞེས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ནས། རྒྱལ་པོ་གཟུགས་ཅན་སྙིང་པོ་ཐམས་ཅད་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་གསུངས་རེད། ད་དེ་འདྲས་གསུངས་ཡོང་དུས། བཅོམ་ལྡན་འདས་ཀྱིས་དེ་གསུངས་ཡོང་དུས་ག་ལ་རྒྱལ་པོ་འཁོར་བཅས་ཡི་རངས་ཏེ། ཡི་རངས་ཏེ་ཡིད་དགའ་བ། དེ་ནས་མངོན་པར་བསྟོད་དོ་ཟེར་དུས་ཁྱེད་རང་གསུངས་པ་དེ་ག་རང་བྱེད་ཀྱི་ཡིན་བྱས་ནས་ཁས་ལེན་ཞུས་པ་དེ་ལ་མངོན་པར་བསྟོད་དོ། འོ་ད་དེ་ཡན་ཆད་ཀྱིས་རྒྱལ་པོ་གཟུགས་ཅན་སྙིང་པོ་ལ་གདམས་པའི་གི་མདོ། རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་བ་ཤཱཀྱ་ཐུབ་པ་གཉིས་དཔེ་དེ་ཞལ་འཛོམས་ནས་བགྲོ་གླེང། ད་བགྲོ་གླེང་འདྲ་པོ་རེད། རེད་བ། དྲི་བ་ཞུས་ཕར་ལན་གསུངས། དེ་ནས་མཐའ་མ་དེ་ལ་ཁོ་རང་གི་དུས་ལ་རྒྱལ་པོ་གཟུགས་ཅན་སྙིང་པོ་དེ། རེད་བ། གསུངས་པ་དེ་ག་རང་ལ་ཡང་འཁོར་བ་ལ་སྐྱོ་བ་སྐྱེས་པ་བྱུང་ཡ་དང་འཁོར་བ་ལ་ངེས་པ་བྱུང་བའི་བློ་སྐྱེ་ཡ་ཅིག་བྱུང་ཡོད་རེད། ད་དེ་སངས་རྒྱས་ཀྱི་བྱིན་རླབས། རེད་བ། དེ་ནས་ཁོ་རང་གི་ལས་གཉིས་ཚོགས་ལ་བརྟེན་ནས་བྱུང་བ་རེད་ད། དེ་ཡིན་དུས་ད་འཁོར་རྣམས་ཡང་དཔེ་དགའ་པོ་བྱུང་ཡོད་རེད། འཁོར་དང་བཅས་པ་ཡི་རངས་ཏེ། རེད་བ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཡི་རངས་བྱེད། ལགས་སོ། ཁྱེད་རང་གསུངས་པ་དེ་བྱེད་ཀྱི་ཡིན། དེ་དེ་བཞིན་ནོ་ཟེར་ཡ་ཡོད་རེད་བ། དེ་མངོན་པར་བསྟོད་དོ་ཟེར་དེ་རེད། ཁྱེད་རང་གསུངས་པ་ལ་འཁྲུལ་པ་མི་འདུག་ཟེར་ཡ་ཡོད་རེད་བ། དེ་ལ་མངོན་པར་བསྟོད་དོ། འོ་ད་དེ་ཡན་ཆད་ཀྱིས་ད་ར་བ་ར་བི་ཅིག་དེ་ནས་མ་ཆགས་སོང་། ར་བ་ད་ཅིག་ག་རེ་ཟེར་སེ་ལ་མ་ཟེར་ཆགས་སོང་ཅིག་ད་དེ་ཡིན་ནས་དེ་ཞུ་ཡ་དེ་སྐལ་བ་བཟང་པོ་བྱུང་སོང་། གང་ཡིན་ཟེར་ན་དེ་འདྲས་ཀྱི་སངས་རྒྱས་ཀྱི་གསུང་བྱིན་རླབས་ཅན་དེ་ཚོ་མདོ་ཡ་གི་བཀའ་འགྱུར་ནང་བཞུགས་བསྡད་ཡོད་རེད་བ། བཀའ་འགྱུར་ནང་བཞུགས་བསྡད་དུས་ད་མར་སྡེ་ཚན་བཟོས་བྱས་ནས་འདི་བཟོས་གནང་འདུག་ད་དེ་འདྲས་དེ་ཡང་ང་ཚོས་བེད་སྤྱོད་བཏང་ཡ་རག་ན། བསོད་ནམས་ད་ཅིག་བསོད་ནམས་བསགས་ཀྱི་རེད་བ། གཞན་མ་གཏོགས་ཡ་གི་བཞུགས་བསྡད་ན། རྒྱལ་བ་རིན་པོ་ཆེས་གསུངས་འདུག་ག་དུས་ནས་བཀའ་འགྱུར་དེ་ཚོ་ཀློག་དགོས་རེད། ཀློག་ཐབས་བྱེད་དགོས་རེད། དཔེ་ཆ་ལྟ་དགོས་རེད་གསུངས་འདུག་ད་ཡིན་ནའི་ད་ལྟའི་སྐབས་སུ་བབ་པ་དེ་རྒྱལ་བ་རྡོ་རྗེ་ཆོས་ག་རེ་ཟེར་གཟུགས་ཅན་སྙིང་པོ་གསུངས་བཞག་པ་དེ་གོ་བ་བདེ་པོ་དངོས་ཡོད་གནས་ཚུལ་རང་པ་གཅིག་གི་སྡུག་བསྔལ་དེ་ཚོ་ངོ་སྤྲོད་ཆ་ཚང་བ་ཅིག་ངོ་སྤྲོད་གནང་བཞག་པ་ཅིག་རེད་དོ། དེ་འདྲ་ཡིན་དུས་དེ་འདྲ་ཅིག་ཞུ་ཡ་རག་པ་དེ། ད་ག་རེ་ཟེར་བ་ད་སྐལ་བ་བཟང་པོ་རེད། དངོས་གནས་གཞུང་དེ་ཚོ་གཞན་ཡ་གི་བཞུགས་བསྡད་ན་དེ་འདྲ་ཅིག་རེད་དོ། དེ་ཡིན་དུས་ང་ཚོ་ཆོས་ཟེར་ཡ་དེ་ཁུངས་གཏུགས་ས་དེ་སངས་རྒྱས་ཁུངས་སངས་རྒྱས་གཞུང་ལ་ཁུངས་གཏུགས་དགོས་རེད་བ། ད་སངས་རྒྱས་ཀྱི་གསུང་ཁོ་རང་དངོས་གནས་ཅིག་མར་དེ་འདྲ་ལེན་བྱས་ནས་དེ་ཞུ་ཡ་རག་ན་སྐལ་བ་བཟང་པོ་རེད་བ། དེ་འདྲ་ཡིན་ཙང་དེ་བྱས་ནས་ངས་དེ་རིང་གཟུགས་ཅན་སྙིང་པོ་གི་གཟུགས་ཅན་སྙིང་པོ་ལ་གསུངས་པའི་གཞུང་དེ་ངས་གདམ་དགོས་རྒྱུ་མཚན་དེ་ཡིན། རེད་བ། གཞན་མ་གཏོགས་གསུང་གཞན་པ་མང་པོ་ཞུ་ཡ་འདུག་བྱས་ཡིན་ནའི་དེ་དཔེ་གལ་ཆེན་པོ་ཞིག་མཐོང་སོང་། དེ་ཕྱོགས་སྒྲིག་མཛད་མཁན་དེ་ཁོ་རང་སྐུ་ལས་བསྐྱོན་བྱས་ནས་ཕྱོགས་སྒྲིག་མཛད་གནང་ཡོད་རེད་བ། ད་དེ་གཞུང་དེ་ཚོ་ཡ་གི་ཞུས་དེ་ནི་ཆོས་སུ་མི་འདུག་བསམས། ངས་དེ་བདམས་པ་ཡིན། གཟུགས་ཅན་སྙིང་པོ་གི་མདོ་དེ། འོ་ཡ། ད་ཚར་སོང་། ཐུགས་རྗེ་གནང་།